འོ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་འཚལ་ལོ། ཡ། དུས་རྒྱུན་ཨ་ཁུ་དང་ཨ་ནེ་སོགས་ཉེ་འབྲེལ་རྩིས་ཆེ་ཆེ་འདྲ་བ་རྣམས་དེ་དུས་རོ་ཞེས་རྔམ་སྣང་ལ་འཇིགས་ཤིང་སྐྲག་པར་གྱུར་པས་ན་ཟེར། ད་ང་རང་ཚོ་ད་ལྟ་གཟུགས་པོ་དཔེ་མི་རྩ་ཆེན་པོ་ཡིན་ཟེར་གི་རེད། གཟུགས་པོ་དེ་འཁྱག་འགྲོ་བའི་དོགས་པ། དེ་ནི་ཁོས་གཟུགས་པོ་དེ་ལྟོགས་འགྲོ་བའི་དོགས་པ། གཟུགས་པོ་དེ་ལ་དྲི་མ་དེ་དཔེ་རེད། ཐ་ན་ཅིག་དྲག་པ་ཅིག་དགོས་ན་ད་ཕྱིའི་བརྡར་ཅིག་ག་འདྲ་བྱས་ནས་དགའ་དང་ད་དེ་འདྲ་ཞིག་ག་བྱེད་འོ་རེད། ད་ཤི་ཚར་བའི་ཉིན་ཟེར་རོ་ཟེར་གི་འདི་རོ་ཟེར་དུས་ཀྱང་སྣང་མེད་ཅིག་ག་ཅི་ཅིག་ག་དེ་ནས་ཁར་ཕན་མི་ཐོགས་ཀྱི། མི་ཐམས་ཅད་ཀྱིས་ད་ག་ཕྱི་ཕྱི་དང་བསྡུར་བསྡུར། ཨོ་ཡ་དེ་འདྲ་གི་དེ་ནས་བཙོག་པ་བརྩི་ས་ཅིག་ཡོད་མ་རེད་གསུངས། དེ་འདི་དང་ད་རོ་ཟེར་མཁན་དེ་ཞེ་པོ་ཅིག་ག་དཔེ་མེད་གི་ཅིག་བཙོག་པ་བརྩི་ག་བྱེད་པ་རེད། ད་ལྟ་གཟུགས་པོ་ཟེར་མཁན་དེ་དཔེ་རྩ་ཆེན་པོ་བརྩི་བ་རེད་དེ། དོན་དག་བཤད་པ་ཅི་ཅི་རོ་ཟེར་མཁན་དེ་ད་ལྟ་ང་རང་ཚོ་འདིར་དབུགས་ཀྱི་རྒྱུ་བ་ཅིག་ཡོད་ཙམ་ཅིག་མ་གཏོགས་རོ་དང་ཅི་ཕ་གི་དུར་ཁྲོད་སྐྱེལ་གྱི་རོ་དེ་དང་ད་ལྟ་གཉིས་ལ་ཁྱད་པར་ཅི་ཡོད་མ་རེད་གསུངས། རྗེ་མི་ལས། རོ་ཞེས་བྱ། སྐྲག་པོ་འཇིགས་པོ་མང་ཟེར། དུས་ད་ལྟ་རང་གི་རྩ་ན་གདའ་གསུངས། དེ་དུས་རོ་ཟེར་མཁན་དེ་སྐྱུག་བྲོ། ཧེ་ད་རོ་ལ་སོང་ན་ནི་ང་རང་ཚོ་རོ་ཁྱི་ཕོག་གི་རེད་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་ནས་རོ་ཟེར་མཁན་དེ་དཔེ་མི་གི་ཡག་པོ་མ་རེད་ཟེར། ང་ཚོ་བཙོག་རང་འདྲ་ཞེ་པོ་བརྩི་ག་བྱེད་དགོས་རེད་དེ། དོན་ཐོག་བཤད་ག་བྱེད་ད་ལྟ་ལུས་འདི་རང་རེད་ལབ་རེད། དེ་ལབ་རེད་གི་ཅིག་རོ་ཞེ་དྲག་བྱ་འོ་མ་རེད། དུས་ད་ལྟ་རང་གི་རྩ་ན་བསྡད་ཀྱི་དེ་དེ་ནས་རོ་དེ་རེད་མ་གཏོགས་དེ་ལས་རོ་ཞེ་འོ་མ་རེད་གསུངས། ཞེས་གསུངས་པ་ལྟར། ལུས་ཞེས་ད་ལྟ་གཅེས་འཛིན་ཤིན་ཏུ་བྱས་ཀྱང་དེ། དེ་དུས་རོ་རུ་གྱུར་ནས་སྐྱུག་བྲོ་བ་དང་། ད་རོ་ཟེར་མཁན་དེ་རོ་ཁྱི་ཕོག་གི་རེད་ཟེར་མཁན་འདྲ་བོ་དང་། ད་རོ་ལ་སོང་ན་ང་ཚོ་གི་དེ་ནི་རོ་ཡི་ཤེད་ཕོག་གི་རེད་ཟེར་མཁན་འདྲ་བོ། ད་དཔེ་རོ་དེ་བཙོག་པ་བརྩི་གི་རེད་བ། དེ་ཡིན་ན་ཡང་ད་ལྟ་ང་རང་ཚོ་གཟུགས་པོ་དེ་ཡོད་མཁན་དེ་རོ་དེ་རེད་མ་གཏོགས་དེ་ལས་རོ་གཞན་དག་བྱ་འོ་མ་རེད། ད་ལྟ་གི་ལུས་དེ་གཙང་མ་རེད་བརྩི་ག་བྱེད། ཤི་བའི་གི་རོ་དེ་བཙོག་པ་བརྩི་རེད། དེ་སོ་སོ་སྐྱེ་བོའི་གི་རྣམ་རྟོག་གི་འཛིན་སྟངས་ཀྱི་ཁྱད་པར་ཙམ་རེད་མ་གཏོགས་གི། ཨོ་ཡ་དེ་ནས་རོ་ཟེར་མཁན་དེ་ཡང་ཅིག་ད་ལྟའི་གི་ལུས་ལས་སོ་སོ་ཆགས་མ་རོ་ལ་བཙོག་པ་བརྩི་དགོས་དོན་ཡོད་མ་རེད་ཟེར་བ་རེད། ད་ལྟའི་ལུས་དེ་གཙང་མ་རེད་ཅིག་དཔེ་ཞེ་པོ་དགའ་རེད་ཟེར་ཏེ་དེ་ལས་གཙང་མ་བྱེད་དགོས་དོན་ཅང་མ་རེད། ད་ལྟའི་གི་ལུས་དེ་རང་རོ་རེད། མི་གཙང་བའི་རྫས་36གི་རང་བཞིན་ཅན་ཅིག་རེད་ཟེར། ད་དོན་དག་གང་བཤད་དགོས་རེད་ཟེར་ན་ཆགས་ཞེན་སྤང་དགོས་རེད་གསུངས་པ་རེད། ད་ང་རང་ཚོ་ཅིག་ལུས་དང་སྲོག་དང་དེ་ཚོ་གི་དེ་ནས་ཆགས་ཞེན་སྤང་དགོས་ཟེར། འཇིགས་སྐྲག་གི་གནས་སུ་གྱུར་པ་ཡིན་པས་མི་རྟག་པའོ། དེ་ནས་ཟེར་ནང་མི་རྣམས་ཀྱིས་ཟེར་རོ་དེ་ཉིད་མེ་ཆུ་ལ་སོགས་པར་མེད་པ་བྱེད་ཐུབ་ན་ཟེར་བློ་བདེ་བར་ཆུད་འདུག་གོ་ཟེར། ད་དེ་རོ་དེ་ཆུ་ལ་བསྐུར་ན་འདྲ། མེ་ལ་བསྲེགས་ན་འདྲ། བྱ་ལ་སྤྲད་ན་འདྲ། ད་དེ་རིང་ཅན་ད་ལྟ་བར་དུ་རོ་དེ་དཔེ་ཅིག་མི་དེ་ཞེ་པོ་རྩ་ཆེན་པོ་བརྩི་དགོས་རེད་དེ། ཤི་ཚར་བའི་རྒྱབ་ལ་རོ་ཆུ་ལ་གཡུག་ཐུབ་པ་དང་མེ་ལ་བསྲེགས་པ་དང་དེ་ནས་བྱ་གཏོར་བཏང་བ་ལ་སོགས་པ་ཐུབ་ན་ད་བློ་བདེ། ད་ཡིན་ན་ཡག་པོ་བྱུང་སོང་ཟེར་ག་ཅིག་ད་དེ་འདྲ་ཟེར་དགོས་རེད། མདོ་ཅི་རེད་ཟེར་ན། ང་རང་ཚོ་ཐམས་ཅད་དེ་བྱས། དེ་ནི་རོ་ཟེར་མཁན་དེ་ཅིག་གཞན་དག་ཅིག་འོ་མ་རེད། ད་ལྟ་ང་རང་ཚོ་གི་གཟུགས་པོ་འདི་གི་དབུགས་འོ་མེད་ཀྱི་ཁྱད་པར་ཙམ་ཟེར་མ་གཏོགས་གཞན་རོ་དེ་ཡང་ད་དེ་རང་རེད་གསུངས། གཤིན་པོ་ནི་ཉི་མ་དེའི་ཉིན་ནས་ཟེར་ཚེ་ཕ་རོལ་ཏུ་སོང་བའི་གི་ལུས་སོགས་པའི་ལས་བསགས་པ་རྣམས་སུ་མྱོང་ནས་སླར་འཁོར་བའི་གི་ཐབས་ཅུང་ཟད་དེ་ཀྱང་མེད་པར་འགྲོ་དགོས་པ་དེ་དག་ཐམས་ཅད་རེ་རེ་ནས་བློ་ཐོག་ཏུ་བསམ་ཞིང་ངེས་འབྱུང་དང་། ངེས་འབྱུང་དང་སྐྱོ་ཤས་དྲག་པོས་ཉི་མ་དེ་རིང་ནས་ཆོས་ཡང་དག་པ་ཞིག་བྱེད་དགོས་སྙམ་པའི་གི་བློ་ཐག་བཅད་ནས་འབད་པར་བྱའོ་ཟེར། ད་དང་དང་གི་རང་གི་ལུས་དང་ལོངས་སྤྱོད་སོགས་ལ་དེ་ནས་ཞེན་པ་ཞེ་པོ་བྱེད་ཀྱི་ཡོད་མ་རེད་གསུངས་རེད། ད་ཞེན་པ་བྱས་ན་ཕན་པ་ཡོད་མ་རེད་གསུངས། འཆི་བའི་གི་དུས་དང་གནས་དང་རྐྱེན་འདི་ལྟ་བུ་ཤི་ས་ག་བ་ཅིག་ལ་ཤི་གི་རེད། ལོ་ག་ཚོད་ལ་ཤི་གི་རེད། ཁྱོད་འཆི་བའི་དུས་ཟེར་ལོ་60ལ་ཤི་གི་རེད། ད་ལོ་50ལ་ཤི་གི་རེད། ད་ལོ་20རྩ་གྲངས་ཅིག་ལ་ཤི་གི་རེད། ཤི་བའི་གི་དུས་ངེས་པ་མེད། ཤི་ས་དེ་ཡང་ཁྱོད་ནང་ལ་ཤི་གི་རེད། ད་ར་བ་ལ་ཤི་གི་རེད། ད་རི་ལ་ཤི་གི་རེད། ད་ཚོང་རྒྱག་ས་ལ་ཤི་གི་རེད། ད་གནམ་གྲུ་ནང་ལ་ཤི་གི་རེད། ད་ག་རི་ནང་ལ་ཤི་ན་དེ་ཡང་གནས་དེ་ཡང་ངེས་པ་ཡོད་མ་རེད། རྐྱེན་ཅི་འདྲ་ཤི་ས་ངེས་པ་ཡང་ནད་ན་ཚ་གི་ཤི་ཡང་དེ་ནས་ཡང་ན་ཅིག་དངོས་གནས་ཀྱི་ག་རི་གདོང་ཐུག་ཅིག་ནས་ཤི་ཡང་དུག་དང་དེ་འདྲ་གི་ནད་ན་ཚ་གི་ཤི་བའམ་ཧ་གོ་རྒྱུ་རྩ་ནས་ཡོད་མ་རེད་གསུངས་རེད། ད་འཆི་རྐྱེན་ངེས་མེད་རེད་ཟེར། འོ་ཡ་དེ་ཡིན་དུས་འདི་ལྟ་བུ་ཞིག་གིས་འཆི་འོང་ཞེས་སུས་ཀྱང་ཚད་བཟུང་མེད་ལ་ཟེར། ང་ཚོ་འདྲ་ཡིན་ན་ད་ཅིག་ཉལ་ས་དྲོན་པོ་ནང་ཤི་ན་ད་ཨའུ་ཟེར་རེད། བླ་མ་གསོལ་བ་བཏབ་ཐུབ་བོ། མ་ཎི་མ་ཟེར་དགོས་ར་ཅིག་ཐུང་ཟེར། དེ་ནས་ཅིག་བླ་མ་དང་དེ་འདྲ་གི་དེ་ནས་བག་ཆགས་བཟང་པོ་ཅིག་ལ་བཞག་ནས་ཤི་ཐུབ་མདོག་ཁ་པོ་རེད། དཔེ་དེ་ང་འདྲ་བོ་ཡིན་ན་ད་དེ་འདྲ་མ་རེད། དང་སང་ང་ཚོ་འགྲོ་རྒྱུ་མང་དྲགས་པ་ཡིན། ད་རུང་ང་རང་ད་བླ་མ་སྤྲུལ་སྐུ་ཚོ་ནང་ལ་ཅུང་མ་འགྲོ་རྒྱུ་ཉུང་བ་གྲས་ཡིན་འགྲོ་བསམ་གི་འདུག་ད་མང་ཆེ་ད་ཁོ་རང་ལོ་གཅིག་འཁོར་མོ་ཁོ་རང་རྒྱུག་གཅིག་གནམ་གྲུ་ནང་རྒྱུག་གཅིག་ག་རི་ནང་རྒྱུག་གཅིག་རེད། ཨོ་དེ་ཡིན་དུས་གང་ད་དེ་འདྲ་ཅིག་ད་ང་རང་གི་བསམ་བློ་ལ་ཡིན་ད་ཤི་དུས་ཏིག་ཅིག་ང་ནི་ཉལ་ས་དྲོན་པོར་ཤི་ཨེ་ཡོང་། ད་ཤི་གི་མ་རེད་གོ། ད་ང་ཚོ་འགྲོ་ང་རང་ལ་ཡིན་ན་འགྲོ་རྒྱུ་མང་པོ་དང་གནམ་གྲུ་ནང་ལ་བཏབ་ན་ཤི་འགྲོ་ག་རི་ནང་ལ་བཏབ་ཤི་ན་དེ་འདྲ་ཅིག་ཤི་གི་རེད་བསམ་གི་འདུག་འོང་གི་འདུག་གང་རེད་ཟེར་བ་ཅིག་ང་ཚོ་འགྲོ་རྒྱུ་མང་དྲགས་ཀྱི་འགྲོ་འདུག་མང་དྲགས་ཀྱི་བླ་མ་ཐམས་ཅད་ཡར་རྒྱུག་གནམ་གྲུ་ནང་མར་འགྲོ་ལོ་གཅིག་དེ་ནས་ཁར་ཞག་པོ་360དེ་ཧ་ལམ་གནམ་གྲུ་ནང་ལ་འགྲོ་གཅིག་འགྲོ་བསྡད་ཀྱི་འདུག་དེ་རིང་གཅིག་གི་ཧོང་ཀོང་སླེབས་འདུག་སང་སང་ཉིན་ནས་འདིར་གང་ཐ་ཝན་ལ་གནངས་ཉིན་གཞེས་ཉིན་གཅིག་ཡང་བལ་ཡུལ་སླེབས། ཨོ་ཡ་ལོ་ཞག་པོ་ལྔ་དྲུག་ཅིག་ནས་ཡང་ཨ་མི་རི་ཀ་སླེབས་འདུག་ཟེར་གྱིན་ད། ལྷག་པར་དུ་འདི་བླ་མ་སྐད་གྲགས་ཆེ་ཡ་ཟེར་བ་ཐམས་ཅད་མཁན་པོ་སྐད་གྲགས་ཆེ་ཡ་ཐམས་ཅད་ ཨང་ཚོང་པ་སྐད་གྲགས་ཆགས་ཟེར་ཏེ་ཉིན་མཚན་དུས་དྲུག་ཁོ་རང་ཕྱི་རྒྱལ་རྒྱུག་གཅིག་དེ་ནས་གནམ་གྲུ་ནང་རྒྱུག་གཅིག་རེད་བ། ཡ་ད་དེ་འདྲ་ཡིན་དུས་གང་ང་ཚོ་ཡ་དེ་བསམ་གི་འདུག་ད་དེ་འདྲ་ཐམ་པ་མང་པོ་རང་ད་རྒྱུག་གི་མེད་དེ། ད་ཡིན་ན་མི་རྒྱུག་ཟེར་ན་མང་པོ་རྒྱུག་བསྡད་ཀྱི་འདུག་ཉི་མ་གཅིག་གནམ་གྲུ་ནང་བྱས་ཁོས་ཤ་ཆག་སྤུ་ཆག་མེད་པ་གཏོར་འགྲོ་གི་རེད་བསམ་གི་འདུག་ཨོ་ད་དེ་ཡིན་དུས་གང་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། འཆི་རྐྱེན་ངེས་མེད་རེད་བ། ག་དུས་ཤི་ཡོང་ཅི་ཧ་གོ་ཨོ་ཡ་དེ་ཡིན་དུས་གང་ལ་ཚེ་ཟབ་ཏུ་མེད་ལ། དེ་ན་འཆི་ལུགས་དང་གནས་ལུགས་ཟེར་ཤི་སྟངས་ག་འདྲ་ཞིག་གནམ་གྲུ་ནང་ལ་ཤི་གི་ཡོད་ན། སྦག་ཕོག་ནས་ཤི་གི་ཡོད་ན་འདྲ། ནད་ན་ཚ་ཕོག་ནས་ཀོ་བིད་འདྲ་བོ་ན་ཚ་ཕོག་ནས་ཤི་གི་ཡོད་ན་འདྲ། དེ་བས་འཆི་ལུགས་འདྲ་གི་མ་རེད། དེ་གནས་དུས་དང་ཟེར་གང་ལ་ཡང་རྟག་བརྟན་མེད་པ། འདི་རུ་ཤི་དང་འདི་བྱེད་ཟེར་རྒྱུ་ཅིག་གི་དེ་ནི་རྟག་བརྟན་ཡོད་མ་རེད་གསུངས་རེད། ཞེས་པའི་གི་ཆོས་ཅན་ཡིན་པ་དང་བྱ་བྲལ་རིན་པོ་ཆེ་ལ་ཞུས་རེད་ཟེར་མི་ཅིག་གི། བྱ་བྲལ་རིན་པོ་ཆེ་ཁྱེད་དེ་ནས་དཔེ་ཞིང་ཕེབས་དུས་གང་ལ་དཔེ་དེ་ནས་ཁོ་རང་དཔེ་རྗེས་སུ་ཞིང་ཕེབས་རྟགས་ཟེར་ས་ད་གྲོངས་རྟགས་འདྲ་བོ་གང་མང་ཙིག་གི་ཡག་པོ་དེ་ནས་ཡོང་གི་རེད། དེ་ནས་ཡོང་དགོས་རེད་ཟེར་ཅིག་ཞུས་ཡིན་ཅིག་སོང་ཨ་ཟེར་ས། བྱ་བྲལ་རིན་པོ་ཆེ་ང་དེ་ནས་མི་ཡིས་བསད་མ་སོང་། ཉལ་ས་དྲོན་པོ་ནང་ལ་ཤི་ན་བདེ་རྟགས་དེ་རང་ཡིན་ཨ་ཟེར་ཟེར། ཉལ་ས་དྲོན་པོ་ནང་ལ་ཤི་ན་ཁོང་བདེ་རྟགས་དེ་ཡིན། བདེ་རྟགས་གཞན་དག་དགོས་མེད་གསུངས། དེ་དངོས་གནས་རེད། དེང་སང་བླ་མ་ཐམས་ཅད་རྐྱེན་ངན་པ་ཅིག་གི་དངོས་གནས་ཀྱི་ག་རི་དང་གནམ་གྲུ་དེ་ལ་སོགས་པ་དེ་ཚོ་ནང་ལ་བླ་མ་ཆེ་ཡ་ཚོ་དེ་གྲོངས་འགྲོ་མཁན་འདྲ་བོ་དང་། དེ་ནས་དེ་ནང་བཞིན་ཅིག་ཨེག་སི་ཌེན་འདྲ་མི་འདྲ་བོ་དང་། ལྷག་པར་དུ་བླ་མ་ཆེ་ཡ་ཚོ་ལ་དགྲ་དང་དེ་འདྲ་གི་བཀྲོངས་འགྲོ་མཁན་དེ་འདྲ་ལོ་རྒྱུས་མང་པོ་ཡོད་རེད་བ། དེ་བླ་མ་ཆེ་བོ་ཚོ་དང་དཔོན་པོ་ཆེ་བོ་ཚོ་དང་དེ་འདྲ་གི་ད་དེ་འདྲ་མ་བྱུང་ན་བསམ། མི་ཡིས་བསད་སྤྲད་མ་སོང་། ཉལ་ས་དྲོན་པོ་ནང་ལ་ཤི་ན་བདེ་རྟགས་དེ་ཡིན་ཨ་ཟེར། ད་དེ་འདྲ་མ་རེད། ཁོང་དེ་ནས་ཁར་འཇའ་ལུས་ཟང་ཐལ་ཕེབས་དེ་གའི་བླ་མ་དངོས་གནས་ཀྱི་ཅིག་ཁར་པར་ཨོ་ཡ་དེ་ནས་སྐྱེ་འཆི་རང་དབང་དེ་བླ་མ་ཅིག་དེ་ལྟ་བུ་ཅིག་དངོས་གནས་ཀྱི་ཞིང་གཤེགས་རྒྱུ་བདེ་རྟགས་དེ་ལྷག་ཅིག་གོ། ཨོ་ཡ་ཁོ་རང་ཆོས་ཉིད་ཟད་སར་ཐོན་གྱི་བླ་མ་དེ་རེད། ད་དུས་དུས་རྐྱེན་ངན་པ་ངོ་གནམ་གྲུ་ནང་ལྷུང་འགྲོ་མཁན་འདྲ་བོ་དང་། ཨོ་ཡ་དེ་ནས་ག་རི་ཨེག་སི་ཌེན་ཅིག་བརྡབ་འགྲོ་མཁན་འདྲ་བོ་བྱས་ན་དེ་བླ་མ་ཚོ་ཡ་ཐུགས་དམ་བསྡད་འདུག་དང་མི་འདུག་ཟེར་རྒྱུ་མེད་དེ་གའི་འདྲ་བོ། ཨོ་ཡ་ཅེ་དེ་ནས་ཀར་པར་ཅིག་ད་བ་ད་ས་ཞུ་མི་ཉན་མ་གཏོགས་ཅིག་བླ་མ་འདྲ་བ་ཡིན་ན་རེད། མི་འདྲ་གནམ་གྲུ་ནང་ཤི་ས་རོ་ངོ་ཤེས་ཌི་ཨེན་ལ་ཤ་ད་ག་ཏོག་གི་རེ་རེ་དང་རུས་པ་སྐྱ་ཀ་སྐྱོ་གི་རེ་རེ་དེ་ནས་བཙགས་ནས་ཨོ་ད་ཌི་ཨེན་དེ་རེད། ད་དེ་ཡིན་ས་རེད་ཡ་ཟེར་གྱི་མ་གཏོགས་དེ་འདྲ་ཞིག་ད་དེང་སང་དུས་ཚོད་སྡུག་དྲགས་གི་ཅིག་འགྲོ་འགྲུལ་མང་དྲགས་གི་བླ་མ་ཡིན་ན་རེད། ལྷག་པར་དུ་བླ་མ་སྤྲུལ་སྐུ་མཁན་པོ་ཚོ་གཟབ་གཟབ་བྱེད་དགོས་འདུག་མ་གཏོགས་གི་དངོས་གནས་ཅིག་གནས་དུས་འཆི་ལུགས་གང་ཡིན་ཟེར་ཅིག་རྟག་བརྟན་མེད་པ་རེད་ཟེར་གི་འདུག་དངོས་གནས་དེང་སང་ཁ་ཡོད་ལག་ཡོད་ཀྱི་མིག་གིས་མཐོང་རྒྱུ་དེ་འདྲ་རེད་དེ་རེད། དེ་བལྟས་དུས་གང་ལ་འགྲོ་རྒྱུ་སྡོད་རྒྱུ་དེ་ཅུང་མང་ཉུང་ཙམ་བྱས། ཆོས་སྒྲུབ་རྒྱུ་དེ་མང་ཙམ་བྱས། དེ་འདྲ་བྱས་ན་ཡག་གི་རེད། དེ་འཆི་བའི་གི་ཆོས་ཅན་ཡིན་པ་དང་། སྐྱེས་ནས་རྒས་ཀྱི་བར་དུ་མི་འཆི་བའི་གི་དུས་ཞེས་པ་ནི་སྐད་ཅིག་ཙམ་ཡང་མེད་པ་རེད་ཟེར་ལ། ད་སྐྱེས་ནས་ཟེར་ལོ་12་གཅིག་གཉིས་ནས་ཟེར་གཅིག་ནས་ན་ཚ་ལ་སོགས་པ་ད་འདི་ཟླ་གོ་ང་ཡག་པ་དང་ལ་ག་ན་དེ་ག་སྤུ་གུ་རེ་རེ་ན་དེ་ནས་ཤི་ཡི་མི་འདུག་དེ་སྡུག་གི་ཚོ་ད་ངའི་ཚ་བོ་དེ་ཤི་རེ་ཅི་བྱེད་ད་ག་ད་ཁྱོད་ཤི་ས་མ་རེད། རྩ་ནས་རང་འདུག་སྟེ་འདོམ་པ་དེ་འདྲ་ཤི་རྒྱུ་གི་ན་ཚ་དྲན་མི་འདུག་ཟེར་ན་ཅེ་ནས་ཅེ་ཧ་ལས་ལས་ཤི་ད་མ་ཤི་ཕ་མ་དང་དེ་ཅིག་ཨི་བི་མེད་ཚོ་ཐམས་ཅད་ཅིག་རྩ་རག་ཚ་བོ་ཞུ་འདུག་བ་ཟེར་རེ་ཆའོ། ཆུང་མ་ཅིག་ནང་ན་ཧ་ལས་དེ་ཅིག་ད་ཅིག་དག་ས་ར་དབུགས་ཆད་འགྲོ་གི་འདུག་དེ་ཆེ་ས་མི་འདུག་ངས་བལྟས་ན་ང་ནད་པ་མང་པོ་མཐོང་བ་ཤི་ས་མ་རེད། རྩ་ནས་ཁ་ཤ་ནི་ངས་ཁོ་ར་ཚོར་མི་ཆོས་བླ་མའི་རྫུན་ཅིག་བཤད་པ་བྱུང་། ད་ཤི་རྒྱུ་རྩ་ནས་ཤི་ས་མ་རེད། ད་ལན་ང་ཁས་ལེན་དགོས། ང་གེ་རེན་ཊི་བྱེད་དགོས་ཟེར་བ་ཐུག་བྱུང་། བ་ཛར་ས་དང་ངོ་ཤེས་མེད་རྫུ་འཕྲུལ་མེད་རེད་དེ། དེ་ནི་ཤི་རྒྱུ་ནི་མི་འདུག་ཡ་དོ། གདོང་པ་དེ་འདྲ་འདུག་འོ་མ་འཐུང་ཐུབ་མི་འདུག་སྐྱུག་གི་འདུག་བཤལ་གི་འདུག་ཟེར། ད་སྐྱུག་ད་བཤལ་ཅིག་བྱས་ན་ཞག་པོ་གཉིས་གསུམ་ཅིག་ད་སྐྱུག་ཡོང་སྐྱུག་རེད་ན་བཤལ་རེད་འཇོག་གི་རེད་བ། ཤི་ས་མི་འདུག་དེ་ནས་ང་རང་རླུང་རྟ་རྒྱུག་ཡོད་འགྲོ། དེ་རྗེས་དྲག་འདུག་སང་ཉིན། དེ་འདྲ་གི་ཟས་རིགས་ཚ་བོ་གང་རེད་ད། ཅིག་མ་ཅིག་ན་ན་ཡང་ཤི་འགྲོ་གི་རེད། ཅིག་མ་ཅིག་ན་ན་ཅིག་ད་མ་ཤི། ཅིག་མི་ཟེར་གི་དེ་ངོ་ནས་ཅིག་སྐྱེ་འཆི་ལ་རྟག་པ་བརྟན་པ་ལྟ་བ་ལྟ་བ་མ་རེད། ཁ་ཤས་ཡང་ཐོས་ཐོས་གི་ཅིག་པར་ཅི་ཟེར་བ་རེད། སྤུ་གུ་ལ་བརྩེ་བ་ཡོད་མདོག་ཅིག་ཚ་བོ་ཚ་མོ་ལ་ཅིག་ཡོད་མདོག་མདོག་ཅིག་ངུ་རྒྱུ་མེད་ན་ངུ་མཁན་འདྲ་བོ་དེ་འདྲ་ཐུག་དེ་ཡང་ཅིག་འོ་ཡ་དེ་འདྲ་བྱེད་རྒྱུ་བྱ་བ་མ་རེད། ད་ཡིན་ན་ཡང་ཅིག་ངུ་རྒྱུ་མེད་རེད་ཟེར་ན་མ་ཤི་བར་འགྲོ་ས་བ་མ་རེད། སུ་གཅིག་ནི་དེ་རིང་ཤི་ན་ཡང་ཤི་རེད། ལོ་100་རེ་ཤི་ན་ཡང་ཤི་རེད། མ་ཤི་བར་འགྲོ་ས་རེད། སྐྱེས་ནས་འགའ་ཞིག་མ་ཤི་བ། མཐོང་ངམ་ཡང་ན་ཐེ་ཚོམ་ཟ་ལབ་དེ་འདྲ་ཤི་ནས་མ་གཏོགས་འགྲོ་ས་མ་རེད། སྐྱེས་ནས་རྒས་ཀྱི་བར་དུ་མི་འཆི་བའི་གི་དུས་བྱེད་པ་ནི་སྐད་ཅིག་ཙམ་ཡང་མེད་པས་ཟེར། ད་ལྟ་ག་དུས་ག་ཚོད་ཤི་རེད། དཔེར་ན་ང་འདྲ་བོ་ཡིན་ན། ཤི་ལ་ཀ་ཤི་ལ་ཀ་ཐེངས་མ་གཉིས་གསུམ་བྱས་སོང་། ཤི་ད་ཅིག་ད་ལྟ་ན་ནི་ཉལ་སར་སྨན་ཁང་ཚུར་དེ་འདྲ་དེ་ཅི་མ་མྱོང་སྟེ། ག་རི་གི་ཏག་ཏག་བྱེད་མཁན་འདྲ་བོ་དང་། དངོས་གནས་ཀྱི་ག་རི་ད་ཤི་སོང་ང་བསམ་རྒྱུ་འདྲ་བོ་དང་། ཡ་ག་རི་གི་གནས་སོང་ང་བསམ་རྒྱུ་འདྲ་བོ་ཅིག་རྟགས་ཚ་ཐམས་ཅད་ཚ་ཡུབ་བྱེད་རྒྱུ་འདྲ་བོ་དེ་འདྲ་ཁ་ཤས་བྱུང་མྱོང་། དེ་དུས་རྐང་བ་སེ་ཀན་ཁ་ཤས་ཅིག་གི་ང་རང་ཚོ་རྐང་པ་ཁོག་པ་ཡར་རྒྱག་ཅིག་བྱུང་མ་སོང་། དེ་བལྟས་ཤག་པ་ཅིག་ཧའི་ཝེ་ནང་ལེ་རི་ཀར་པར་ང་རང་ཚོ་ཡིན་ན། ཨོ་ཡ། ཁོ་ར་རུ་སྒྲིག་གི་བར་ལ་བརྡལ་བྱས་ན་ན་ཅིག་ལེ་དི་ལེ་དི་བཏང་ཤག་ས་རེད། འོ་ད་དེ་འདྲ་ཡང་ཆོག་དེ་ཡིན་དུས་ད་དེ་ཚོ་མ་ཤེས་པ་དེ་ང་རང་བསོད་ནམས་ཆེན་པོ་ཡག་པོ་རེད་བ། དེ་ང་ནང་བཞིན་ཁྱེད་ཚོ་ག་ཚོད་བྱུང་བ་ཀྱང་རི་ནས་གྲི་ལོག་ཙམ་བྱས་རེད། རྩྭ་ང་སང་ལྷུང་ལོག་ག་ཚོད། རྟ་ཐོག་ནས་གྲི་ལོག་ག་ཚོད་བྱས་རེད། ག་རི་ལྷུང་ལོག་ག་ཚོད་བྱས་ཡོད། གྲོད་པ་ན་ནི་ཤི་ལོག་ག་ཐམས་ཅད་དེ་འདྲ་ད་ང་མ་ཤི་བ་དཔེ་སྐལ་བ་བཟང་པོ་རེད། ང་རང་ཚོ་ད་མ་ཤི་བའི་གི་ཚེ་ལྷག་བྱུང་མ་བྱུང་ཆོས་ཅིག་སྒྲུབ་ནས་ཅིག་ཡག་པོ་ཅིག་བྱེད་ཐུབ་ན་དོན་ཡོད་པ་རེད་མ་གཏོགས། དེ་མ་བྱས་ན་ཅི་ཞིག་ཚེ་རིང་ན་ག་ཚོད་ཧ་གོ་རེད། ཁྱི་དང་པགས་པ་དེ་གླང་པོ་ཆེ་ས་དེ་གླང་པོ་ཚོ་ད་ལོ་600་བསྡད་ཡོད་ས། ཚེ་རིང་པོ་དེ་ཚེ་རིང་པོ་དེ་ནས་ག་དུད་འགྲོ་དུད་འགྲོ་རང་ཅིག་ཁོ་ཕན་དང་ཚེ་རིང་ན་གང་ཧ་ཕན་ཧ་ལས་ཀྱི་ཆེ་ཁུར་པོ་ཁུར་བསྡད་རྒྱུ་དེ་ལས་ཀ་བྱེད་བསྡད་རྒྱུ་མ་ཅི་འོ་མ་རེད། སྐྱེས་ནས་རྒས་ཀྱི་བར་དུ་མི་འཆི་བའི་གི་དུས་ཞེས་བྱ་བ་ནི་སྐད་ཅིག་ཙམ་ན་སྐད་ཅིག་ཀྱང་མེད་ལ། དེ་ཡང་ཟེར་ལ་ལ་ནི་ཟེར་ད་ནངས་མི་ཡིན་པ་ལ་དོ་དགོང་ཟེར་རོ་ཞེས་བྱ་བ། སྔ་རོགས་མི་རེད་ཟེར་དགོང་དག་ཤི་དེ་གི་དེ་འདྲ་མང་པོ་འདུག་བ། ཁྱོག་ཐོང་ན་ཆུང་ཚོ་ཐམས་ཅད་སེར་བརྒྱབ་ནས་ཤི་འགྲོ་བ། འབབ་དཀའ་ལས་ཐང་འགྲོ་བ་ཤི་འགྲོ་བ་དེ་འདྲ་མང་པོ་མཐོང་རྒྱུ་ཡོད་རེད། ལ་ལ་ནི་དེ་ནི་ལ་ལ་ནི་ཅི་ཟེར་འཆི་བར་བསམ་པའི་སྨན་ལོག་ནས་འཆི་བ། ཡང་འདི་ཡི་གེ་ནོར་འདུག་འཚོ་བ་བཟང་ས་ན་འཚོ་བར་བསམ་པའི་ཟེར་བ་རེད། ཡང་དུ་ད་ཞུ་དག་ཡག་པོ་བྱས་མི་འདུག་སྟེ། བཟང་ས་ན་རུ་འཚོ་བ་ཟེར་བ་ཟེར་དེ་གི་གུ་གོ་དེ། ད་མ་གཞི་ཁོང་ཚོ་ཞུ་དག་ཡང་སྐམ་པོ་རུ་རྒྱབ་དུས་གང་ལ་ནོར་སོང་ཡིན་ན་མི་ཤེས། དེ་ཚོ་ད་གི་ནོར་དགོས་རྒྱུ་ཟེར་ཆ་མི་འདུག་ད་དེ་འདྲ་ནོར། ལ་ལ་ནི་འཚོ་བར་བསམ་པའི་གི་སྨན་ལོག་ནས་འཆི་བ་དང་ཟེར། བཟང་ས་ན་རུ་འཚོ་བ་ཟེར་དྲན། ལ་ལ་ནི་དོ་དགོང་ཉལ་ནས་ཟེར། མ་གཞི་འདི་ཀམ་པུ་ཊར་འདི་ཁྱད་མཚར་ཞེ་པོ་འདུག་ད། ཆ་ཚང་ཙམ་རྒྱབ་ཅིག་བྱས་ཚར་ཏེ་ཡང་ཤ་མི་ཅིག་པར་ཐོན་དུས་ན་ཡང་མི་འཇོག་ལོག་ཁྲིད་ཐོན། ད་དེ་ཅིག་ཞུ་དག་གསོ་བ་ཅིག་རེད་མ་རེད་ཟེར་རྒྱུ་དེ་ཞེ་པོ་ཅིག་གསལ་བཤད་ས་མི་འདུག་ཡང་དེ་འདི་ལ་ལ་ནི་དོ་དགོང་ཉལ་ནས་ཕྱི་ནངས་ལངས་རྒྱུ་མེད་པ། དེ་ནི་ཕྱི་ནངས་ཉལ་ས་ཁོ་རང་ཤི་དེ་འདུག་མདང་དགོང་ཉལ་ས་དེ་རིང་སྔ་ལོགས་ལ་ཉམས་རྡོ་རེ་ཤི་འདུག་ཟེར་མཁན་དེ་རེད་འདུག་བ། ཡ་དེ་དེ་བས་ཀྱི་དེ་འདྲ་ཡང་ཡོད། སྤྱིར་བཏང་གི་ང་རང་ཚོ་ཡིན་ན། ཁྲག་ཤེད་དེ་འདྲ་དང་སྙིང་རྩ་འགག་འགྲོ་མཁན་འདྲ་བོ་དེ་འདྲ་ཡིན་ན་ད་ང་རང་ཚོ་ཞུ་རན་གྱི་མ་རེད། ཁོང་ལྟར་ཁོ་རང་དཔེ་བསམ་བཙུགས་ནས་དེ་ཤིང་ཤ་ཡིན་གྱི་རེད། འགྲོ་དོན་གྱི་ཅིག་གཞན་དག་དང་གཞན་བརྩིགས་ནས་ཤིང་བརྒྱབ་ནས་ཁྲ་སྐྱབས་རྗེ་དོན་གཅོད་རིན་པོ་ཆེ་ཚོ་ཡང་སྲིད་ཚོ་དགོང་དག་སེམས་ང་སང་ཉིན་ཞོགས་པ་ཅིག་ཤིང་ཚར་ས་དེ་འདྲ་དེ་འདྲའང་ཡོད་རེད། དེ་ཁོང་ད་ང་རང་ཚོ་ལས་དབང་གི་ཤེས་སྐྱོབ་ད་བཅས་ཡིན་གྱི་མ་རེད། དངོས་གནས་ཀྱི་ཅིག་བསམ་བཞིན་དུ་ཅིག་འགྲོ་དོན་གཞན་ལ་གཞན་བརྩིགས་ནས་དེ་འདྲ་ཡིན་གྱི་རེད་བ། ཧ་གོ་གི་མ་རེད། དེ་དེ་ཡིན་དུས་གང་ལ་དོ་དགོང་ཉལ་ནས་ཕྱི་ནངས་ལངས་རྒྱུ་མེད་པ་དང་ཟེར། གཞན་ཡང་ལས་ལས་འཕྲོ་ཟེར་ལས་ཀ་བྱེད་ཀྱི་བྱེད་ཀྱི་ཤི་འགྲོ་ནས་ན་ནིང་གཞེས་ནིང་ཅིག་ཡ་གི་ནས་ཡོད་ས་ཡ་རེད། ག་བ་ར་ཅིག་ལ་དེ་ནས་ཅིག་ས་ལམ་ཁ་བཟོ་གི་ན་ལྕགས་ཀྱམ་ཁྱེར་ས་གཡུག་གི་ཡོད། ལྕགས་ཀྱམ་ལག་པ་དེ་འདྲ་ཁྱེར་ཏེ་མི་གྲོངས་ཚར་རྡོ་ལ་བརྒྱབ་སྟེ་ཤི་ཚར། ཡང་ཁ་ཤས་ནི་ཀར་ཡང་རིགས་ཡིན་ན་ཅིག་བྱས་ན་ཤོ་རྒྱག་གི་རྒྱག་པ་ར་ཕག་སུག་སུག་མར་ཞིག་རྒྱག་མགོ་ཡར་ཁུག་ཟེར་ཟེར་གྲོངས་ཚར། ཁྱོག་ཐོང་རེད་ད། དེ་ན་ཆུང་མ་རེད་ད། རྒན་གོག་མ་རེད་ད། ལོ་80་མ་ཁྱོག་ཐོང་ཁྱོག་ཐོང་། ལོ་དེ་ནི་ཀར་པར་30་སོ་གྲངས་ཅིག་དེ་འདྲ་ལས་མ་ན་ཅིག་ཤོ་ཅིག་བརྒྱབ་སྟེ་ཁོ་པར་མ་ལ་མགོ་ཁུག་ཅིག་དེ་ཀ་ཡར་ཚུར་དེ་སྤྲིང་ཚར། དེ་འདྲ་ཞིག་རྐྱེན་དེ་འདྲ་བྱུང་བས། དེ་ཡིན་དུས་ཀྱང་འཆི་རྐྱེན་ངེས་པ་མེད་པ་རེད། དེ་ཡིན་དུས་ཀྱང་ང་རང་ཚོ་ཐམས་ཅད་བསམ་བློ་བཏང་བ་ང་ལོ་ཆུང་ཆུང་ཡིན་ཤི་རྒྱུ་མེད་བསམ་རྒྱུ་རྩ་ནས་མ་གཏོང་བསམ་བློ་མ་བཏང་། ཨོ་ཡ་དེ་ཡིན་དུས་རྒན་གོག་ཟེར་ན་ལོས་ཤིག་ཤི་གི་རེད། ནད་པ་ཡིན་ན་ད་དེ་ཀྱང་སྔ་བ་ཤི་ཡོང་དགོང་དག་ཤི་ད་རང་སེམས་ཞེད་སྣང་བསམ་བློ་བཏང་བ་རེད། དེ་མ་ཡིན་ནི་གི་ཁྱོག་ཐོང་ན་ཆུང་ཡིན་ན་དེ་འདྲ་རེད། དེ་ཚོ་ཐམས་ཅད་བསམ་བློ་ཡག་པོ་བཏང་ནས་ཤི་བ་དྲན་པ་མཉམ་དུ་ལམ་སང་ཆོས་སྒྲུབ་དགོས་རེད། ཤི་བ་དྲན་པ་མཉམ་དུ་ལམ་སང་བླ་མ་དྲན་དགོས། ཤི་བ་དྲན་པ་མཉམ་དུ་ལམ་སང་གི་དེ་ནི་དཀར་མོའི་གི་ཆོས་བྱེད་སྒྲུབ་རྒྱུ་གི་བསམ་བློ་བཏང་བ་རྩ་ནས་མ་བྱུང་མ་ནུ་གྲངས་ཀ་རེ་འདོན་དགོས་རེད། གཞན་ཡང་ལས་ལས་འཕྲོ་དང་ཟས་ཟ་འཕྲོ་ལ་ཟ་འཆི་བ་མང་བ། ཀུན་གྱིས་མཐོང་ཆོས་སུ་ཡོད་བཞིན་པ། ད་མཐོང་ཆོས་སུ་ང་རང་ལ་གོ་དེ་གི་མཐོང་རྒྱུ་དེ་རེད་ལབ་རེད། ཆང་འཐུང་གི་འཐུང་གི་ཤི་འགྲོ་མཁན་འདྲ་བོ་དེ་འདྲ་འདུག་བ། ཨ་རག་འཐུང་གི་འཐུང་གི་ཤི་འགྲོ་མཁན་འདྲ་བོ། ཨོ་ཡ་དེ་ནས་ཀ་ཨ་རག་འཐུང་གི་འཐུང་གི་ཀ་ད་ནི་ང་རང་ཚོ་ཁ་སང་ཁ་སང་ཅིག་རེད། གཅིག་ག་ན་རྒྱུ་བོར་རྒྱུ་གཅིག་ག་མེད་པ། ཨོ་ཡ་དེ་ནས་མི་ནང་སྐད་ཆ་བཤད་དེ་དེ་ལ་རྒྱལ་སང་རྒྱལ་སང་ཤི་ཚར་སོང་ཟེར། ཨོ་ད་ང་རང་ཚོ་ཟངས་རག་གི་ཁྱོག་ཐོང་ཅིག་ཁ་སང་ཁ་སང་ཡར་བ་ད་ཉི་མ་ཅབ་ཅོ་ཟླ་བ་ཅིག་འགྲོ་ས་རེད། ཨོ་ད་དེ་འདྲ་ཅིག་ཤི་སོང་ཟེར་འདུག་བ། ཨོ་ཡ་དེ་ཡིན་དེ་ཀུན་གྱི་གི་མཐོང་ཆོས་སུ་ཡོད་བཞིན་པ་དང་ཐ་ན་དེ་དབུགས་ཕར་བཏང་ནས་ཚུར་རྔུབ་ལོང་མེད་པར་འཆི་བའང་ཡོད་གསུངས་ཏེ་ཟེར། ད་དབུགས་ཕར་བཏང་ཚུར་ལེན་ལོང་མེད་པ། མགོན་པོ་ཀླུ་སྒྲུབ་ཀྱིས་ཚེ་འདི་སྣོན་མ་རླུང་གིས་བཏབ་པ་ཡིས་ཟེར། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་འབྱུང་དབུགས་དབྱུང་དབུགས་རྔུབ་ནས་གཉིད་ཀྱིས་ལོག་པ་ལས་ཟེར། ཟས་སྐོམ་གང་ལ་དེ་ནི་ངོ་མཚར་ཆེ་ཟེར། ད་དབུགས་ཕར་བཏང་ཚུར་ལེན་རྒྱུ་ཅིག་ཡོད་པ་དེ་ངོ་མཚར་ཆེན་པོ་རེད། དབུགས་ཕར་བཏང་ནས་ཚུར་ལེན་རྒྱུ་མེད་མཁན་དེ་འདྲ་མང་པོ་ཡོང་གི་རེད་གསུངས་པ། དངོས་གནས་ཀྱི་དེ་སྔར་ཉི་མ་བཀའ་གདམས་དགེ་བཤེས་ཚོ། བཀའ་གདམས་པའི་དགེ་བཤེས་ཚོ་དེ་ནི་ཁོ་རང་མི་རྟག་འཆི་བ་མང་པོ་བསྒོམས་ནས། དགོང་དག་གཟིམ་དུས་སྒང་ལ་ཕུ་རུ་ཚོ་དེ་ནི་ཁ་ཕོབ་ཤག་གར་ཟེར་དོ། མེ་ཚོ་མ་འབད་ཅིག་ཁ་ཕོབ་ཤག་སང་ཉིན་ཞོགས་པ་ལངས་རྒྱུ་ཨེ་ཡོང་ཇ་འཐུང་རྒྱུ་ཨེ་ཡོང་ཡོང་ཟེར་ནས་ཁ་ཕུ་རུ་ཁ་ཕོབ་ནས་བཞག་བཞག་མེ་དེ་ང་རང་ཚོ་ན་མ་འབད་ནས་ད་དེང་སང་ཙག་སྒྲ་འདུག་བ། ད་དེང་སང་ཙག་སྒྲ་ལྷག་ལོག་ད་ཅིག་ཅིག་ཅིག་ལའི་ཊར་དང་འདྲ་མིན་ན་སྔོན་མ་ཡོད་མ་རེད། སྐྲ་གི་དང་སྐྲ་དེ་མི་འབྱོར། དེ་ནས་ཤིང་དེ་འདྲ་ཁོ་རང་ང་རང་ཚོ་ན་བལ་གྱི་ཤིང་འདྲ་བོ་དང་སྟག་པ་གི་ཤིང་འདྲ་ཚེར་བ་གི་ཤིང་འདྲ་དེ་འདྲ་བྱས་ནས་མེ་དེ་འདྲ་ནི་གང་སྦས་ནས་དེ་དགོང་དག་མེ་ལངས་ན་མེ་ཤིང་རྩ་བའི་གཏིང་ལ་དེ་ནས་ཐལ་བ་བཀབ་བཞག་བཞག་དེ་སང་ལོ་ཡར་ལ་དེ་དེ་མེ་དང་དེ་འདྲའི་གི་སྔར་ཉི་མ་མེ་སྦས་རྒྱུ་ལུགས་སྲོལ་ཙག་སྒྲ་འོ་མ་རེད་བ། དེ་ནི་བཀའ་གདམས་པའི་གི་དགེ་བཤེས་ཚོ་ད་སང་ཉིན་ཞོགས་པ་ཅིག་མེ་བཏང་ལོང་ཅིག་ཨེ་ཡོད་མི་ཤེས་ཤེས་དབུགས་ཕར་བཏང་ཚུར་ལེན་རྒྱུ་མེད་ཟེར་བ་རེད། སང་ཉིན་ཞོགས་པ་ཤི་འགྲོ་གི་ཟེར་མེ་འབར་མེར་བཞུགས་ནས་ཡང་སང་ཉིན་ཞོགས་པ་མི་སྒོ་འགྲམ་སོང་མེ་དེ་འདྲ་ལེན་དགོས་པ་དེ་འདྲ་ཡོང་དགོས་ལ། ད་མི་རྟག་འཆི་བ་དཔེ་རྒྱུད་ལ་སྐྱེས་སོང་རོགས། ང་རང་ཚོ་ཤི་རྒྱུ་ལྷོད་རྒྱུ་ཅི་ག་བསམ་བསམ་ན་ནིང་མཁན་པོ་ཆོས་རྒྱལ་རིན་པོ་ཆེ་བཀའ་བཀྱོན་གནང་། ད་དེ་ང་བླ་རྒན་ཅི་ལྟ་ཅིག་མིང་དང་ད་ལྟ་དྲན་གྱི་མི་དྲག་དེ་བླ་རྒན་ཆོས་དེ་བླ་རྒན་དེ་ཕྱུག་པོ་ཞེ་པོ་ཅིག་ས་རེད། དེ་ལ་སོང་ཧོར་ཆུ་དགོན་པ་ཡི་གེ་ཐོད་ཐོད་དེ་ཁང་པ་བརྒྱབ་རེད། ཁང་པ་བརྒྱབ་ན་བང་ཁང་ཟེར། ད་འོག་ཐོག་གཅིག་གི་རྡོ་ཡི་རྩིག་པ་ཐོད་ཐོད་ཤིང་གི་ཁང་པ་ཤིང་གི་བང་ཁང་དཔེ་མི་ཡག་པོ་བརྒྱབ་རྒྱུ། དེ་ཤིང་གི་བང་ཁང་བརྒྱབ་རེད། དེ་ནས་མཁན་པོ་ཆོས་རྒྱལ་ཁོ་ཟེར། ད་ཁང་པ་དེ་ཡིན་ན་སྐྲག་དགོས་ཨེ་རེད། ཁང་པ་དེ་ཡིན་ན་ཡག་དགོས་ཨེ་རེད་ཟེར། ད་ཁང་པ་སྐྲག་དགོས་ཁང་པ་ཡག་པོ་དགོས་ཟེར། ཁོ་རང་ལོ་60་རེ་གྲངས་70་ཟེར་མ་ཟེར་ཡིན་ས་རེད། དེ་ཁང་པ་རྒྱབ་རྒྱབ་རྒྱབ་ཁང་ལས་ཀ་ཀྱང་ལོ་གཉིས་བྱས། ད་ཁང་པ་རྒྱབ་ཚར་སོང་ཟེར། ཡ་ཁང་པ་ཆེན་པོ་རྒྱབ་སོང་ཟེར། བང་ཁང་འགྲིག་པོ་རྒྱབ་སོང་ཟེར། དཔེ་ཡག་ཐག་ཆོད་བཟོས་ཚར་སོང་ཟེར། ལར་རྒན་ཁང་པ་ནང་ལ་དཔེ་ནི་ཟླ་གཅིག་བསྡད་ལོང་མ་སོང་ཟེར། ཉ་མོ་བཅུ་ཅི་ང་ཞིག་དེ་ནས་མཁན་པོ་དེ་ད་ལྟོས་དང་། ཁྱེད་ཚོ་འདི་ཧོར་གཅིག་གི་ལར་རྒན་ཅི་ཅི་དེ་ལྟོས་དང་། ལོ་གཅིག་གཉིས་གཅིག་མ་ནི་མ་ཚར་པོ་གྲངས་མི་ཟ་བའི་གཅིག་ག་མ་གྲངས་ཁང་པ་ཡག་གོ་ཨ་རེ། ཁང་པ་དྲག་གོ་ཨ་རེ་ཟེར་ཤི་ཤིབ་ཏག་གོ་རྒྱབ་སྐད་ཤོར་གོ་སྙིང་རྗེ་ཁོ་དེ་ནང་འཛུལ་ལོང་ཅང་བསམ་པ་རེད། ཤི་ཚར་ཟེར། དེ་ཟླ་གཅིག་གི་བསྡད་ལོང་མ་ཉི་མ་བཅུ་ 15་ཅིག་ལར་རྒན་ཤི་སོང་། ཨོ་ད་ང་རང་ཚོ་ཐམས་ཅད་དེ་རེད། ཁང་པ་བིལ་ཌིང་ཞེ་པོ་རྒྱབ། འདྲ་བོ་རྒྱབ། ཞེ་པོ་དཀའ་སྤྱད་རྫིག་པོ་རྒྱབ། ཅིག་ཅིག་ཅིག་ཨ་མི་རི་ཀ་ལ་སོང་རྒྱུ་བསགས་ཁང་པ་རྒྱབ། དེ་ནས་སྐྱེ་དམན་ཡག་པོ་ཅིག་ལེན། ག་རི་ཡག་པོ་ཅིག་སྤྲད་དེ་དེ་ནས་ཅིག་འགྲོ་རྒྱུ་བྱུང་ན་བསམ་ག་ཅིག་ག་ཅིག་རེད། དེ་དེ་དུས་ཤི་ཚར་རེད། ཨོ་དེ་རྗེ་བཙུན་མི་ལ་གསུང་མཁན་ནང་བཞིན་ཁང་པ་ཡོད་དུས་བདག་པོ་མེད། བདག་པོ་ཡོད་དུས་ཁང་པ་མེད། གཉིས་ཀར་འཛོམས་དུས་སྙིང་པོ་མེད་ཟེར་མཁན་ད་དེ་འདྲ་ཆགས་ཡོད། དེ་ཡིན་དུས་གང་ང་རང་ཚོ་ད་ལྟ་ནི་དེ་དངོས་གནས་ཀྱི་བསམ་བློ་ཡག་པོ་བཏང་ནས་བཀའ་གདམས་དགེ་བཤེས་ནང་བཞིན་ཅིག་གི་དངོས་གནས་ཀྱི་དགོངས་དག་ཉག་དུས་ཀྱི་ཕུར་ཁ་སྐོར་ནས་སང་ཉིན་ཞོགས་པ་འདི་ཅིག་བྱ་ཐུབ་འོང་ཨེ་ཡོང་མི་ཡོང་ཚ་བསམ་བློ་བཏང་དགོས་རེད། དེ་འདྲའི་གི་བློ་སྦྱང་བ་ཡིན་ན་སྔ་མ་ཆོས་པ་རྣམ་དག་པ་ཟོག་པོ་འཁྲབ་དགོས་མ་རེད། ཆོས་བླ་མ་གྲྭ་པ་སྤྲུལ་སྐུ་ཡིན་ན་ཟོག་པོ་འཁྲབ། མི་ཆོས་བླ་མའི་རྫུན་བཤད་གི་མ་རེད། འཇིག་རྟེན་ཐ་མལ་ཅིག་ཡིན་ན་ཡང་ཅིག་དུས་ཚོད་འཕྲོ་བརླག་བཏང་གི་མ་རེད། ཆོས་ཡག་པོ་སྒྲུབ་དགོས་རེད། ཨོ་ཡ་དེ་སུ་དང་སུ་ཡིན་ན་ཡང་དེ་ནི་ཆེ་ཆུང་གི་ཁྱད་པར་མེད། བླ་མ་དང་སྤྲུལ་སྐུ་ཡིན་མིན་གྱི་ཁྱད་པར་མེད། ཨོ་ཡ་སུ་དང་སུ་ཡིན་ན་ཡང་དེ་ནི་ཐམས་ཅད་ཀྱི་བསམ་བློ་དེ་འདྲ་ཞིག་བཏང་ན་ང་རང་ཚོ་ཆོས་ཡག་པོ་ཡོང་རྒྱུ་གི་དེ་ནི་རེ་བ་དེ་མི་རྟག་འཆི་བ་དེ་དཔེ་རྒྱག་པར་མི་རྟག་འཆི་བ་དེ་ཡག་པོ་ཅིག་མ་བྱུང་བ་མི་ཡོང་རེད། ཀུན་མཁྱེན་འཇིགས་མེད་གླིང་པ་ལས་ལྷག་གི་བླ་མ་ཅིག་སུ་ཡོད་རེད་ཡ། གཏེར་སྟོན་རྒྱ་བཟའ་ནང་ནས་འཇིགས་མེད་གླིང་པ་ལས་ལྷག་གི་བླ་མ་ཅིག་འོས་རྒྱུ་མ་རེད་པ། འཇིགས་མེད་གླིང་པ་དེ་ནི་ཁོང་རང་གི་དེ་ནི་ཀརྨ་རི་ཁ་ལ་ཁྲུས་རྒྱག་ས་ཅིག་ཡོད་རེད། ད་ང་རང་ཚོ་ཀུན་བཟང་བླ་མའི་ཤངས་སོང་ཙང་ཀརྨ་རི་ཁ་ཟེར་ཟླ་བ་བརྒྱད་པ་ནང་རེད་པ། ཟླ་བ་བདུན་པ་ནང་ཟླ་བ་ཀརྨ་རི་ཁ་ཟླ་བ་བརྒྱད་པ་ནང་། ལོ་བརྒྱད་པ་ནང་ཀརྨ་རི་ཁ་ཀརྨ་རི་ཁ་ཤར་དུས་དེ་ནི་ཆུ་ལ་ཁྲུས་རྒྱག་པ་ན་དེ་ལ་ལུས་ཀྱི་ནད་ཚ་ཐམས་ཅད་དྲག་འགྲོ་བ་ཚེ་རིང་པོ་འོང་རྒྱུ་ད་རྩིས་ནང་མང་པོ་བཤད་བཞག་ཡོད་ས་རེད། དེ་ངས་ད་ཞེ་པོ་བཤད་མ་རེད། ཨོ་ད་དེའི་གི་དེ་ནི་རི་ཁ་དེ་ལ་ཁོང་རང་ཚ་ཆུ་ཅིག་ཡོད། ཚ་ཆུ་ཟེར་ན་རང་ཆུ་རྐུ་ཟངས་རག་ཡུལ་གྱི་ཆུ་ཚ་བོ་ནི་ཆུ་རྐུ་ཅིག་ཡོད། དེ་རུ་དེ་ནི་ཆུ་ཚ་ཆུ་ནང་ཀུན་མཁྱེན་འཇིགས་མེད་གླིང་པ་དེ་ལོ་རེ་ལ་དེ་ནི་ཉི་མ་གསུམ་བཞི་ཉི་མ་ཀརྨ་རི་ཁ་དེ་ཉི་མ་བདུན་ནི་གཅིག་ཡོད་ས་རེད། དེ་ན་ཉི་མ་གཉིས་གསུམ་ཞིག་དེ་ཆུ་ཚ་ཆུ་ནང་ཚ་ཆུ་སྦངས་ནས་བཞུགས་ཀྱི་རེད་ཟེར། དེ་ནས་ཚ་ཆུ་དེ་ད་དེ་དུས་གང་ཀུན་མཁྱེན་འཇིགས་མེད་གླིང་པ་དགུང་ལོ་ཡར་ཕེབས་འདུག་ཟེར། ད་70་རེ་70་རེ་གྲངས་70་པའི་ཅིག་ཞབས་ཚོ་ཡག་པོ་ཐང་པོ་མེད་གོ་བརྒྱད་རོ་ཟེར། དེ་མར་ཕེབས་དུས་གང་མི་མང་པོ་སྐྱོར་ནས་མར་ཆུ་ནང་ཕེབས། ཡར་ཕེབས་དུས་གང་དེ་ནས་མང་པོ་དེ་ནས་ཁོང་གི་སློབ་མ་ཅིག་ཤོད་ཟེར། ད་རིན་པོ་ཆེ་ཁྱེད་འོ་བརྒྱལ་དཔེ་ཆེ་བོ་འདུག་འདི་རུ་དེ་ནས་ཅིག་ཆུ་ཡི་གི་འགྲོ་ས་གི་སྐས་ཅིག་བཟོས་ན་ཟེར། ང་རང་ཤིང་གི་སྐས་པ་ཅིག་བཟོས་ན་མར་ཕེབས་རྒྱུ་ཆུ་ནང་ཕེབས་རྒྱུ་ད་ཡར་ཞབས་ཁོང་ཟེར་ཟེར། དེ་ནས་ཀུན་མཁྱེན་འཇིགས་མེད་གླིང་པ་གསུངས། ཡ་ཡ་ཡ་མ་སོང་མ་སོང་མ་སོང་། ད་ང་ཚོ་གསང་ཕུ་འདིའི་ཀརྨ་རི་ཁ་གི་ཆུ་ནང་ལ་ང་ཚ་ཆུ་དུག་སྐྱོང་མི་ཧ་གོ་གི་མ་རེད། དེ་ལས་དགེ་བ་མ་བྱུང་། ཁྱེད་རང་ཁྱེད་ཐམས་ཅད་མཚམས་པ་ཁ་ཀྱང་ཁྱེད་རང་ད་ཆོས་སྒྲུབ་དགེ་རྩ་ཞིག་མ་གཏོགས་དེ་ལ་དུས་ཚོད་འཕྲོ་བརླག་མ་བཏང་གསུངས་སོང་། ཡང་གསང་ཕུ་དེ་ནང་བཞིན་ཞི་བའི་དེ་ནས་ལོ་མང་པོ་ཅིག་གི་བར་དུ་མདོར་ན་སྐུ་ཚེ་མདོ་ལས་བར་དུ་དེ་ཚ་ཆུ་དེ་ནང་སྐས་པ་བཟོ་རྒྱུ་མ་བྱུང་རེད། མཁན་པོ་ཟླ་ཟེར་མི་དེ་ཚོ་ང་ཀུན་བཟང་བླ་མའི་ཞལ་ལུང་དེ་གསུངས། དེ་ཀུན་མཁྱེན་འཇིགས་མེད་གླིང་པ་ནང་བཞིན་དངོས་གནས་ཀྱི་ཆུ་གཉིས་ཟེར་སར་སླེབས་བསྡད་མཁན་གྱི་དེ་འདྲའི་བླ་མ་དེ་ཚོ་ཡང་དེ་ཚེ་མི་རྟག་ལ་དེ་འདྲའི་གི་རྩིས་ཞུ་རེད། ང་རང་ཚོ་ཐམས་ཅད་རྩ་ཤི་རྒྱུ་མེད་དྲན་རེད་བ། ཤི་རྒྱུ་རྩ་ར་ཁང་པ་ཡིན་ན་སྐྲ་བོ་ག་བ་ཡིན་ན་ཞིག་ཡག་པོ་ཞེ་པོ་ཞིག་ག་ཞིག་དགོས་འདུག་ཟེར་གི་འདུག་ད་དེ་རང་རང་མགོ་རང་མགོ་རུལ་བ་རང་གིས་མི་ཚོར་ཟེར་མཁན་དེ་རེད། དེ་འདི་ག་ཐམས་ཅད་མི་རྟག་འཆི་བ་དེ་ཀུན་མཁྱེན་འཇིགས་མེད་གླིང་པ་ལྟ་བུ་ཅིག་ན་ཡང་མི་རྟག་འཆི་བ་ལ་དེ་འདྲ་མཛད་ནས་རང་གི་དེ་ནས་སྐུ་ཚེ་དེ་དེ་ནས་ཀར་པར་འཁོར་སློབ་མ་བརྒྱ་ཕྲག་མང་པོ་ཡོད་རེད་དེ། ད་དེ་གཅིག་ནི་ཤིང་གི་སྐས་པ་བཟོ་གི་གཅིག་འགོར་གི། ང་ཚོ་དང་འདི་ནང་བཞིན་གི་བསྟན་འཛིན་དར་རྒྱས་འདྲ་བོ་དང་དཔལ་རྡོ་རྗེ་འདྲ་ཡིན་ན་དེ་གཅིག་ཤིང་སྒམ་བཟོ་རྒྱུ་ལ་ཆུ་ཚོད་གཅིག་འགོར་གྱི་མ་རེད། ཤིང་ལེབ་ཉེ་འཁོར་སྐུ་ཚེ་དར་ཚ་དྲག་དྲག་རྡོ་རྗེ་ཉིན་ཡ་མཚར་ཚར་དེ་དེ་འདྲ་གཅིག་ལ་དུས་ཚོད་འཕྲོ་བརླག་མ་བཏང་སོང་གོ། བསམ་བློ་གཏོང་དང་ང་རང་ཚོ་འདི་ག་ཚོད་དུས་ཚོད་འཕྲོ་བརླག་བཏང་རྒྱུ་དེ་དཔེ་མིག་གི་ཞབས་འདྲེན་མ་རེད་པས། འོ་ཡ་དེ་དེ་ཡིན་དུས་གང་ལ་སྐྱབས་གཅིག་གི་ཞལ་ནས་ཟེར། འབྱུང་བཞི་ལུས་ལ་སྐད་ཅིག་བློ་གཏད་མེད་གསུངས་པ་རེད། དབུགས་ཀྱི་དབུགས་ཕྱུག་བར་ལ་འཆི་བ་མང་ཟེར། འོ་དོ་དགོང་ཙམ་ཡང་མི་ཤི་གདེང་ཅི་ཡོད་གསུངས། དེ་ཡིན་དུས་གང་ལ་འབྱུང་བཞི་ལུས་ལ་སྐད་ཅིག་བློ་གཏད་མེད། ང་རང་འབྱུང་བ་བཞི་ཡི་འདུས་རྒྱུ་གི་ཕུང་པོ་རེད། ས་ཆུ་མེ་རླུང་བཞི་གི་འབྱུང་བ་བཞི་ཡི་འདུས་ལུས་རེད་བ། ངོ་མ་ད་འབྱུང་བ་བཞི་ཡིན་ན་ཡིད་མི་ཆེས། ད་དེང་སང་ལྟོས་ཏེ་ཚན་རིག་ཚོ་ད་དེ་གང་ང་ཚོ་འབྱུང་བ་བཞི་ཡོད་པ། འབྱུང་བ་བཞི་ཡི་རིལ་རྡུལ་རྡུལ་ཕྲན་མང་པོ་ཚོགས་པ་ད་ང་རང་ཁོ་ཚོ་པྲུབ་བྱེད་དགོས་པ་རེད། དེ་ཡིན་དུས་གང་ལ་ན་ང་ཚོ་འབྱུང་བཞི་དེ་ས་ཆུ་མེ་རླུང་། ཤ་ནི་དེ་ས་ཡི་ཁམས་རེད། ཁྲག་ནི་ཆུ་ཡི་ཁམས་རེད། དྲོད་ནི་དེ་མེ་ཡི་ཁམས་རེད། ཨོ་ཡ་དེ་ནས་དབུགས་ནི་དེ་ནས་རླུང་གི་ཁམས་རེད། དེ་ལྟ་བུའི་གི་འབྱུང་བཞི་གི་ལུས་ལ་སྐད་ཅིག་བློ་གཏད་མེད་ཟེར། ད་འདི་ནམ་དེ་ནས་ཀར་པར་ང་ཞིག་འགྲོ་འོང་ནམ་འཐོར་འགྲོ་འོང་སྐད་དེ་ལ་དབུགས་ཀྱི་འབྱུང་རྔུབ། དབུགས་ནི་འབྱུང་འཇུག་བར་ལ་འཆི་བ། དབུགས་ཕར་དང་ཚུར་ལེན་ཨར་ཀ་བ་ཤི་འགྲོ་མཁན་དེ་འདྲ་ཡོད་རེད་ལབ་རེད། ཡོད་ཡོད་རེད་བ། ད་ང་ཚོ་དབུགས་ཕར་དང་ཚུར་ལེན་རྒྱུ་མེད་ཤི་འགྲོ་མཁན་མང་པོ་ཡོད་རེད། ད་ང་རང་མང་པོ་མཐོང་། ད་ང་རང་ཡང་དེ་མིའི་མིང་མ་ལབ་ཨ། ད་མིང་ལབ་ན་ཅིག་འདི་ཡང་ཁོ་རང་ཉེ་རིང་ཚོ་འདི་ཀོ་ཚོ་སེམས་པ་སྐྱོ་འགྲོ་གི་རེད་བ། ཨོ་ཡ་ང་ཚོ་འདི་ཐའེ་ཝན་ལ་མི་ཅིག་ཕོ་གསར་དཔེ་རྫིག་པོ་ཅིག་རེད། ལོ་40་ཐེབས་ཡོད་ཀྱི་མ་རེད། 30་40་ཟེར་གི་དེ་ཉི་མ་ཅིག་གྲོགས་པོ་རྒྱག་དགོས་རེད། དེ་ནས་སོ་ཕ་སི་ལ་དེ་ནས་སྐད་ཅིག་ཧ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 ་སྐད་ཅིག་ཤོར་སོང་། བར་སྐབས་སྡུག་ཅིག་ག་འདྲ་ཅིག་བྱས་སོང་། ད་ཁོ་ནམ་རྒྱུན་དེ་རེད་རྒྱལ་རེད་ཡར་ལངས་མ་རྒྱལ་དེ་ཅིག་རྒྱལ་རྒྱལ་ཅིག་རྒྱལ་ཚར་སོང་། དེ་ཤར་ཨོ་ཨོ་ཨོ་སྐད་རྒྱལ་དེ་ང་སོ་རྒྱལ་སྨན་ཁང་ཁྱེར་སོང་དེ་ཤི་ཚར་སོང་། ཨོ་ད་དེ་འདྲ་དེ་དེ་ག་དབུགས་འབྱུང་རྔུབ་ཟེར་དེ་རེད། ད་དབུགས་ཕར་དང་ཚུར་ལེན་ལོང་མ་བྱུང་རེད། ད་ནང་ང་རང་འདིར་ཆོས་བཤད་ལ་དེར་ང་རང་འདི་ཆོས་ཁྲིད་དོ་དོར་བར་མི་ཞིག་ཏུ་ཤི་དེ་ཅི་ཡ། དེ་ནས་དབུགས་ནི་འབྱུང་འཇུག་བར་ལ་འཆི་བ་དང་། ད་ཁྱེད་ཚོ་ཐམས་ཅད་ལོ་ཆུང་ཆུང་བྱུང་མ་མཐོང་ན་རྒྱལ། ང་ད་ཕོ་ལོ་60་ཐེབས་འགྲོ་རེད་བ། ད་དེ་འདྲ་མང་པོ་མཐོང་སོང་། མང་པོ་གཅིག་གཉིས་མ་རེད་ད། དོ་དགོང་ཙམ་ཡང་མི་ཤི་གདེང་ནི་མེད་ཟེར། ད་དེ་རིང་དགོང་དག་ཙམ་ཤི་གི་མ་རེད་ཟེར། ང་རང་ཚོ་གདེང་ཚོད་བྱོས་རེད་སོང་ན། འདི་གདེང་ལབ། འདི་གདེང་མ་རེད། ག་འོ་ད་གི་གུ་གདེང་ག་གདེང་ཟེར། འདི་གདེང་ཟེར་མཁན་གདིང་བ་གི་གདིང་དང་དེ་རེད། འདི་གདེང་ཟེར་བ་འགྲེང་པོ་གོ་རེད། ག་འོ་ད་འགྲེང་པོ་གདེང་ག་གདེང་ཟེར། བློ་གདེང་ཟེར་མཁན་འདྲ་བོ། ཚོད་ཟེར། ད་གདེང་ཁྱོད་གདེང་བྱས་ཏེ་ཡ་ཁྱོད་དེ་འདྲ་སྐད་ཆ་དེ་འདྲ་ཞིག་གདེང་ག་རེ་ཡོད་ཟེར་གི་འདུག་འདི་ག་འོ་ད་འགྲེང་པོ་གདེང་ག་ད་ཡང་འདི་ཞུ་དག་མ་བྱུང་། འགྲེང་པོ་ཟེར་གོ་རེད། གདེང་ཅི་ཡོད་ཟེར་ཅེས་གསུངས་སོ། དེས་ན་ཟེར་ཁྱེད་རང་ཚོ་བཟོ་རོགས་བྱེད། དེ་བཟོས་ནས་ཡང་མ་འོངས་པ་ལ་ཨོ་པར་གསར་བ་རྒྱག་རྒྱུ་བྱུང་ན་བཟོ་རྒྱུ་ཕན་ཐོགས། པར་གསར་བ་མ་བརྒྱབ་ན་ཨོ་ཡ་འདི་ཚོ་དཔེ་ཆ་ལྟ་མཁན་ཅིག་བལྟས་འདུག་བ། ཆུང་བ་ཅིག་བཟོ་བཅོས་བརྒྱབ་འདུག་བ་ཟེར་གྱི་ཡོང་། ཨོ་ཡ་དེ་ཡིན་དུས་དེ་འགྲེང་པོ་བྲིས། དེ་ཡིན་དུས་དེས་ན་ཚེ་མི་རྟག་པ། ཚེ་མི་རྟག་པ་འདིའང་ཟེར་སྟོན་ཀའི་གི་སྤྲིན་ལྟ་བུ། སྐད་ཅིག་ལ་འདུས་ཤིང་སྐད་ཅིག་ལ་གྱེས་པ་ཟེར། ད་དེ་ནང་བཞིན་ཆུ་ཡི་ཟླ་བ་ལྟ་བུ་ཡིད་རྟོན་མེད་པ། རི་གཟར་གྱི་འབབ་ཆུ་འདྲ་བ་མྱུར་དུ་ཟད་པར་འགྲོ་བ་དང་། རི་གཟར་བ་ཆར་ཟད་འགྲོ་བཞག་རེད་པ། དེ་ད་དེ་ལྟ་བུ་རེད། དེ་གི་གར་མཁན་གྱི་གར་རྩེད་ལྟ་བུ། ང་རང་ཚོ་གར་རྩེད་གི་སྔ་རོགས་དེ་ནི་གར་ལྷ་ས་དགོང་དག་འདྲེ་འཁྲབ་གི་འདུག་བ། དེ་ནི་ཤེས་བྱ་གི་ངེས་པ་བྱ་བ་མ་རེད། དེའི་དེ་བས་བརྩེ་བ་ལྟར་མྱུར་བར་འགྱུར་བའི་གི་ཆོས་ཅན་ཡིན་པ་ནི། མདོ་སྡེ་རྒྱ་ཆེར་རོལ་པའི་མདོ་ལས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བ་གཡོ་བ་ཆུ་ཡི་ཟླ་བ་བཞིན། ད་ཅི་དཔེ་སྙན་པོ་རེད། ད་ཅི་ཡང་འདི་ཚིག་ཅུང་འདྲ་མི་འདྲ་རེ་ཅིག་འདུག་ཡ་ཅུང་མ་ཅིག་ཚིག་ཁོ་རང་ན་མ་ཤེས་ཏེ། ང་རང་ཚོ་འདི་འདུག་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་བྱས་འདུས་མ་བྱས། འདུས་བྱས་ལྟ་བུའི་བདག་གིས་ཆོས་ཅིག་རྙེད་ཟེར་མཁན་འདུག་ཡང་མདོ་ཁོ་རང་ནང་ལ་ཡང་ཅིག་འགྱུར་གྱི་ཁྱད་པར་ཡིན་ནའི་ཅིག་ཚིག་ཏོག་ཏོག་ཙམ་དོན་དག་གཅིག་པ་ཡིན་པ་ཚིག་ཏོག་ཙམ་འདྲ་མི་འདྲ་དེ་འདྲ་ཡོང་གི་འདུག་སྔོན་མ་ང་འདི་ལུང་འདྲེན་མང་པོ་ཅིག་སྲིད་དོ་ཟེར་ནས། ད་ཡང་འདི་ལུང་འདྲེན་དག་མི་འདུག་ཡང་གཞན་དག་ལུང་འདྲེན། བཤད་མི་དེ་དག་མགྱོགས་པ་དེ་ནི་མི་དག་རྒྱུ་དེ་འདུག་གཉིས་ཀ་མཐུན་འདུག་དེ་མདོར་ན་བསམ་བློ་ཡག་པོ་ཞིག་བཏང་ན་དོན་དག་གི་ཐོག་ནས་ནི་འགལ་བ་མེད་དེ་གི་འདྲ་བོ་ཞིག་དང་། ཚིག་གི་སྒོ་ནས་འགྱུར་ཁྱད་པར་མི་འདྲ། བཀའ་འགྱུར་ལ་ཡང་མི་གཅིག་གིས་བསྒྱུར་ཀྱོག་མ་རེད་བ། དེ་བཀའ་འགྱུར་གཅིག་བསྒྱུར་བ་ཡིན་ན་ཡང་བཀའ་འགྱུར་བསྒྱུར་མཁན་དེ་ཡང་དེ་དུས་ལོ་ཙཱ་བ་500 600་དེ་འདྲ་མང་པོ་ཅིག་གིས་དེ་ནས་དང་དེ་པཎྜི་ཏ་མང་པོ་ཅིག་གིས་བསྒྱུར་ཀྱོག་རེད་འདུག་བ། ངོ་མ་དེ་ཡིན་དུས་གང་དེ་འདྲ་གི་འགྱུར་གྱི་ཁྱད་པར་འདྲ་བ་ཡིན་འགྲོ། ཨོ་ཡ་དེ་ཡིན་དུས་སྔོན་མ་གསུངས་རེད་ཟེར། ད་འཇམ་མགོན་མུས་པ་རིན་པོ་ཆེ་དབུ་མ་འཇུག་པའི་འགྲེལ་བ་ཞིག་བརྩམས་ལོ་ཟེར། དབུ་མ་འཇུག་པའི་འགྲེལ་བ་བརྩམས་ཀྱི་ཡིན་གསུངས་ཟེར། ཨོ་ཁོང་གིས་དེ་གང་ཟེར་ཟེར་ན། འགྱུར་དེ་ནག་ཚོགས་ཀྱི་དེ་ནས་ནག་ཚོགས་ཀྱི་དེ་ནས་འགྱུར་ཅིག་དེ་ནས་ཡོད་པ་ཡིན་ན་ཁོང་གིས་བསྒྱུར་གྱི་ཡིན་ཟེར་གསུངས་པ་ཟེར། དེ་ནས་འགྲེལ་པ་ཅིག་མཛད་ཀྱི་ཟེར། ནག་ཚོགས་ཀྱི་དེ་ནས་འགྱུར་གྱི་དེ་དུས་གང་ལ་མ་རག་རྗེས་ལ་ད་ཐོན་འདུག་དེ་མ་ནས་དབུ་མ་འཇུག་པ་དེ་ནས་འགྱུར་བཞག་རྒྱུ་གི་དེ་འགྱུར་དེ་མ་རག་རེད་ཟེར། ད་དེ་རྒྱ་དེ་འགྱུར་གྱི་འགྱུར་སྟངས་དེའི་སྒོ་ནས་ཡང་ཅིག་འདྲ་བ་དང་ཅིག་ཏོག་ཙམ་ཅིག་མ་འདྲ་བའི་ཚིག་གི་དེ་ནས་ཅི་ཟེར་ནུས་པ་འདྲ་བོ་དེ་མ་འདྲ་བ་དེ་ཐོན་རྒྱུ་ཡོད་ཡོད་ས་རེད། ད་དོན་དག་ཐོག་ལ་མ་ན་ན་ད་མ་ཤེས་ཅིག་ད་གཅིག་པ་འདྲ་ཅིག་རེད་བ། ད་ཅིག་ཚིག་གི་ཟུར་དེ་གི་ཅིག་བརྗོད་བྱ་ཐོན་མི་ཐོན་དེ་འདྲ་ཡང་ཁྱད་པར་ད་ཆེན་པོ་ཡོད་རེད་དེ། ད་མདོའི་ཚིག་གཅིག་ཡིན་ན་ཡང་ཏོག་ཏོག་འདྲ་མི་འདྲ་འདྲ་འོང་འོང་འདུག་ད་སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་ཟེར། སྲིད་པ་གསུམ་ཟེར་མདོ་ཁམས་གསུམ་ཁམས་གཟུགས་མེད་ཀྱི་ཁམས་གསུམ་པོ་ནི་མི་རྟག་སྟོན་ཀའི་དེ་སྲིད་པ་གསུམ་ཟེར་དཔེ་མི་གི་རྒྱ་ཆེ་བོ་དང་གཏིང་རིང་པོ་ཅིག་རེད་དེ། ཡིན་ན་ཡང་སྟོན་ཀའི་སྤྲིན་འདྲ་བོ་རེད་ལ། སྟོན་ཀའི་སྤྲིན་དེ་ཤར་ཕྱོགས་ནས་ཤར་ཏེ་ལྷོ་ཕྱོགས་ལ་མར་བུད་དེ་ཡར་འགྲོ། ལྷོ་ཕྱོགས་ནས་ཡར་ཤར་ཅིག་རྡོལ་རྡོལ་ལས་ནུབ་ཕྱོགས་ལ་བུད་འགྲོ་གི་འདུག་ནུབ་ཕྱོགས་ལ་རྡོལ་རྡོལ་དེ་གང་བྱང་ཕྱོགས་ལ་འགྲོ་ནས་ཡར་ཅིག་ཤར་འགྲོ། ཨོ་དེ་ནང་བཞིན་ཅིག་གི་སྲིད་པ་གསུམ་ཟེར་མཁན་གང་མི་འདྲ་ཡིན་ཟེར་ཏེ། དངོས་གནས་ཀྱི་ཅིག་ཞོགས་པ་གི་སྔ་དགོང་གི་དེ་ནས་ཁར་སྟོན་ཀའི་གི་སྤྲིན་ལྟ་བུ་ཨང་ཅེས་རྟག་པ་བརྟན་པ་ཡོད་མ་རེད་གསུངས་རེད། འགྲོ་བ་གཡོ་བ་ཆུ་ཡི་ཟླ་བ་བཞིན། འགྲོ་བ་ཟེར་དུས་གང་སེམས་ཅན་ལ་བཅུད་ཀྱི་སེམས་ཅན་ཚོར་ཟེར་བ། ད་མི་དང་ལྷ་དང་ལྷ་མ་ཡིན་ལ་སོགས་པ། སྣོད་དང་བཅུད་གཉིས་ཡོད་དུས་ཀྱང་སྣོད་ཀྱི་བཅུད་ནི་དེ་ནི་མི་རྟག་པ་སྟོན་ཀའི་སྤྲིན་འདྲ་བ། དེ་གི་བཅུད་ཀྱི་མི་འདྲ་བ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནི་གཡོ་བའི་གི་ཆུ་ཡི་གི་ཟླ་བ་འདྲ་བ། ཆུའི་ནང་ལ་དེ་ནས་ག་རེ་བ་ཅིག་ཟླ་བ་ཤར་དུས་ན་དེ་ཆུའི་ནང་ལ་དེ་ཟླ་བ་དེ་རླུང་གིས་བསྐྱོད་དེ་ཡར་ཡར་ཡར་སྒོར་དེ་གཡོ་བ་ཆུ་ཡི་ཟླ་བ་ངང་ཟླ་བ་བཞིན་དེ་རྒྱུག་དེ་གི་དེ་དང་དེ། དེ་ནས་སྐྱེ་བོའི་ཚེ་འགྲོ་རི་གཟར་འབབ་འགྲོ་དང་། ད་སྐྱེ་བོ་ཟེར་ན་ང་རང་ཚོ་མི་སྐྱེ་བོ་ཟེར་ན་གཙོ་བོ་མི་ལ་ཟེར་བ་རེད། མི་ཡི་གི་ཚེ་དེ་ནས་རི་གཟར་གྱི་འབབ་ཆུ་འདྲ་བ་རེད་ཟེར། རི་གཟར་རི་གཟར་བོ་ཆུ་ལ་ང་རང་ཚོ་ལྕགས་ར་གི་མ་གི་ནི་ཆར་ཆར་ཆུ་བབས་ས་དེ་ས་མ་དང་ཆར་ཟེར་སེ་ཀན་གཅིག་ཡང་མི་འདི་མ་བབས་འོང་འདུག་ཨོ་དེ་ནང་བཞིན་ང་རང་ཚོ་ཚེ་དེ་དེ་ནང་བཞིན་རྫོགས་འགྲོ་གི་རེད། རི་གཟར་གྱི་འབབ་ཆུ་ནང་བཞིན་བབས་ནས་རྫོགས་འགྲོ་གི་རེད་གསུངས་རེད། སྐྱེ་བོའི་ཚེ་འགྲོ་རི་གཟར་འབབ་ཆུ་འདྲ། འདུ་བྱེད་རྣམས་ནི་ག་ལ་ལྟ་དང་མཚུངས། འདུ་བྱེད་ཟེར་ན་རྒྱུ་རྐྱེན་གྱི་ཚུལ་དུ་བསྡུས་པ་ཅིག་ལ་འདུ་བྱེད་ཟེར། མངོན་པར་འདུ་བྱེད་པ་ཟེར། རྒྱུ་དང་རྐྱེན་གྱི་དངོས་ཀྱིས་གྲུབ་པ་ཐམས་ཅད་ཟེར། ད་ག་རེ་ཡོད་ན་འདྲ། ང་རང་ཚོ་ད་ནི་མིའི་བཟོ་བཅོས་ཀྱི་རྒྱུ་རྐྱེན་གྱི་འདུ་བྱེད་ཡིན་ན་འདྲ། མིའི་རྒྱུ་རྐྱེན་མ་བཟོས་པའི་གི་རི་ར་བ་གང་ཅི་ཡིན་ན་འདྲ། གདངས་དང་ཚན་རིག་གི་བཟོ་བཅོས་ཀྱི་མི་སེལ་འདྲ་བོ་དེ་ཡིན་ན་ཡང་འདྲ། ན་ས་ལ་འགྲོ་གི་གནམ་གྲུ་འདྲ་བོ་ཡིན་ན་འདྲ། གང་ལ་གང་བྱས་ན་ཁོ་འདུ་བྱེད་རེད་པ། འདུ་བྱེད་ཡིན་ན་མི་རྟག་པ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་རྣམས་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཡི་གི་སྟེང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱས་བཏབ་པ་རེད། ཆོས་ཐམས་ཅད་ཨོ་ད་དེ་ཟེར་ན་འདུ་བྱེད་ཐམས་ཅད་མི་རྟག་པའི་རང་བཞིན་རེད་བ། འདུ་བྱེད་རྣམས་ནི་ག་ལ་ལྟ་དང་མཚུངས་ཟེར། གར་ཟེར་དུས་གང་ལ་ང་རང་ཚོ་སྔ་རོགས་ལྷ་འཁྲབ་དགོང་དག་འདྲེ་འཁྲབ་ནས་ལྟ་མཁན་ནང་བཞིན་ཅིག་གི་དེ་ཅང་ངེས་པ་བྱ་བ་མ་རེད་ལ། ཁོ་དེ་ནི་ཅང་ཨོ་དེ་དེ་ཐམས་ཅད་མཚུངས་ཞེས། ད་དེ་ཚོ་བསམ་བློ་འདི་ཚོ་ལུང་འདྲེན་ཚོ་བློ་ལ་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུང་དྲི་མ་མེད་པ་རེད་བ། ཨོ་ཡ་དེ་ཚོ་ང་རང་ཚོ་བློ་ལ་སོང་གི་ཡིན་ན་དེ་སེམས་ལ་དེ་ལ་ད་ཅིག་རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་བྱེད་རྒྱུ་མི་འདུག་ཐོབ་སྙན་གྲགས་ལ་ཆགས་པ་བྱེད་རྒྱུ་མི་འདུག་ རང་གི་ཡུལ་ལ་ཆགས་པ་ཞིག་ད་ང་ཚོ་རྩྭ་དེ་ཚོ་འཁྲུག་པ་བརྒྱབ། ད་ང་ཚོ་སྔོན་མ་རྩྭ་དང་དེ་འདྲ་གི་དོན་ལ་ག་ཚོད་འཁྲུག་པ་བརྒྱབ། རྩྭ་ལམ་དང་ཁང་ཁུང་ག་ཚོད་འཁྲུག་པ་ཡིན། ན་ནིང་བཞིན་ལ་ཡག་པ་ཚོ་འཁྲུག་པ་ག་ཕན་ཐོགས་གང་ཡོད་རེད། དེ་མེད་མེད་མེད་དང་འཁྲུག་པ་བརྒྱབ་ཚར་རེད། དགེ་བྱེད་བྱས་རེད། ད་ལྟ་ཡང་དེང་སང་བསྡད་དེ་རེད། ཡང་འདི་འཁྲུག་པ་རྒྱག་མཁན་རྒྱ་སང་གི་ཤི་འགྲོ་ཡང་འཁྲུག་པ་བསྡད་དེ་རེད། དེ་འདྲ་བྱས་མ་གཏོགས་ཆེ་ཕན་པ་སེམས་བྱ་བ་མ་རེད། ད་ཡིན་ནའི་མི་ཟེར་མཁན་འཁྲུལ་བ་དེ་གི་འདི་དངོས་པོའི་གནས་ཚུལ་གང་ཡིན་པ་ཐམས་ཅད་ཧ་མ་གོ་དུས་གང་ལ་ནི་འཁྲུག་པ་དང་རྩོད་རྒྱུ་མང་པོ་རེད། ལྷག་པར་དུ་ང་ཚོ་ཆོས་པ་ཚོ་ནི་ཆོས་ཡག་པོ་ཐོབ། འདི་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཟབ་མོ་ཐོས་པའི་གི་མི་ཚོ་དེ་འདྲ་འཁྲུག་པ་ཤུགས་རྒྱག་རྒྱུ་མེད་རེད། ཞེས་གསུངས་པའི་གི་དོན་རྣམས་བློ་ཐོག་ཏུ་ལེན་ནས་ཟེར། བློ་ཐོག་ཏུ་བླངས་ནས་ཟེར་བ་རེད། ལེན་ནས་ཟེར་དུས་ད་ལེན་ན་ཟེར་འགྲིག་འགྲིག་རེད། ལེན་ནས་སྐད་ཅིག་ཀྱང་དལ་ཁོམ་མེད་པར་སྒེག་མོའི་མགོ་ལ་མེ་ཤོར་བ་ཟེར། སྒེག་མོ་ཟེར་ན་བུ་མོ་མོ་གསར་དཔེ་མཛེས་པོ། དེ་ནས་དཔེ་ཅིག་ང་རང་ཚོ་སྟོན་མོ་ལ་འགྲོ་དུས་ཅིག་ཆང་ས་རྒྱག་ས་འདྲ་བ་དང་ད་མདོར་ན་མི་གི་དེ་འདྲ་གི་འཛོམས་ཁྲོམ་འདུས་ཆེན་པོ་འགྲོ་དུས་བུ་མོ་ཚོ་ཐམས་ཅད་དེ། དེ་ནས་དཔེ་སྐྲ་འཁྲུས། དེ་ནས་སྐྲ་བཤད། དེ་ནས་དེ་ནང་བཞིན་ཅིག་གི་རྒྱན་ཆ་བཏགས། དེ་ནས་འགྲོ་དགོས་རེད་བ། སྒེག་མོ་ཟེར་གི་དེ་ཅུང་ང་ཡང་བྱ་དགའ་ཚ་རེད་ཟེར། མ་གཞི་དེ་སྒེག་མོ་ཟེར་གི་དེ་བུ་མོ་འདྲ་ཡིན་ན་ཁ་ཤས་བྱ་དགའ་ཚ་བ་རེད་བ། ང་ཚོ་ཁོ་རང་དང་ཡང་བྱ་དགའ་ཚ་བ་ཟེར། ཨོ་ད་དེ་འདྲ་ཡོད་དེ་གི་དེ་ནས་གཟབ་སྤྲོས་རྒྱབ་ཁྲོད་རིགས་བྱས་དེ་གང་ཅིག་མེ་འདྲ་བོ་དང་བྱས་དེ་འདྲ་ཡོད་དེ་མགོ་ལ་མེ་ཤོར་ཚར་ཟིག་ལམ་སང་ལམ་སང་ཁོ་ར་པ་སྐར་མ་གཅིག་མ་འགྲོ་ལམ་སང་མེ་ཐམས་ཅད་བསད་པའི་ཆག་ཆག་ལ་ལ་ཅིག་རེད། ཨོ་དཔེ་དེ་ནང་བཞིན་བྲེལ་བོ། ཨོ་ཡ་དཔེ་དེ་ནང་བཞིན་ཅིག་གི་བྲེལ་བོ་དེ་ནས་ཆོས་སྒྲུབ་རྒྱུ་ལ་མི་རྟག་བཤད་པ་བློ་ལ་དྲན་ན་སྒེག་མོའི་མགོ་ལ་མེ་ཤོར་བ་ནང་བཞིན་ཅིག་གི་བྲེལ་བོ་བྱས་ནས་ཆོས་སྒྲུབ་དགོས་རེད་ཟེར། སྡར་མའི་པང་དུ་སྦྲུལ་ཞུགས་པ་ལྟ་བུ་ཟེར། མིའི་བློ་ཁོག་མེད། སྡར་མ་ཟེར་བློ་ཁོག་མེད་མཁན་ཟེར། ད་བློ་ཁོག་མེད་མཁན་གྱི་དེ་ནས་པང་པ་ལ་སྦྲུལ་ཅིག་ཞུགས་སོང་བ་བྱས་སྙིང་གྱེན་ལངས་ཤིང་ལམ་སང་ཡར་ལངས། མཆོང་བ་རྒྱག་གི་རེད་བ། ཨོ་དཔེ་དེ་ནང་བཞིན་ཅིག་གི་དལ་ཁོམ་ཙམ་སྐད་ཅིག་མ་ལམ་སང་ཡར་ལངས། དེ་ནང་བཞིན་ཅིག་གི་མི་རྟག་པ་དྲན་ནས་ཆོས་སྒྲུབ་དགོས་རེད་ཟེར། ཡང་ཞུགས་པ་ལྟར་དེ་ནས་ཆོས་སྒྲུབ་པ་ལ་བརྩོན་དགོས་སོ། དེ་ལྟར་བསྒོམས་པའི་གི་ཕན་ཡོན་ཡང་འདུལ་བ་ལུང་ལས་གསུངས་རེད། ཨོ་ཡ། ད་དེ་ལྟར་བསྒོམས་པའི་གི་ཕན་ཡོན་ཡང་ད་མི་རྟག་འཆི་བ་དེ་བསྒོམས་ན་ཕན་ཡོན་གང་ཡོད་རེད་ཟེར་ན་ཟེར། ང་ཡི་གི་འཁོར་བུམ་པ་བཟང་པོ་ལྟ་བུ་ཟེར། ཡོངས་སུ་རྫོགས་པ་ཟེར། དགེ་སློང་ཤཱ་རིའི་བུ་དང་ཟེར། ད་ཤེས་རབ་ཀྱི་མཆོག་ཤཱ་རིའི་བུ་དང་། འོ་འདི་གི་མཆོག་རྫུ་འཕྲུལ་གྱི་མཆོག་མོའུ་འགལ་གྱི་བུ་དང་འདྲ་བ། དེ་ནང་བཞིན་གཅིག་གཉིས་མ་རེད། ད་དེ་བསོད་ནམས་ཕུང་པོ་བསམ་གྱིས་མི་ཁྱབ་ཀྱི་ཆེན་པོའི་གི་རྒྱུ་ལས་གྲུབ་ཆོག་ཁོང་རྣམ་པ་ཡིན། དེ་ལྟ་བུ་དང་འདྲ་བ་བརྒྱ་ལ་ཟེར། གཅིག་མ་རེད། ད་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་100་ཐམ་པ། འོ་ཡ་ད་བརྒྱ་ལ་དེ་ནས་གདུགས་ཚོད་ཟེར་ན་ད་རང་ཚོ་གུང་ཚིགས་ཟེར། ད་ཁ་ལག་གསོལ་དེ་འདྲ་ཞུ་རྒྱུ་འོ་རང་གི་གསོལ་ཡིན་ན་ཅིག་ཟེར། འོ་ད་དེ་ཚོ་འདུལ་བ་དང་མཚུངས་པའི་སྐད་ཆ་རེད་འདུག་གསོལ་ཟེར་མཁན་ཚོ། འོ་ཚལ་མ་ཟེར་མཁན་འདྲ་གསོལ་ཟེར། ཚལ་མ་ཟོས་པའི་ཟེར། འོ་ད་རང་འདི་སྐོར་དཔེ་འདུལ་བ་ལུང་ཁོ་རང་སྐད་ཆ་བཤད་པ་ཚལ་མ་ཟེར། ད་ལྟ་ང་རང་ཟེར་བཞིན་པ་རེད། འོ་རང་སྐད་ཚོ། ང་དེ་ནས་ང་རང་ཚོ་ནས་གསོལ་ཟེར་རེད། ཨོ་ད་དེ་འདྲ་དེ་གསོལ་ཟེར་མཁན་ཚོ་དེ་ཚོ་སྔར་རྙིང་མ་སྐད་ཆ་རེད་དོ། ང་རང་ཚོ་འདུལ་བ་པོད་13་ཀློག་དང་དེ་ནང་མང་པོ་ཐོན་འོང་འདུག་ང་རང་ཚོ་ཨོམ་ལོ་རང་སྐད་ཇི་མ་ཇི་བཞིན། ཨོམ་ལོ་རང་དང་མོ་གུམ་དཀར་མོ་དོ་ལོ་རང་སྐད་ཇི་མ་ཇི་བཞིན་ཐོན་འོང་འདུག་ད་མེད་ད་དེང་སང་ལ་ས་ལ་ཚལ་མ་ཟེར་མཁན་འདྲ་བོ་དང་གསོལ་ཟེར་མཁན་འདྲ་བོ་དེ་ལུགས་སྲོལ་ཡོད་མ་རེད། ང་རང་ཚོ་སྐད་ཆ་དེ་འདྲ་ཁོ་ར་བསྡད་བསྡད་འདུག་བ། འདི་ང་རང་ཧི་མ་ལ་ཡའི་ཕྱོགས་དེ་ལ་དངོས་གནས་ཀྱི་སྤུ་རང་ཟེར་མཁན་ཕྱོགས་དང་དེ་ཚོ་ཡར་འོང་འདི་ཡར་ཡར་སྐད་ཆ་དེ་ཚོ་དཔེ་ཆོས་སྐད་མང་པོ་བཀའ་འགྱུར་ནང་ཐུག་དེ་མང་པོ་ཡོད་རེད། དེ་ཡིན་དུས་ཀྱང་ད་གདུགས་ཚོད་ཟེར་གི་དེ་ཚལ་མ་རེད། འོ་དེ་གདུགས་ཚོད་ཉིན་གུང་གི་ཁ་ལག་ཡོན་དང་བཅས་པ་སྦྱིན་པ་བས་ཟེར། དེ་ཤཱ་རིའི་བུ་ནང་བཞིན་100་ཐམ་པ་ལ་གསོལ་བྱུང་བ་བས། འདུས་བྱས་མི་རྟག་པར་བསམ་པ་སྐད་ཅིག་མ་གཅིག་མཆོག་ཡིན་ནོ་ཟེར། ཞེས་གསུངས་པ་དང་། ད་དེ་ནང་བཞིན་བཅོམ་ལྡན་འདས་ཀྱིས་གསུངས་རེད། རྗེས་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་གླང་པོ་ཆེའི་རྗེའོ། འདུ་བྱེད་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་མི་རྟག་པའི་འདུ་ཤེས་སོ་ཟེར། མི་རྟག་པའི་འདུ་ཤེས་དེ་དཔེ་ཡག་པོ་སྒོམ་དགོས་རེད། ལྷག་པར་དུ་ཡང་ཆོས་པ་ཡག་པོ་ཅིག་ཡིན་ཟེར་བ་ཅིག་མི་རྟག་པ་མ་དྲན་ཕན་ཆད་ཆོས་པ་ཡག་ཐག་ཆོད་ས་རེད་ད། འོ་ཡ་མི་རྟག་པ་ཡག་ང་ཚོ་འདིར་འོ་ལོ་རང་མ་གཞི་ཆོས་པ་མང་པོ་རེད། ཚེ་དང་སྒྲུབ་པ་མཉམ་མཁན་མང་པོ་ཡོད། གཅིག་གཅིག་གཅིག་སྒོམ་བསྙེན་སྒྲུབ་བྱེད་མཁན་ལོ་གསུམ་གཉིས་རེ་གསུམ་རེ་བཞི་རེ་ལྔ་རེ་བསྡད་མཁན་དེ་མདང་སུ་རེ་ཅིག་ལོ་9་ཡིན་ནས་ཅིག་སྒྲུབ་པ་རྒྱབ་ཧ་ལས་ལོ་9་ག་བ་བླ་མ་རིག་གྲོལ་ཚོ་དང་དོན་གྲུབ་འབྱུང་བ་ཚོ་དང་པདྨ་དང་དེ་ཚོ་མི་ཚེ་ཁོང་མཚམས་བསྡད་ཀྱང་ད་ཁོ་ར་པ་ང་མཚམས་ཁང་ཚ་བློས་མ་བཏང་ལོ་གསུམ་གཅིག་གཉིས་གསུམ་བཞི་ག་ཚོད་ག་བ་ད་རུང་ཚེ་འཁོར་རྡོ་ལེབ་ཁོ་ར་ཡིན་བསྡད་ཀྱང་དེ་འདྲ་ཆོས་བྱེད་མཁན་དེང་སང་ཁམས་ལུང་པ་ལ་དཀོན་པོ་ཡིན་གྱི་རེད་ད། ཨོ་ཡ་དེ་ནས་ཅིག་འཇིག་རྟེན་ཆོས་བརྒྱད་མེད་པ་ཆོས་རྣམ་པར་དག་པ་བསྒྲུབས་ནས། ཨོ་ཡ་དེ་འདྲ་བྱས་ནས་མི་ཚེ་བསྐྱལ་བསྡད་ཀྱི་དེ་འདྲ་འདི་ལོ་8་9་མཚམས་བསྡད་ཟེར་མཁན་འདྲ་པོ་དང་ལོ་གསུམ་གསུམ་བསྡད་ཟེར་མཁན་ཚོ་ཧ་ལས་རྒྱུ་ཆེ་བ། ལོ་གསུམ་གསུམ་དེ་ཡང་དེ་རི་ཁྲོད་ཁོ་རང་བསྡད་ནས་མི་ཚེ་ཁོ་རང་ད་དེ་ལས་ཡག་ག་རེད་བ། ང་ཚོ་འདི་འོག་འདི་འདམ་སྐྱིད་ཀྱི་ཨ་ནེ་ཁ་ཤས་ཚེ་ཀར་པར་རི་ཁྲོད་བདེ་སྐྱིད་རེད། ཨ་ཡ་ལོ་གསུམ་གཉིས་གསུམ་བྱས་དེ་འདྲ་གི་ཡག་པོ་རེད། དེ་ཚོ་ཡག་པོ་རེད། ཡིན་ན་ཡང་ཡག་པོ་ག་ཚོད་ཡིན་ན་ཡང་ཚེ་སེམས་འདི་ལ་མི་རྟག་ཅིག་གི་དེ་ནས་རྒྱུད་ལ་མ་སྐྱེ་བ་ཡིན་ན་དེ་ཚོད་མང་པོ་དེ་ནས་སྡུག་ཁུར་རྒྱབ་རྒྱུ་རེད། མང་ཞེ་པོ་ཅིག་ཕན་ཐོགས་མ་རེད། ང་རང་མཐོང་བ་འདི་ལ་ང་ཚོ་ཨམ་ལོ་རོང་འདི་ལ་ཆོས་པ་མང་པོ་ཡོད་རེད། བླ་མ་ཆོས་སྐུ་ནང་བཞིན་ཅིག་མི་རྟག་རྒྱུད་ལ་སྐྱེ་ང་རྩ་མཐོང་མ་སོང་། ང་ཁ་ལས་བླ་མ་ཆོས་སྐུ་དེ་དཔེ་བག་ལ་ཞིམ་པོ་རྩི་ཡས་ཆེ་པོ་ཅིག་རེད། ཁོ་རང་གཤམ་གྲོངས་དུས་སྒང་ལ་དཔེ་མི་གི་ཅིག་སྐྱེ་འཆི་རང་དབང་ཐོབ་བསྡད་མཁན་འདྲ་བོ་སྐྱེ་ཅིག་སྐྱེ་འཆི་ལ་བཀོད་པ་ཧ་གོ་མཁན་འདྲ་བོ་དེ་འདྲ་བྱུང་ནས་ཤི་གྲོངས་འདུག་འོ་ད་དེའི་སྐད་ཆ་ཅིག་བཤད་ན་མི་རྟག་པའི་སྐད་ཆ་ཁ་ཤས་བཤད། ཅིག་སྐད་ཆ་བྱུང་བ་བླ་མའི་གི་རྣམ་ཐར་བཤད་ལམ་སང་ངུ་བཞག་ཅིག་ཚེ་མི་རྟག་པ་ཁྲིམས་ཆད་སྐད་ཆ་བཤད། དེ་ནང་བཞིན་ངོ་མཚར་ཆེ་བ་ཅིག་ཨམ་ལོ་རོང་མི་འདུག་ངེས་འདུག་སྟེ་དེ་སྒང་བླ་མ་ཆེན་པོ་ཆེན་པོ་མང་པོ་འདུག་སྟེ་ཅ་ཤི་མེད་མཁན་འདྲ་བོ་ཆང་ཙམ་འདུག་ཨ། ཆང་འཐུང་རྒྱུ་དེ་རེད། ང་ཅིག་ཅིག་དེ་རེད་ཟེར་གི་ཁོ་རང་ཆང་འཐུང་རྒྱུ་ཅིག་དང་ཤ་ཟ་རྒྱུ་ཅིག་བསམ་བློ་བཏང་བསྡད་གི་མ་གཏོགས་བསྡད་རྒྱུ་ལོ་གསུམ་དེ་དེར་བསམ་དེ་ཤ་ཟ་རྒྱུ་ཆང་འཐུང་རྒྱུ་སྐད་ཆ་མ་མེད་དེ་གིན་དེ་རོ། ཁ་ཤས་ཅིག་མཚམས་མང་པོ་བསྡད་ན་ཆགས་སྡང་ཚ་བོ། ངའི་ཚ་བོ་ངའི་ཕྲུ་གུ་ངའི་ཅིག་ཅིག་ན་ཨ་ཟེར་གི་དེ་ལབ་བསྡད་གི་དེ་འདུག་བ། དེ་ད་ལོ་ད་མང་པོ་བསྡད་རེད་དེ་དེ་འདྲའི་ཤག་པ་མ་གཏོགས་ཕན་མི་ཐོགས་རེད། དེ་ཡིན་དུས་གང་ལ་དངོས་གནས་ཀྱི་མི་རྟག་འཆི་བ་རྒྱུད་ལ་སྐྱེས་ཏེ་བླ་མ་ཆོས་སྐུ་ནང་བཞིན་ང་ཁམས་སླེབས་དུས་གང་ལ་དངོས་གནས་འདི་ལ་ངོ་མཚར་ཆེ་བོ་དེ་བླ་མ་དེ་ཤེས་སོང་། དཔེ་མི་རྟག་ལ་མི་རྟག་བླ་མ་ལ་དག་སྣང་། དངོས་གནས་ཀྱི་ཅིག་ཅིག་སྐད་ཆ་ག་རེ་བཤད་ན་ཚེ་མི་རྟག་པ་ང་ཚོ་ཐུག་གི་མ་རེད། མི་སུ་ལ་ཐུག་ན་དེ་ལ་མི་རང་རྒྱལ་ཐུག་གི་མ་རེད། མ་ཎི་ཡག་པོ་འདུག་ཆོས་ཡག་པོ་བྱེད། ད་ཅི་ནམ་ཞིག་ཧ་མི་གོ་ར་ཟེར་དེ་འདྲའི་ཁ་རྐྱང་ལབ་རེད། སུ་དངོས་གནས་ཀྱི་ཅིག་ང་རྟགས་ཡག་པོ་ཞིག་རེད། ད་འདི་ཀུན་བཟང་བླ་མའི་ཞལ་ལུང་དང་ང་ཚོ་འདི་ཚོ་ལ་བལྟས་ན་དངོས་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་མདོ་རྒྱུད་ལུང་གི་གང་ལ་བལྟ་ཤེས་ན་ཡོན་ཏན་ཡག་པོ་ཞིག་ཡོད་པའི་སྐད་ཆ་རེད། དེ་མ་ཡིན་པ་གི་དེ་ནས་རྩ་ནས་ཤི་རྒྱུ་མི་དྲན་གི་དེ་ནི་ཐོབ་ལ་ལྟ་གི་རེད། སྙན་གྲགས་ལ་ལྟ་གི་རེད། རྒྱུ་ལ་ལྟ་གི་རེད། མིང་ལ་ལྟ་གི་རེད། ཐོབ་ལ་ལྟ་གི་རེད། ཁོ་ཤི་རྒྱུ་དྲན་གི་མེད་རེད་བ། ཡུན་རིང་པོ་ཅིག་བསྡད་ནས་ང་ཅིག་ཤི་བོ་ཚེ་བོ་ཅིག་བསམ་བསྡད་ཡོད་རེད་བ། ང་དེ་ཟོག་པོ་ཁྲེལ་བུ་ཐ་ཡི་དང་མདོར་ན་མི་རྟག་འཆི་བ་གཅིག་རྒྱུད་ལ་དྲན་པ་ཡང་དག་པ་ཅིག་སྐྱེ་བ་ཡིན་ན་ཆོས་པ་རྣམ་པར་དག་པ་ཆགས་འགྲོ། དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་དེ་ང་རང་ཚོ་བསམ་ལ་བཞག་པ་མི་རྟག་འཆི་བ་རྒྱུད་ལ་སྐྱེ་དགོས། ཡ་ད་དེ་སོང་རེད། ཉོན་སོང་ཞེས་གསུངས་པ་དང་ཕ་དམ་པའི་ཞལ་ནས་མི་རྟག་པ་འདིའི་རྒྱུད་ལ་སྐྱེས་ན་དང་པོ་ཆོས་ལ་འཇུག་པའི་རྒྱུ་བྱེད་ཟེར། ད་ནི་ཡང་འདི་ལྟར་ཅི་བའི་སྤྱན་སྔ་བ་དང་གཅིག་པ་གསུངས་བཞག་དེ་མ་རྩ་འདི་ཕ་དམ་པ་སངས་རྒྱས་ཀྱི་གསུང་ཡིན་འགྲོ། གཙོ་བོ་སྤྱན་སྔ་བ་ཀུན་བཟང་བླ་མའི་ཞལ་སྔ་སྤྱན་སྔ་བ་གི་ལོ་རྒྱུས་རིང་པོ་ཅིག་དེ་ཙམ་མ་ཡིན་པ། འདི་མི་རྟག་འཆི་བ་ཁོ་ན་ནར་འགྱངས་ཅིག་པ་གསུངས་བཞག་སྔོན་འཇུག་པ་དང་བར་དུ་བརྩོན་འགྲུས་བྱེད་བརྩོན་འགྲུས་ཀྱིས་ལྕག་བྱས་མཐར་ཆོས་སྐུ་འོད་གསལ་ཆོས་སྐུ་ཐོབ་པར་བྱེད་དོ་ཞེས་ཟེར། ད་ཕ་དམ་པ་སངས་རྒྱས་དང་ཁོང་དམ་པ་གསུང་ཆོས་གཅིག་པ་རེད། དེ་ཡིན་དུས་གང་ལ་དམ་པ་རྣམས་ཀྱི་དགོངས་པ་གཅིག་ལ་བབས་པ་ཞེས་གསུངས་སོ། ཡང་དེས་ན་ས་དལ་ཁོམ་མེད་པར་འདུ་འཛི་དང་རྣམ་གཡེང་ཟེར། ཡང་འདི་གཡེང་འདི་ལ་ཡང་བསམ་མཐའ་ཅིག་བཞག་བྱས་འདི་བསམ་མཐའ་དེ་གཅོད། དེ་ཡིན་དུས་རྣམ་གཡེང་ཟེར་སེམས་རྣམ་པར་གཡེང་བ་གི་དེ་ནི་གར་པ་མིང་དང་ཐོབ་དང་སྙན་གྲགས་ལྟ་བ་ལ་བློ་གཡེང་གཅིག་གཡེང་ས་དེ་ལ་རྣམ་གཡེང་ཟེར། དེ་ཡིན་དུས་གང་ལ་འདི་གཡེང་འདི་ལ་བསམ་མཐའ་མེད། དེ་ཡིན་དུས་གང་ལ་རྣམ་གཡེང་དང་ལེ་ལོ། སྙོམ་ལས་ཟེར། འདི་སྙོམ་ལས་ཟེར་ལེ་ལོ་དང་དང་འདི་ལ་ཡང་ས་ཅིག་བཞག་ཡོད། ཡང་འདི་ས་དེ་ཡང་མེད། དེ་ཡིན་དུས་གང་ལ་སྙོམ་ལས་ཟེར་དུས་གང་ལ་ལེ་ལོ་རེད། དེ་ཡིན་དུས་གང་ལ་འདི་ས་དེ་མ་ཐུབ་གོ་འདུག་སྙོམ་ལས་དང་ས། གསང་བྱ་དང་སྣང་བྱ་ད་གསང་པོ་བྱེད་མཁན་ཞི་བའི་བྱེད་མཁན་ཟེར་མཁན་ངང་ལ་མི་ཚེ་སོས་དལ་ལ། འདི་མི་ཟན་པར་ཟེར། འདི་མི་ཟན་འདི་ཡིན་ས་མ་རེད། འདི་གང་ཡིན་ན་འདི་ཆོས་ཐོག་རྩ་ནས་མ་བྱས་འདི་གང་ཡིན། ད་འདི་མི་ཟན་ཟེར་གི་མ་རེད། གའུ་ཟ་ན་ཟན་ཟེར་གི་འདི་ཟན་གི་ཟན་མ་རེད། ད་འདི་མ་རེད། འདི་མི་ཟིན་པར་ཟེར་འདི་མི་ཟོག་ཟེར་ཟ་གི་གི་ཟིན་ཡིན་ཟིན་ཡིན་ས་རེད། ངས་འདུག་བསམ་ན་འདི་ག་དེ་མ་སུབ་དགོས་ས་རེད། ཨོ་ཡ་དེ་འདིར་མ་བཏགས་པ་འདི་གསུམ་འཕྲོ་འདུག་འཕྲོ་འདུག་གང་བྱས་ནས་སུ་གཉིས་རེ་འཕྲོ་སོང་ཡིན། ཞུ་དག་བྱེད་མཁན་ཚོ་འདིར་གཉིས་འཕྲོ་སོང་ཡིན་ས་རེད། དེ་ཡིན་དུས་གང་ལ་མི་ཟིན་པར། ད་ང་འདི་ཞུ་དག་ཡག་པོ་མི་འདུག་ཟེར་ན་ཚུལ་ཁྲིམས་ལ་ཕོན་ཅིག་བཏགས་པ་བསམ་ཡོད། ཚུལ་ཁྲིམས་ཁོ་དཔེ་མི་གི་ད་རེད་དེ་ཅིག་ད་སྙན་མོ་ཁོ་དཔེ་ཡག་པོ་ཡོད། དངོས་གནས་ངས་དེབ་དེབ་མང་པོ་ཅིག་གི་ཞུ་དག་ཅིག་དཔེ་ཡག་པོ་ཡོད། ད་དེང་སང་དེ་ཁོ་ཀོ་ལི་ཊི་སྡུག་ཏུ་སྡུག་ཏུ་འགྲོ། གང་ལ་ཟེར་ན་ཁོ་ཞེ་པོ་སྐད་གྲགས་ཆེ་བོ་ཆགས། མི་མང་པོ་ཅིག་གིས་པར་རྒྱག་རྒྱུ། མི་མང་པོ་ཅིག་གིས་ཞུ་དག་བྱེད་མཁན་དེ་དར་རྒྱུ་དང་རེད་ཟེར་ཏོ། ད་དེ་ལ་དེ་ལ་ངས་ཁོ་ལ་རེ་བ་བྱས་ནས་པར་རྒྱག་རྒྱུ་ཁོ་ལ་བྱས་པར་རྒྱག་རྒྱུ་བྱས་བྱས་རེད། དེ་ང་ཚོ་འདི་ནས་དེ་མཁན་པོ་རྣམ་པ་གཉིས་ཀྱིས་དེ་ཟེར་གི་རེད། དེ་དེ་འདི་གང་མཁན་པོ་གཉིས་ཀྱིས་གོ་མ་ཆོད་པ་དེ་ཕར་ཞོག་ཟེར། ཚུལ་ཁྲིམས་ཀྱིས་གོ་མ་ཆོད་དོ། ངས་མི་སེམས་པར་བྱས། འདིར་སྣང་སྒྱུ་མ་ལྟ་བུ། ཡང་ན་ནིང་འདི་ཁྲོ་མ་རིག་ཞུ་དག་བྱེད་ཟེར། ཡང་ངས་སུར་བལྟས་ན་པར་ཟེར་བལྟས་ན་སྟོབས་རྒྱལ་བལྟས་ཅིག་ཞུ་དག་ཅིག་བལྟས་ན་ཡང་དེ་ནང་ཞུ་དག་གི་ཧོར་གྱི་ཀ་ཁོ་རང་ཡིག་འགྲམ་གཉིས་རེ་བྱས་ཏེ་ཡོད་དེ། འདི་ལ་ཞབས་འདྲེན་ལ། ཨོ་ཡ་དེ་ནི་ཀར་དག་ཡིག་མ་ནོར་ལམ་སང་ལ་མ་དག་ཅིག་ནི་མགོ་ནས་བྱུང་བྱུང་ལ་དེ་ཞུ་དག་དག་ཡིན་བྱས་ཐམས་ཅད་ག་འདྲས་དེ་རེད། ཚིག་རེ་རེ་གཉིས་རེ་དག་མ་དག་པར་ཡིག་འགྲམ་རེ་རེ་དེ་འདྲའི་ཀར་བ་ཆད་འགྲོ་རྒྱུ་ཅིག་ད་ནི་ཅི་འདྲ་ཞིག་ཨང་པོ་འདྲ་ལོག་སོང་ཡིན་འགྲོ། ང་དེ་མ་གཏོགས་དེ་འདྲ་འོང་རྒྱུ་ཅང་མེད་རེད་བ། ང་ཐུབ་ས་མ་རེད་ལས་དང་ཤོས་ཉན་ཤོས་དང་ཀི་སྐལ་བཟང་ལ་ཁྱོད་ང་ལ་པར་རྒྱབ་པ་བཀའ་དྲིན་ཆེ། ངས་ནི་ཅང་ཞུ་དག་ཐུབ་ས་མ་རེད། འདིར་ང་ཚོ་བླ་མ་གྲྭ་པ་མཁན་པོ་དེ་འདྲ་ཁོ་ཚོ་རྒྱབ་ཅིག་ལྟ་བཅུག་གི་ཡིན་ལབ་ཡིན། ལྟ་ཅིག་ལྟ་དེ་གང་དུར་ཚིག་གཉིས་མ་མ་གི་སོག་ག་འགྲམ་ནས་ཚིག་གཉིས་མ་མར་མེ་ངོ་ལ་མ་ཚིག་གཉིས་ཡང་མ་འོག་དེ་ན། དེ་འདྲ་ཅིག་ཆ་ད་ཆ་དེ་མང་པོ་འདུག་ངོ་ཡ་དེ་ཚོ་ཡག་པོ་རྩ་ནས་མ་རེད། ངོ་དེ་ཚོ་ཁ་གསབ་ཅིག་ཡག་པོ་བཟོ་དགོས་རེད། ད་དངོས་གནས་དཔེ་ཆ་ཞུ་དག་ཅིག་གནང་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་དེ་ནས་ད་ང་རང་ཚོ་བཀའ་འབུམ་དང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་བཀའ་མ་དང་ད་དེ་འདྲ་གི་དེ་ནས་ད་དེ་ལ་འགྲན་ཐུབ་ཐུབ་སུ་བྱེད་མི་འདུག་མདང་སང་ག་འདྲ་མོ་ག་འདྲ་གི་སྐྱེ་བ་ཡིན་ཟེར་དེ་ག་ཡག་པོ་བཏང་དེ་ག་མ་དག་པ་ལ་མེད་པ་ཅིག་མི་འདུག་ད་ག་བ་ལ་ཡིན་ནའི་ཅིག་མ་དག་ས་ལ་སུ་མཐོང་འདུག་ད་དེ་ཚོ་ཉུང་ཉུང་ཡིན་ན་ད་ཨའུ་ཙི་རེད། མང་པོ་ཞེ་པོ་ཆུང་སོང་མ་བྱས་ཏེ་དཔེ་མི་སྦྱོར། སྔོན་མ་སྡེ་པ་གཞུང་གི་བྲིས་དང་བྲིས་ཟེར་གི་གཉིས་དེ་དྲི་བཟང་དང་བྲིས་ཟེར་གི་གཉིས་ཀྱི་ནོར་སོང་ནས་དེ་ནས་སྔོན་མ་དྲི་བཟང་མང་པོ་བསྐུར་ཟེར་ལབ་ཟེར་གང་མང་བསྐུར་ལབ་ད་བྲིས་ཁ་རྐྱང་གི་སྐབས་བསྡུར་དགོས་རྒྱུ་ཞིག་དགོས་ཤེས་ཡག་པོ་ཞིག་ལབ་ངས་དྲི་བཟང་བསྐུར་ལབ་ཟེར་ག་ར་ད་དྲ་ད་དྲི་ད་ར་ད་དྲ་གི་འདུག་དྲི་བཟང་ཟེར་ཡི་གོ་ག་ར་ད་དྲ་གི་བྲིས་བྲིས་བྱས་འདུག་ཤེས་ཡག་ནི་སྡེ་པ་གཞུང་གི་མཛུ་གུ་ལྡིར་གཏུབ་བྱས་ཟེར། སྡེ་པ་གཏུབ་གཏུབ་དགོས་ས་རེད་ཟེར་བ་དེ་འདྲ་ཅིག་རྙོག་དྲ། དྲི་བཟང་གང་མང་བསྐུར་ཟེར་དུས་གང་དྲི་བཟང་པོ་གང་མང་སྒམ་སྒམ་དུ་སོང་བསྐུར། ཨོ་དེ་ཟེར་ཡོད་ན་མཛུ་གུ་གཏུབ་དགོས་ས་རེད་ད་མ་རེད་ཡ་གཏུབ་དགོས་ས་འདུག་བ། ཨོ་དེ་འདྲ་བྱུང་དེ་ཟེར་ཡོད་དུས་གང་དག་ཡིག་ལ་དེ་ཚོ་ལ་གཟབ་གཟབ་བྱེད་དགོས་རེད། གདོང་ཐོག་རིན་པོ་ཆེ་གིས་གསུངས་དང་ཁོང་གིས་གསུངས་ཀྱི་བདེན་པ་རེད། ངོ་མ་ང་ཅིག་ཤེས་ཅིག་ག་མི་ཤེས་དག་ཡིག་དག་ཡིག་ལ་ཅིག་ཚ་རུ་འདྲ་ཅིག་དག་ཡིག་བཏགས་པ་རེད། ང་ཚོ་བོད་པ་མི་ ཉེ་ལམ་སྒྲུབ་བྱ་དེ་བ་རེད། ཨིན་ཇིའི་སྐོར་དཔེ་ཨིན་ཇི་ནི་རིང་དང་དཔེ་མི་ཌོག་ཊར་དང་མཁས་པ་ཞེ་པོ་ཐོབ་རྒྱུ་དེ་སྔས་མགོ་འགྲམ་དེར་དག་ཡིག་ཌིག་ཤ་ནེ་རི་ཆགས་བཞག་རེད། ཀ་ད་ཀ་ལ་ཆུ་ཚོད་ཆུ་ཚོད་ལ་བལྟས་ནས་ཡི་གེ་བྲིས་འདི་འདྲ་བྲིས་ཡོད། ང་ཚོ་བོད་པ་ཚོས་དག་ཡིག་པར་ན་དེ་ངོ་ཚ་རེད་ཅེས་མཁས་པ་མ་རེད། དག་ཡིག་ཡི་གེ་མ་དག་ཁ་རྐྱང་བྲིས། དག་ཡིག་ལྟ་ཡིག་ངོ་ཚ་བྱེད་ཟེར་བ་ད་ཞབས་འདྲེན་རེད། ང་ཚོ་དག་ཡིག་ལྟ་རྒྱུ་ལ་དེ་ནས་སྦྱང་བ་བྱེད་དགོས་འདུག་ཟེར་གསུངས་འདུག་དེ་དངོས་གནས་ཁོང་གདོང་ཐོག་རིན་པོ་ཆེ་གསུངས་ཆོག་བདེན་པ་རེད་འདུག་ང་དེ་ནས་དཔེ་ཕན་ཐོགས་སོང་། དྲང་པོ་སྐད་ཆ་བཤད་ན་ང་དེ་ངོ་མ་དག་ཡིག་ཅིག་ལྟ་གི་མེད། ང་ད་ཤམ་དག་ཡིག་ཟེར་སྔས་མགོ་ཞག་ཅིག་བཞག་བཞག་དེ་འདི་དང་ལྟ་ཡོད་དེ་ལྟ་དགོས་རེད་འདུག་དག་ཡིག་དེ་མ་བལྟས་ན་དག་ཡིག་ཁོང་དུ་ཆུད་ཐུབ་མཁན་ཅིག་ཡོང་ས་མ་རེད་བ། མཁན་པོ་ཟླ་ཟེར་རིན་པོ་ཆེས་གསུངས་འདུག་ཉི་མ་སུ་ཟེར་ཅིག་དེ་དག་ཡིག་དེ་ལས་སླ་པོ་རེད་ཟེར་ཅིག་ཅིག་ཅི་ཟེར། གཅིག་དེ་དཀའ་ལས་ཁག་པོ་རེད་ཟེར། དེ་མཁན་རིན་པོ་ཆེ་གི་ནི་ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་མི་ཚོ་དག་ཡིག་ལས་སླ་པོ་རེད་ཟེར་གི་འདུག་དག་ཡིག་དེ་ག་འདྲ་ཡིན་ན་ཟེར་ཞུས་ཡིན་ཟེར། ཁུ་ནུ་བླ་མ་དེ། དག་ཡིག་ལས་སླ་པོ། དག་ཡིག་ཤེས་པར་བྱ་བ་ལ་བཀའ་འགྱུར་ཡོངས་སུ་རྫོགས་པ་ཤེས་དགོས་མ་གཏོགས་དེ་ཅིག་མ་ཤེས་པར་དག་ཡིག་ཤེས་རྒྱུ་མ་རེད་གསུངས་འདུག་དག་ཡིག་ཟེར་དེ་འདྲ་གཏིང་ཟབ་པོ་རེད་ཟེར། དེ་དུས་ང་རང་ཚོ་ཐམས་ཅད་དག་ཡིག་ཡང་དང་ཡང་ཡི་གེ་རེ་བྲིས་ན་འདྲ་གང་འདྲ་བྲིས་ན་དེ་ཚོ་ལྟ། དོན་དག་འདྲ་མ་གོ་ན་དང་ཤོས་བླ་མ་དང་སློབ་དཔོན་མཁན་པོ་ལ་མ་དྲིས་བྱས་ཌིག་ཤ་ནེ་རི་ཅིག་ཀློག་ནས་ཅིག་ལྟ་ནས་ག་འདྲ་ག་འདྲ་དེ་རྗོད་བྱེད་ཀྱི་དོན་གང་རེད་དེ་ཧ་གོ་ན་དཔེ་ཆ་གཞུང་མང་པོ་ཞིག་གོ་རེད། འདི་ང་རང་ཚོ་མཁན་པོ་ཐབས་ཆག་སློབ་དཔོན་ཐབས་ཆག་ཅིག་ང་ནང་བཞིན་བླ་མ་ཐབས་ཆག་ཅིག་ལ་དྲིས་དག་ཡིག་དགའ་གི། དག་ཡིག་ནང་ཅིག་ཨོ་འདི་དོན་དག་འདི་རེད་འདུག་ཧ་གོ་འགྲོ་རོ། དག་ཡིག་འདི་ཡན་ཅིག་མི་ལྟ་བ། ཁྱེད་རང་ཚོ་ཐམས་ཅད་དག་ཡིག་ཆེ་ཆུང་མེད་པ་ཆེན་པོ་ནི་དག་ཡིག་ཆེན་པོ་ཆུང་ཆུང་ནི་ད་དག་ཡིག་འདི་མོ་བེལ་ནང་དག་ཡིག་འདི་ལས་སླ་པོ་འདུག་ཨོ་དེ་ལྟ་བ། དེ་དེ་འདྲ་བྱུང་སོང་བ་ཅིག་ཅུང་མ་ཡ་གི་སློབ་པ་སློབ་གཉེར་ལ་ཡང་ཡར་རྒྱས་འགྲོ་རེད། དཔེ་ཆ་གཞུང་གི་གོ་བ་ལ་ཡང་ཕན་ཐོགས་ཏོག་ཏོག་འདི་སྣང་སྣང་བ་སྒྱུ་མ་ལྟ་བུ་ཟེར་རེད། ད་འདུས་བྱས་རྨི་ལམ་ལྟ་བུ། ཚེ་གྲོགས་འབོ་བ་ལྟ་བུ། ད་འདི་ཚོ་འགྲེལ་པ་རྒྱབ་ན་དེ་རྫོགས་ས་མ་རེད། ལོངས་སྤྱོད་ཟིལ་པ་ལྟ་བུ། སྙན་གྲགས་བྲག་ཆ་ལྟ་བུ། ད་ཅི་ཡག་པོ་རེད་ཟེར་ན་ཡང་བྲག་ཆ་ལྟ་བུ་རེད། ཅི་ཕན་ཐོགས་མེད། སྡུག་ཅག་ཅིག་ཡིན་ཟེར་ལ་ཡོད་ཟེར་ན་བྲག་ཆ་ལྟ་བུ། མཁན་པོ་ཆོས་རྒྱལ་རིན་པོ་ཆེ་ཁྱེད་དཔེ་མི་རྩ་ཆེ་བོ་བྱ་སྤྲེལ་མ་འདྲ་བ་རེད་ཟེར་ཨེ་རེད། ང་ལ་དྲག་པོ་རེད་ཟེར་མི་དགོས། ང་ཆོས་སྐྱབས་ང་རང་ཅི་འདྲ། ང་ཧ་ཨེ་མི་དགོས། ང་སྡུག་པོ་ཟེར་མི་དགོས། ང་དེ་ནས་ཀ་སྟོབས་ལུས་ཡོད་ཤི་ལོ། ང་ཆོས་སྐྱབས་ཅི་འདྲ་ཡིན་ང་ལོས་ཤེས། དེ་ཚོ་ད་ནི་གདིང་དམ་པའི་གི་དེ་ནས་སྐྱེས་བུ་དམ་པ་ཡིན་པའི་གི་རྟགས་དེ་རེད་དོ། ང་ཚོ་ཡག་པོ་ཞིག་འདུག་ཟེར་བ་ཡང་བསྐྱར་སྐད་ཆ་ནོར་དུ་གྲུབ་ང་ལ་བསམ་པ་ལྟར་ཡང་ཅིག་ལབ་ནས་བྱས་ཏེ། ཡང་བསྐྱར་བྱས་དེ་ཡི་གསར་བུ་རང་བྱུང་ཡང་དཔེ་ཡང་དེ་ལས་རྒྱས་ཟེར་ཡང་མགོ་ལ་འགྲོ་དང་གཅིག་ལ་སྔ་མ་དང་ཡང་ཅིག་ཡང་དེ་ང་ཚོ་ཀ་ནས་ཀ་ནས་ཅིག་ཨ་ཅག་ཁོ་ལ་ཁོ་པའི་ལུགས་དེ་དེ་ག་ཅིག་ཨོ་ཡ་དེ་ཚོ་དེ་འཇིག་རྟེན་ལ་ཆགས་པ་ཡོད་པ་ལྟར་རང་ཡིན་སྐྱོན་དེ་འདྲ་ཡོད། མི་ཡིན་ན་དེར་དེའི་དེ་གང་སྙན་གྲགས་ཐམས་ཅད་བྲག་ཆ་ལྟ་བུ། ཨ་ཡ་དེ་ནས་སྡུག་བསྔལ་ཆུ་གཉེར་ལྟ་བུ། ཨ་ཡ་བདེ་སྐྱིད་དུག་ཟོས་པ་ལྟ་བུ། ཨོ་ཟེར་བདེ་སྐྱིད་དུག་ཟོས་པ་ནང་བཞིན་བྱས་ད་ལྟ་ཅུང་མ་སྐྱིད་པོ་ལམ་སང་ལ་ཡང་ན་རིང་ཚར་ལྟ་བུ་དེ། གང་ལ་ཡང་མི་རྟག་པ་དང་མི་བརྟན་པ། མི་རྟག་འཕོ་ཞིང་འགྱུར་བ། ཡིད་བརྟན་དུ་མི་རུང་བ། བསླུ་བའི་གི་ཆོས་ཅན། ད་དེ་ཚོ་འགྲེལ་པ་རྒྱབ་ཚར་ཚར་མ་ཤེས་པའི་གི་ངེས་འབྱུང་དང་སྐྱོ་ཤས་དྲག་པོའི་གི་བློ་སྣ་བསྟུངས་ཏེ། མ་ཤེས། འགྲེལ་པ་ཡག་པོ་རྒྱག་རྒྱག་གོ། ད་འགྲེལ་པ་མང་པོ་རྒྱག་བསྡད་ན་ཅིག་དུས་ཚོད་འགྲོ་ས་མི་འདུག་དུས་ཚོད་ཀྱི་ཚང་ས་མི་འདུག་གདམས་ངག་ལ་མཐོང་གྲོལ་མེད་པར། ཉེས་ཅན་བཙོན་ཁང་ནས་ཤོར་བ་ལྟར། མི་ཉེས་པ་ཅིག་བཙོན་ཁང་ཤོར་ན་དེ་བྲོས་བྲོས་བྲོས་ཅིག་བྲོས་བྲོས། ཨོ་ཡ་བྱ་རྒོད་རྙི་ནས་ཐར་བ་ནང་བཞིན་ཅིག་གི་དེ་ནི་བྱ་རྒོད་རྙི་ནས་སོར་བ་ཅིག་ཕྱིར་འཐེན་མེད་པར་བྲོས་བྲོས། དེ་ཟེར་གི་ན་ཅིག་ཉེས་ཅན་བཙོན་ནས་ཐར་བ་ནང་བཞིན་ཅིག་བྲོས་པར་ཟེར། ད་ང་རང་ཚོ་འཁོར་བའི་གི་བྱ་བ་དང་འཁོར་བའི་གི་དེ་ནས་གི་གནས་དེ་དེ་ཉེས་ཅན་གྱི་བཙོན་ཁང་ནང་བཞིན་རེད། ཨོ་ཡ་ད་མི་རྟག་འཆི་བ་བསླུ་བ་ཞིག་རེད། དེ་ཚོ་ལ་ཡོང་ནས་དེ་འགྲོ་དགོས་རེད་གསུངས་རེད། དེ་ཡིན་དུས་ཀྱང་སྐད་ཅིག་ཀྱང་དལ་ཁོམ་མེད་པར་བརྩོན་དགོས་ཏེ་ཟེར། ད་ང་དེ་རིང་ཁོམ་གི་འདུག་དེ་རིང་ཐོབ་གི་མི་འདུག་ང་གདུང་མ་བཙོང་རྒྱུ་དང་ཐོག་ཆོས་ཤིག་ཆོས་ཉན་རྒྱུ་ཁོམ་མི་འདུག་ད་ད་ནི་གདུང་མ་བཙོང་གི་མི་འདུག་ཡང་ཤེས་འོང་ལོ་རང་གི་མི་100་ཐམས་ཅད་ང་ནི་ཤེས་ན་ངས་བསྟན་ཐེངས་དང་པོ་ཀུན་བཟང་ལབ་ནས་མི་150་ཟེར། གྲྭ་པ་10་15་ཅིག་རིག་མ་མེད། སྔགས་པ་དེ་ག་ཚོད་རེད་ཅེ། 50 40 50་རེད་འགྲོ། འཇིག་རྟེན་རྒད་པོ་དེ་མུ་ཟུ་ཨི་བི་ད་མི་མུ་ཟུ་ཨི་བི་གི་ཅི་ག་མི་འདུག་ཨི་སྐལ་བཟང་འདྲ་བོ། ཨི་ལི་མེ་འདྲ་བོ། ཡ་ཨི་རྣམ་རྒྱལ་འདྲ་བོ། ཨི་པད་མ་འདྲ་བོ། ཁོ་ཚོ་ཁ་ཤས་ཤིག་ཡང་སྒར་གི་དེ་ནས་ད་འདི་མང་ཨི་བི་ཁ་ཤས་ཤི་ཚར་འདུག་ཨི་བི་ཁ་ཤས་ཨི་བི་ཇི་ཏུག་སི་གི་འདྲ་བོ་དང་ཨི་མཚམས་ལ་སི་གི་ད་ཁོ་ཚོ་ཁ་ཤས་ཤིག་ང་དེ་འདྲ་ཅིག་མི་150་ང་གྲངས་ཅིག་ངས་ཀུན་བཟང་ལ་མི་ཤེས་རུང་ཟླ་བ་གཅིག་རིང་མ་ཤེས་རེད། དེ་དུས་གང་ཆོས་པ་ཀྱང་མང་ཆེ་མ་ཉན་རེད། ཅི་ཞིག་མ་ཉན་ཟེར་ན་གདུང་མ་བཙོང་འགྲོ་གི་འདུག་སྤུ་རང་གདུང་མ་བཙོང་འགྲོ་གི་འདུག་ཟེར་ནས་གདུང་མ་དེ་རྩ་ཆེ་བོ་ཟེར་དེ་མི་རྟག་རེད། ངས་ཟེར་སྟོན་པ་ལ་དེ་ནས་ཨོ་ཡ་ཆོས་ཞུ་རྒྱུ་ལ་མི་རྟག་ཟེར། དམྱལ་བ་ཡི་དྭགས་དུད་འགྲོ་ཡང་གདུང་མ་ཁོ་རྒྱུ་དང་མི་རྒྱལ་གཅིག་བརྩིགས་པ་ཟེར་རེད། གདུང་མ་བཙོང་རྒྱུ་ཐམས་ཅད་ཀྱི་ཆོས་པ་ཐམས་ཅད་མི་ཁོམ་ནས། ཨོ་ཡ་དེ་མི་ཁོམ་པ་ཟེར་མཁན་དེ་ཆོས་སྒྲུབ་ཀྱི་མི་ཁོམ་པ་མི་ཁོམ་པ་རེད་པ། མི་དལ་བ་ཟེར་མཁན་དེ་ཆོས་སྒྲུབ་པ་ལ་དེ་མ་དལ་ལ་མི་དལ་བ་ཟེར་བ། དལ་བ་ཟེར་མཁན་དེ་ཉལ་ཟེར་རྐང་པ་བརྐྱངས་བསྡད་རྒྱུ་དལ་བ་ཟེར་མ་རེད་འོ། འདི་དལ་བ་ཟེར་མཁན་དེ་ཆོས་སྒྲུབ་རྒྱུ་གི་དལ་རྟེན་ཟེར་རེད། བརྩོན་འགྲུས་ཟེར་མཁན་དེ་ཞིང་ཁ་བཏབ་རྒྱུ་ལ་བརྩོན་འགྲུས། ཁྱི་ར་རྒྱག་རྒྱུ་ལ་བརྩོན་འགྲུས། དབྱར་རྩྭ་དགུན་འབུ་འཐུ་རྒྱུ་ལ་བརྩོན་འགྲུས། ཕྱི་རྒྱལ་ལ་འགྲོ་རྒྱུ་ལ་དེ་ནས་དཀའ་བ་སྤྱད་ནས་ལོ་2་རེ་ཟེར་མ་གི་ནི་བཀའ་བཀྲོལ་འགྲོ་དང་མ་གི་དེ་དུ་བའི་ཨ་ཅར་ཁ་བཏང་བསྡད་དེ་དེ་བརྩོན་འགྲུས་བརྩོན་འགྲུས་ཟེར་མ་རེད་འོ། བརྩོན་འགྲུས་ཟེར་མཁན་དེ་ཆོས་བྱེད་རྒྱུ་ལ་བརྩོན་འགྲུས་ཟེར་རེད། དེ་དེ་དང་དེ་དལ་བ་དང་བརྩོན་འགྲུས་ཚོ་ངོས་ཟིན་དགོས་མ་གཏོགས། ཁྱེད་ཚོ་དལ་བ་ཟེར་མཁན་དེ་ཉལ་བསྡད་རྒྱུ་དེ་དལ་བ་ཡིན་འགྲོ་བསམ་གྱི་འདྲ་བ་དང་ལས་ཀ་མེད་པ་བསྡད་རྒྱུ་དེ། བརྩོན་འགྲུས་ཟེར་མཁན་དེ་རང་གི་ཞིང་ཁ་བཏབ་རྒྱུ་ཚོང་རྒྱག་རྒྱུ་བརྩོན་འགྲུས་དེ་བརྩོན་འགྲུས་ཡིན་འགྲོ་བསམ་ན་ནོར་བ་རེད། དེ་ཡིན་དུས་དལ་ཁོམ་མེད་པར་བརྩོན་དགོས་ཏེ། དེ་ལྟར་སྒྲུབ་པའང་བླ་མ་རིན་པོ་ཆེ་མཁྱེན་སྙམ་པའི་གི་ད་རང་གི་རྩ་བའི་བླ་མ་སུ་ལ་ཡིན། ཡང་ཚེ་འདིའི་སྣང་བ་རྨི་ལམ་གནས་སྐབས་ཙམ། མི་རྟག་འཆི་བ་སྙིང་ནས་དྲན་པ་ཞིག་ཟེར། འདི་ཁ་ཙམ་གྱིས་མི་རྟག་མི་རྟག་ཟེར་དེ་འདྲ་མ་རེད། སྙིང་ཁུང་རུས་པའི་གཏིང་ལ་མི་རྟག་པའི་སེམས་ཅིག་ལ་དྲན་དགོས་རེད་ལབ་རེད། མི་རྟག་འཆི་བ་སྙིང་དུ་དྲན་འོང་ན་དེ་ཆོས་ཀྱི་འཇིག་རྟེན་གྱི་བྱ་བ་ཐམས་ཅད་ལ་ཅིག་བློས་གཏོང་མི་ཐུབ་པ་ཅིག་ཡོད་མ་རེད། མི་རྟག་འཆི་བ་སྙིང་ནས་དྲན་པ་ཞིག་གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། རང་གི་རྩ་བའི་བླ་མ་རྣམ་པ་གུ་རུ་རིན་པོ་ཆེ་ངོ་བོ་རང་གི་རྩ་བའི་བླ་མ་རིན་པོ་ཆེ། བྱིན་གྱིས་རློབས་ཤིག་བཀའ་དྲིན་མཚུངས་མེད་ཆེ་ཟེར། མི་རྟག་འཆི་བ་སྐོར་སྐོར་ང་རྒྱུད་ལ་སྐྱེ་རྒྱུ་ཅིག་བྱིན་གྱིས་རློབས་ཤིག་གཞན་བྱིན་གྱིས་ཅང་མ་བརླབས་འགྲོ། མི་རྟག་འཆི་བ་དེ་ངའི་རྒྱུད་ལ་སྐྱེ་རྒྱུ་ཅིག་བྱིན་གྱིས་རློབས་ལ། མི་རྟག་འཆི་བ་དེ་རྒྱུན་དུ་སླེབས་སོང་ན་དེ་ནི་དངོས་གནས་ཆོས་པའི་ནང་ལ་ཆགས་འགྲོ་རེད་བ། བཀའ་དྲིན་མཚུངས་མེད་ཆེ་ཞེས་བརྗོད་ཅིང་སྙིང་ཐག་པ་ནས་ཟེར་མི་རྟག་པ་བསྒོམ་ཞིང་། ཨོ་ཡ་གསོལ་བ་དྲག་ཏུ་གདབ་པར་བྱའོ་ཟེར། ད་མི་རྟག་པ་ཁོ་རང་ལ་དེ་ནི་ཟླ་བ་སྒོམ་དགོས་རེད། མི་རྟག་པ་ཁོ་རང་ལ་ཞག་པོ་བདུན་ཕྲག་མང་པོ་སྒོམ་དགོས་རེད། ང་རང་ཚོ་སེམས་ཉིད་ངལ་གསོའི་སྒོམ་འགྲེལ་ནང་ལ་དེ་ནི་ཉི་མ་བདུན་གཅིག་མི་རྟག་པ་སྒོམ་སོང་འདུག་བ། དེ་ནི་ཨོ་ཡ་རེད། ད་མི་རྟག་འཆི་བ་དེ་མི་རྟག་པ་འཆི་བ་དེ་གཅིག་པ་ཉི་མ་བདུན་གཅིག་གར་མ་རེད། མི་རྟག་པའི་རྣམ་པ་འདྲ་མི་འདྲ་སྒོམ་རྒྱུ་མང་པོ་རེད། དེ་ཅི་སྟེ་མི་རྟག་པ་ཁོ་རང་ལ་ཟླ་བ་སྒོམ་རྒྱུ་དེ་རེད། ཨོ་དེ་ཡིན་དུས་མི་རྟག་འཆི་བ་དེ་དྲན། སྒོམ་ཟེར་མཁན་དེ་དྲན་རྒྱུ་དེ་རེད་བ། མ་སྒོམ་སྒོམ་པ་སྒོམ་པའི་ལམ་ཟེར་ལ། དེ་སེམས་ནང་མི་རྟག་འཆི་བ་དྲན་ནམ་ཤི་འོང་བསམ་པ་དེ་བྲག་ཕུག་ཏུ་དང་སྐྱིལ་ཀྲུང་བཅས་རྡོ་རྗེ་སྐྱིལ་ཀྲུང་བཅས། དེ་ནས་བླ་མ་ལ་གསོལ་བ་སྨོན་ལམ་བཏབ། དེ་ནས་ང་རང་ཚོ་མི་རྟག་པ་ང་རང་གི་མཐོང་བ་དང་གོ་བ་ཐམས་ཅད་ལ་བསམ་བློ་བཏང་། སྐྱེ་དགུའི་བདག་པོ་ལ་བསམ་ནས་མི་རྟག་པ་རེ་རེ་དྲན་ཐུན་རེ་རེ་བསྒོམ། ཨོ་ཡ་དེ་ནས་ཀར་ཀར་ང་རང་ཚོ་ཡ་དེ་ནས་སྐྱེ་བོ་དམ་པ་ལ་བརྟེན་ནས་མི་རྟག་པ་དྲན། རང་གི་ཕ་མ་དང་བུ་ཕྲུག་སྒོ་ཡི་སྒོ་ཕྱུགས་ལ་སོགས་པ་ལ་བརྟེན་ནས་མི་རྟག་པ་འཆི་བ་དྲན་ཟེར། མི་རྟག་པ་རེད་བ་བསམ། དེ་ནས་དེ་ལ་བློ་ལྷན་བཞག་བཞག་ན་དེར་སྒོམ་ཟེར། སྒོམ་ཟེར་རྒྱུ་གཞན་དག་སྒོམ་བྱ་བ་མ་རེད། མདང་ག་ཉིན་ང་ལ་ཟེར་བ་ཞིག་གང་ཟག་ཆོས་སྒོམ་རྒྱུ་ཙམ། ཤེས་རབ་པོ་དེ་སྐྱར་སྒོམ་རྒྱུ་བྱུང་། བི་པ་ས་ནའི་ཨམ་ཅོག་ལ་འགྲོ་དགོས། ཧ་ལམ་ང་བི་པ་ས་ན་ཁྲིད་ལ་ཁྲིད་ལ་ཞིག་ཨོ་དེ་འདྲ་གི་ཅི་གཅིག་གི་སྒོམ་མ་ཚོད་གི་མི་ཚོ་ང་དེ་འདྲ་ཟེར། སྒོམ་རྒྱུ་ཏག་ཏག་རེད། ནང་པ་སངས་རྒྱས་སྒོམ་རྒྱུ་མིན། སྦྱོར་དངོས་རྗེས་གསུམ་ནས་སུ་མི་རྟག་འཆི་བ་སྒོམ་རྒྱུ་ཁ་ཡིན། སྒོམ་ཟེར་གི་འདི་སྐྱིལ་ཀྲུང་བཅས་ཅིག་མིག་བཙུམ་དེ་ཡང་སྒོམ་དང་སྒོམ་རེད། དེ་ཡང་སྒོམ་པའི་ཐབས་ཟེར་གི། སྒོམ་ཟེར་གི་སེམས་ལ་དྲན་དགོས་རེད་བ། སེམས་ལ་དྲན་ནམ་ཡིན་ན་ཡང་། ཉིན་མཚན་དུས་དྲུག་ཏུ་སེམས་དྲན་དེ་བསམ་བློ་བར་སྐབས་སེམས་འདི་དང་གཉིས་མི་རྟག་གཉིས་འདྲེས་འགྲོ། འདྲེས་འགྲོ་བའི་གནས་སྐབས་སུ་ག་བ་མཐོང་ན་མི་རྟག་པར་མཐོང་། འདུག་དེ་ན་མི་རྟག་འདུག་དེ་ན་མི་རྟག་ཐམས་ཅད་མི་རྟག་པ་ཤེས་ཡོང་། དེ་མི་རྟག་པ་ཤེས་ཡོང་དེ་དེ་ཆགས་པ་ཐམས་ཅད་བྲལ་འགྲོ། དེ་ཆོས་ལ་ཡང་དག་པར་འཇུག་དགོས། དེ་དུས་གང་ལ་སྒོམ་ཟེར་དེ་ཟེར་ནས། སྒོམ་ཞིང་གསོལ་བ་དྲག་ཏུ་གདབ་བོ། ད་མི་རྟག་པ་སྐྱིལ་ཀྲུང་བཅས་ནས་སྒོམ་དགོས་ཟེར། ང་ཚོར་སྒོམ་མི་འདུག་ཟེར་མཁན་ཚོ་དེ་རེད། ད་ཡང་སྒོམ་ཚུལ་དེ་བཤད་ན་ཡང་ཅིག་མ་བཤད་རྒྱུ་བ་རེད་ཅེས། ང་རང་ཚོ་ནི། ཨ་ཡ་དེ་ནས་གང་ཟེར་ཟེར་ན་ཞི་གནས་སྒོམ་པའི་གི་ཐབས་དྲུག་ཟེར་མཁན་འདྲ་བོ། ཐེག་ཆེན་ཚུལ་ཁྲིམས་ལ་ཞི་གནས་སྒོམ་པའི་ཐབས་དགུ་ཟེར་མཁན་འདྲ་བོ་དང་། ཨོ་ཡ་ད་དེ་འདྲ་གི་དེ་ནས་ང་རང་ཚོ་ན་ཨག་ཏེ་སྒོམ་རྒྱུ་ལ་སོགས་པའི་དེ་འོས་རེད། དེ་ཞི་གནས་ཙམ་རེད། ད་མི་རྟག་པ་དང་དེ་ནས་མི་རྟག་པའི་དུས་ལ་སེམས་ལྷན་ནེ་གནས་རྒྱུ་དེ་ཞི་ལྷག་ཟུང་དུ་འཇུག་པ་རེད་འགྲོ། ཨོ་ད་དེ་ཡིན་དུས་ཙང་ལ་ད་མི་རྟག་པ་དེ་ཡང་ས་རེ་མ་མི་རྟག་པ་དེ་མ་ཤུགས་ཆེན་པོ་མར་སྐྱེས་སོང་ན་ཡང་མི་རྟག་པ་ཐམས་ཅད་དེ་སྟོང་པ་ཉིད་ལ་རེད་འགྲོ་རེད། དེ་ཡིན་དུས་ཀ་ཆོས་ཐམས་ཅད་ལ་ཆོས་ཉིད་གསུམ་ཡོད་རེད། གཅིག་གང་རེད་ཟེར་བ་ཅིག་དཔེར་ན་ང་རང་ཚོ་འདི་ཅིག་ལྟ་གི་ཡིན་ན། བུམ་པ་འདྲ་བོ་བྱས་ན་ཆུ་སྐྱོར་གྱི་དོན་སྤྱི་བྱས་པ་དེ་ཡ་ཨོ་ནི་ཁོ་རང་ཆོས་ཉིད་རེད་བ། བུམ་པ་བྱས་ན་ཁོ་ཆུ་སྐྱོར་གྱི་དོན་སྤྱི་དེ་ཡ་ཆོས། དེ་སྐད་ཅིག་སྐད་ཅིག་གིས་མི་རྟག་པ་དེ་ཡང་ཆོས་ཉིད་གཅིག་རེད། སྐད་ཅིག་སྐད་ཅིག་གིས་མི་རྟག་པ་མི་ཚད་སྟོང་པ་ཉིད་རེད། རྟག་ཅིང་ཆད་པ་ཡིན། དེ་ཡང་ཆོས་ཉིད་གཅིག་རེད། དེ་ཆོས་ཉིད་གསུམ་རེད་སོང་། ད་རུང་དེ་དང་ཨང་ཀ་ཡག་དེ་དག་པ་རབ་འབྱམས་རེད། ས་སངས་རྒྱས་སྤྱན་རེད། དེ་ཡང་དེ་ནས་བཀོད་པ་རེད། ང་རང་ཚོ་ཡིན་ན་ཆོས་ཉིད་རེད་བ། ད་རུང་རྫོགས་པ་ཆེན་པོ་ན་སེམས་ཀྱི་རོལ་པ་རེད། དེ་ཡང་ད་ཆོས་ཉིད་རེད་བ། དེ་ནི་དངོས་པོ་གང་ལ་ན་ཆོས་ཉིད་མང་པོ་ཞིག་རྩར་བཅད་ནས་ཞིབ་འཇུག་བྱས་འགྲོ་ཡོད། མཁན་པོ་ཟླ་ཟེར་རིན་པོ་ཆེས་གསུངས་འདུག་མདང་ང་དཔེ་ཆ་ཨམ་ཅིག་ཤེས་ཡིན། དཔེ་ཆ་ཤེས་རྒྱུ་དེ་ལས་སླ་བོ་ཅིག་མ་རེད་ཨ་སོང་། ཨོ་ཡ་དེ་ནས་ཀ་ར་ལུས་དྲན་པ་ཉེ་བར་བཞག་པ་གཅིག་ག་དེ་ཐེག་པ་རིམ་པ་དགུ་སྦྱར་ཤེས་དགོས་རེད། དེ་ནས་ཕ་ད་དེ་དུས་ག་འདྲ་རེ་ཡིན་ན་བསམ་གི་རེད། ད་ལྟ་དེ་ནས་ཐེག་པ་རིམ་པ་དགུ་སྦྱར་མི་ཤེས་དེ་ཅང་མི་འདུག་ལུས་དྲན་པ་ཉེ་བར་བཞག་པའི་མདོ་མཚན་ཉིད་བྱེ་བྲག་སྨྲ་བ་མདོ་སྡེ་པའི་ལུས་ཉེ་བར་བཞག་པ་དེ་ག་འདྲས་སོང་རེད། བྱང་ཆུབ་སེམས་བསྐྱེད་ཀྱི་དེ་ནས་གནས་སྐབས་སུ་དེ་ནས་ལུས་དྲན་པ་ཉེ་བར་བཞག་དེ་ག་འདྲ་རེད། དེ་ཡིན་དུས་གང་ལ་དབུ་མ་པ་གི་ལུས་དྲན་པ་ཉེ་བར་བཞག་པ་ག་འདྲ་རེད། དེ་ཡིན་དུས་གང་བྱ་རྒྱུད་དང་སྤྱོད་རྒྱུད་ཀྱི་གནས་སྐབས་སུ་ལུས་དྲན་པ་ཉེ་བར་བཞག་སྟངས་ག་འདྲས་བཞག་པ་རེད། ཨ་དེ་ནང་རྒྱུད་བླ་མེད་ཀྱི་ངང་ལ་དེ་ལུས་དྲན་པ་ཉེ་བར་བཞག་སྟངས་ག་འདྲ་རེད། དེའི་ནང་ནས་ཨ་ཏི་བླ་མེད་ཀྱི་དེ་ནས་སྐོར་པ་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་གྱི་ལུས་དྲན་པ་ཡང་དེ་ཚོ་ཐ་མི་པར་ཤེས་ཤེས་ན་དེ་ནི་དཔེ་ཆ་ཤེས་ཟེར། དེའི་ནང་བཞིན་གྱི་དྲན་པ་ཉེ་བར་བཞག་པ་དེ་ལ་མཚོན་པའི་སྒོ་ནས་གང་དང་གང་ཡིན་ན་ཡང་དེ་འདྲ་ཞིག་བཞག་ཐེག་པ་རིམ་པ་དགུ་དེ་སྦྱར་མི་འགྲོ་བཞག་དགོས་རེད་གསུངས། ང་དེ་དུས་གང་པ་ཧ་འདྲ་ཞིག་ལས་སུ་རེད། ད་ད་ལྟ་ང་དཔེ་ཆ་ཤེས་ཟེར་རྒྱུ་དེ་མེད། ད་སྦྱར་ཤེས་ས་རེད། ཚོར་བ་གཅིག་ལ་བཞག་ན་ཡང་ཐེག་པ་རིམ་པ་དགུ་བཞག་ཤེས་ས་རེད། ཨོ་ཡ་དེ་ནས་ཀྱི་ལུས་ཚོར་བ་དྲན་པ་ཉེ་བར་གང་ལ་བཞག་ན་ཡང་ད་གཅིག་གཅིག་གཅིག་གོ་བའི་གི་འགྲོས་ཤིག་སོང་ན་གཅིག་པ་གཅིག་པ་འདྲ་ཅིག་རེད་འདུག་ཨོ་དེ་ཡིན་དུས་གང་ཆོས་ཉིད་ལ་ཡང་དེ་ནང་བཞིན་ཡོད་རེད། དེ་ཡིན་དུས་གང་མི་རྟག་འཆི་བ་དེ་ཡག་པོ་གཅིག་སྒོམ་ཤེས་པ་བྱེད་དགོས་རེད། ད་གསུམ་པ་འཁོར་བའི་གི་ཉེས་དམིགས་ལ་བསམ་པ། ད་དཔེ་མེད་གི་ཡ་ད་དལ་འབྱོར་རྙེད་དཀའ་བ་ལ་བསམ་ན་ཡང་ཆོས་པ་རྣམ་དག་ཅིག་རེད་འགྲོ་རེད། ཚེ་མི་རྟག་པ་ལ་བསམ་ན་དེ་ནི་ཆོས་པ་རྣམ་དག་ཅིག་རེད་འགྲོ་རེད། ད་ནི་འཁོར་བའི་ཉེས་དམིགས་ལ་བསམ་སོང་ན་དེ་བས་ཀྱང་དེ་ནི་བསྐལ་པ་དངོས་གནས་ཀྱི་དེ་ནི་ཆོས་པ་རྣམ་དག་ཅིག་ཆགས་འགྲོ་རེད། འཁོར་བའི་ཉེས་དམིགས་ལ་ཟེར། ད་ད་གིན་ནི་རྩ་བའི་ས་བཅད་གསུམ་པ་རེད། ཡ་གི་ནི་དེ་ནི་བསྐལ་པ་གསུམ་པ་ལ། འཁོར་བའི་ཉེས་དམིགས་ལ་ཟེར། སྤྱིར་བསམ་པ་དང་བྱེ་བྲག་རིགས་དྲུག་སོ་སོའི་གི་སྡུག་བསྔལ་ལ་བསམ་པ་གཉིས་ལས། དང་པོ་སྤྱིར་བསམ་པ་རེད། ད་སྤྱིར་བསམ་པ་ཟེར་དེ་གང་འདི་ལྟར་མཐོ་སྲིད་པའི་རྩེ་མོ་ནས་ཟེར། ད་གཟུགས་མེད་ཁམས་ཀྱི་གཟུགས་མེད་དངོས་གཞི་ཡོད་རེད། ཨ་ཡ་དེ་ནང་བཞིན་གྱི་དེ་ནས་སྲིད་རྩེ་ནས་སྲིད་པ་རྩེ་མོ་ནས་ཟེར། ཡོད་མིན་མེད་མིན་དང་། གི་སྒོ་ནས་ཟེར། སྲིད་རྩེ་ཡི་སྲིད་རྩེ་མོ་ནས་མར་ན་རཀ་དམྱལ་ཁམས་ཡན་ཆད། ད་ན་རཀ་ཟེར་ན་དམྱལ་བ་ཟེར། དེའི་ལྟེ་བའི་དམྱལ་ཁམས་ཡན་ཆད་ཀྱི། དམྱལ་ཁམས་དེའང་ཅི་རིགས་ཀྲིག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 ་ལབ་ཀྱི་འདུག་མ་རག་ན་ཡི་གེ་ནི་མནར་མེད་ཀྱི་དམྱལ་བ་ཡན་ཆད་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལ་སྤྱོད་ཅིང་ཟེར། བུམ་ནང་གི་སྦྲང་མ་ལྟ་བུ་ཟེར། བུམ་ནང་གི་སྦྲང་མ་ཟེར་གི་བུམ་པ་ནང་སྦྲང་མ་ཅིག་བླུགས་བཞག་ཡིན་ན་ཤེལ་གྱི་བུམ་པ་ནང་དེ་དུས་རུ་རུ་འཕུར་ཡར་ཐོན་ལ་ཅིག་ཡ་དེ་དེ་གི་སྔོན་དུ་ལྷ་མི་གང་དེ་དུས་མར་སྐྱེས་པ་ཅིག་ལ་མི་འདྲ་བ་དང་དུད་འགྲོ་དེ་དུས་མིག་གཏིང་ལ་ཐིལ་སླེབས་དུས་གང་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་དེ་ལྟ་བུའི་སྡུག་བསྔལ་མྱོང་དེ་ཡིན་ན། ད་གང་ཡིན་ན་མེད་ན་ཡང་བདག་མེད་རྟོགས་པའི་ཤེས་རབ་མེད་པ་ཅིག་དང་། དངོས་གནས་ཀྱི་དེ་ནས་ཀར་པར་དེའི་ངང་ཐར་པ་ཆ་མཐུན་གྱི་བསོད་ནམས་ཀྱིས་མ་བསགས་པ་ཡིན་ན་འཁོར་བ་ནང་སྐོར་ར་རྒྱབ་ཐུབ་ན་མིན་ན་ལོ་བརྒྱ་ཕྲག་སྟོང་ཕྲག་ང་ཚོ་འབུ་གཅིག་ཡིན་ན་ཡང་ཁོ་བུམ་པ་ཁ་དེ་མ་ཕྱེ་ན་བུམ་པ་ནང་ལ་སྐོར་ར་རྒྱབ་གཅིག་རྒྱབ་བསྡད་ཀྱི་རེད་བ། ད་ང་རང་ཚོ་ད་ལྟ་དེ་རེད་ཟེར། ཁམས་གསུམ་འཁོར་བ་ནང་སྐོར་ར་རྒྱབ་གཅིག་རྒྱབ་ནས་བསྡད་དེ་ད་ལྟ་བར་དུ། ད་རུང་ཡང་དེ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་དེ་ནི་རྒྱུད་ཟིན་ཡང་ན་ལྟ་བ་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོའི་གི་དེ་ཉམས་ལེན་གྱི་རྒྱུད་ལ་མ་སོང་ན་ཁམས་གསུམ་འཁོར་བ་ལ་ཐར་མི་ཐུབ་རེད། ཨོ་ཡ། དེ་བདག་མེད་དེ་ནི་འགྲོ་བ་རྣམས་ཀྱི་ཆོས་དང་གང་ཟག་དབྱེ་བའི་རྣམ་གཉིས་གསུངས་གསུངས་འདུག་ཁམས་གསུམ་འཁོར་བའི་གི་ཉེས་པ་དེ་ཧ་གོ། དེའི་ལྟ་བ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་ནས་ཆོས་ཉམས་སུ་བླངས་ན་ཁམས་གསུམ་འཁོར་བ་ཐར་གྱི་མ་གཏོགས་དེ་མ་གཏོགས་ཁམས་གསུམ་འཁོར་བ་ཐར་གྱི་མེད་རེད། ཁམས་གསུམ་འཁོར་བ་ལ་མ་ཐར་ན་སྡུག་བསྔལ་གང་ལ་ཐར་དུས་ཡོད་རེད། ཡ་དེར་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལ་སྤྱོད་ཅིང་ཟེར། བུམ་ནང་གི་སྦྲང་མ་ལྟ་བུ། དེ་སྐྱིད་པོ་ཡོད་ན་ཡང་སྐྱིད་པོ་ཅིག་གནས་སྐབས་སྐྱིད་པོ་རེད། ཡང་སྡུག་བསྔལ་ལ་རེད་ཚར་ཚར་རེད། གླང་ཆེན་གྱི་དེ་ནས་གང་ཆུ་ལ་གང་ཟེར་ཟེར་ན་ཁྲུས་ནང་བཞིན་དུས་དུས་འདམ་བག་རེད་འཛུལ་འཛུལ་དུས་དུས་ཆུ་ནང་རེད་འཛུལ་གྲང་མོ་འདུག་ཟེར་དུས་གང་ལ་ཆུ་ནས་ཡར་དེ་གང་ཟེར་ཟེར་ན་འདམ་བག་ནང་ལ་ས་ནང་ལ་བླ་ལོག་བརྒྱབ་ཡང་གཟུགས་པོ་ཐམས་ཅད་བཙོག་པ་རེད་ཟེར། ཡང་ནས་ཅིག་ཚད་པ་འདུག་ཟེར་ན་ཡང་ཆུ་ནང་མར་ཅིག་འཛུལ་ཡང་གྲང་མོ་གི་འདུག་ཨོ་དེ་ནི་ཁམས་གསུམ་འཁོར་བ་ཟེར་དེ་འདྲ་རེད། དུས་དུས་ཡིད་ཅིག་མཐོ་རིས་དུས་དུས་ངན་སོང་། དེ་འདྲ་རེད། དེ་ཟོ་ཆུན་གྱི་ཁྱུད་མོ་ཟེར། ད་ཟོ་ཆུན་ཁྱུད་མོ་དེང་སང་ད་ཆེ་བོ་མི་འདུག་བ། སྔ་མ་ཡིན་ན་མང་པོ་ཡོད། ཀལ་ཀ་ཏ་ཚོ་དང་ཀལ་ཀ་ཏ་མ་ཀལ་ཀ་ཏ་ལམ་ལ་འདུག་དེ་བི་ཧར་ཚོ་དང་དེ་ཚོ་ནང་འདྲེས་ནང་དེ་ནས་འཁོར་ལོ་ཆེན་པོ་ཅིག་བྱས། དེའི་ཐད་ལ་ཟོར་བ་མང་པོ་བཏགས། ཟོར་བ་ཐམས་ཅད་མང་པོ་བཏགས། དེ་ནས་སྐོར་ར་འདུག་དེ་དུས་གང་ལ་མི་སྲིན་ཡོད་མ་རེད། དེ་ཆུ་འཐེན་མཁན་གྱི་མི་སྲིན་ཚོ་ཡོད་མ་རེད། དེ་དེ་ལ་ཡང་སྐོར་ར་མི་གི་དེ་ནས་སྐོར་དེ་ཆུ་དེ་གང་དེ་འོག་གི་ས་འོག་གི་ཆུ་དེ་ཐོན་སོང་། དེ་ཡར་དེ་ཡར་ཐོན་ལ་དུ་ད་ཁ་ཐག་དེ་ཆུ་ཆར་ཆར་དེ་ནས་ཤུགས་ཆེན་པོ་སྐོར་རོང་དེ་གང་དེ་ཆུ་སྐོར་རོང་ཡུ་ར་ནང་བཞིན་རྒྱུག་རྒྱུག་གི་དེ་འདྲ་འདུག་བ། དེ་ཟོ་ཆུན་གྱི་ཁྱུད་མོ་ཟེར། འཁོར་ལོ་གཅིག་ནང་ལ་དེ་ནས་ང་རང་ཟེར་ན་ཟོར་བ་མང་པོ་50 60 100དེ་འདྲ་བཏགས་ནས་དེ་ནས་མི་མང་པོ་གཅིག་གིས་ཆུ་སྐོར་རོང་དེ་གང་དེ་ཆུ་དེ་འདྲ་ཡར་ས་འོག་གི་ཆུ་དང་ས་སྟེང་གི་ཐོན་གྱི་དེ་ལ་ཟོ་ཆུན་གྱི་ཁྱུད་མོ་ཟེར། དེ་ནང་བཞིན་གྱི་དེ་སྐོར་ར་ག་ཚོད་བརྒྱབ་འདུག་ཅེས་སྐོར་ར་རྒྱབ་ཅིག་ཡང་དེ་ཕར་འགྲོ་ས་འོག་མ་ལ་ཁམས་གསུམ་འཁོར་བ་ཟེར་མཁན་དེ་དེ་ན་དམྱལ་བ་ཡི་དྭགས་དུད་འགྲོ་མི་ཡང་ལྷ་དང་ལྷ་མ་ཡིན་ལ་ཡང་དམྱལ་བ་ཡི་དྭགས་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་མི་དག་ལ་དེ་འདྲ་འགྲོ་བ་དེ་ལ་སྐོར་དེ་དེ་ལ་འཁོར་བ་ཟེར། དེ་ལ་འགྲོ་བ་ཟེར་བ་དེ་རྒྱུ་མཚན་དེ་ཟོ་ཆུན་གྱི་ཁྱུད་མོ་ལྟ་བུ་ཟེར། རྫ་མཁན་གྱི་འཕང་ལོ་ལྟ་བུ། རྫ་མཁན་ཟེར་ན་རྫ་མ་བཟོ་མཁན་ཟེར། ད་ང་རང་ཚོ་ནེ་པ་ལ་མང་པོ་ཡོད་བ་དེ་རྫ་བཟོ་མཁན། ཨ་ཡ་དེ་ནི་འཕང་ལོ། འོ་ཡ། འཕང་ལོ་ལྟ་བུ་དང་གཅིག་ནས་གཅིག་ཏུ་བརྒྱུད་དེ་ཐར་ཐབས་མེད་པར་འཁོར་བ་འཁོར་བས་ན་འཁོར་བ་ཞེས་བྱ་ཞིང་། ཚེ་འཁོར་བ་ཐོག་མ་མེད་པ་ནས་ཟེར། ལུས་འདི་མ་བླངས་མ་བསམ་པ་དང་ལུས་ཀྱི་དཔེར་ན་ང་རང་ཚོའི་དམྱལ་བ་ལ་དམྱལ་བའི་ལུས་དང་དུད་འགྲོ་གི་དུད་འགྲོ་གི་ནང་ལ་རིགས་འདྲ་མི་འདྲ་མང་པོ་བྱ་བྱིའུ་རི་དྭགས་ལ་སོགས་པ། རྐང་གཉིས་རྐང་བཞི་རྐང་མང་ལ་སོགས་པ་དུད་འགྲོ་མང་པོ་དེ་ཚོ་སྐྱེ་བ་མ་བླངས་གཅིག་ཀྱང་མེད་རེད། ང་ཚོ་ཐམས་ཅད་སྐྱེ་བ་བླངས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 ་ཚར་རེད་ད། དེ་བླངས་པའི་གི་སྒྲུབ་བྱེད་ཅིག་ཏུ་ཟེར་བ་ཚོས་ང་རང་ཚོ་དུད་འགྲོ་ག་འདྲ་སླེབས་ན་ཨ་མ་གི་འོ་མ་བཙལ་ཤེས་པ་དང་རང་གི་བསྡད་ས་ཧ་གོ་བ་དང་ཕན་གནོད་ཧ་གོ་གི་འདུག་བ། དེ་དེ་ནས་ང་རང་ཚོ་ཁོང་གི་དེ་ནས་ཨརྱ་དེ་བ་གི། ཨརྱ་དེ་བ་གི་གསུངས་འདུག་སྐྱེ་བ་སྔོན་མ་ཡོད་པའི་རྟགས་རེད་གསུངས་འདུག་སྤུ་གུ་ཚོ་ཡིན་ན་འོ་མ་ཚོ་ཡིན་ན་ཨ་མ་གི་འོ་མ་ཉུག་ཤེས་པ། ཨ་མ་གི་དེ་ནས་ཀར་བ་ཚང་ནང་ལ་འགྲོ་ཤེས་པ། ཕན་གནོད་ཧ་གོ་བ། དེ་ཚོ་དེ་ནས་སྐྱེ་བ་མང་པོ་ཡོད་པའི་གི་དེ་ནས་རྟགས་རེད་གསུངས་འདུག་ད་དེ་ཚོ་ཟེར་གི་ན་ང་ཚོ་སྐྱེ་བ་མ་བླངས་པ་ཅིག་ཡོད་མ་རེད། དེ་འདི་སྐྱེ་བ་འདི་མ་བླངས་བྱ་བ་དང་ཟེར། ལས་འདི་མ་བྱས་བསམ་པ་མེད། ད་ཅིག་མི་དགེ་བཅུ་མཚམས་མེད་ལྔ་ལ་སོགས་པ་ལས་མ་བྱས་པ་གཅིག་ཀྱང་མེད་ལ། སེམས་ཅན་གཅིག་གིས་ཕ་མ་བྱས་པའི་གི་གྲངས་ཀྱང་ས་ཆེན་པོ་འདི་ཡི་རིལ་བུར་དྲིལ་ནས་དེ་ནས་རྫོགས་ཀྱང་ད་དུང་མི་ལང་ཚུལ་དང་ཟེར། ད་དཔེར་ན་ཁྱོད་ཨ་ཕ་འདི་ཨ་མ་འདི་ཞིག་ཡོད་ཚུལ་གཅིག་རིལ་བུར་དྲིལ་ཀྱང་སེམས་ཅན་གཅིག་གིས་ཕ་མ་བྱེད་ཀྱོག་ཐམས་ཅད་ཡང་དེ་ནས་དངོས་གནས་ཀྱི་ཕ་མ་ཐམས་ཅད་བྱེད་མཁན་ས་ཆེན་པོ་ཐམས་ཅད་འོ་རང་རྡོག་རྡོག་དེར་དེ་གཅིག་གཉིས་གསུམ་གྲངས་ཀ་རྒྱག་རྒྱུ་བྱས་ན་ཡང་ཚང་གི་མ་རེད་ལ། འོ་དེ་འདི་ག་སེམས་ཅན་གཅིག་གིས་ཕ་མ་བྱས་པ། གྲངས་ཅིག་དང་འདི་དུས་ལ་འདི་འདི་དུས་ལ་འདི་ང་སྐྱེ་བ་འདི་ཐོག་འདི་ཕ་མ་འདི་སྐྱེ་འདི་འདི་ཕ་མ་སོགས་དེ་འདྲ་ཅིག་ན་ཡང་གྲངས་དེ་སེམས་ཅན་ཐམས་ཅད་ཀྱི་གྲངས་ཀ་དེ་ཡང་ལང་རྒྱུ་དང་། སྤྱོད་འཇུག་ལས། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ་ཟེར། རིལ་བུར་དྲིལ་ཀྱང་ས་ཡིས་ལང་མིན། འདི་རྒྱ་ཤུག་ཚིག་གུ་ཟེར་མཁན་ཡང་ངོས་འཛིན་སྟངས་ཅུང་མ་སོ་སོ་ཟེར། ཁ་ཤས་རྒྱ་ཤུག་ཚིག་གུ་ཟེར་དུས་གང་ལ་ཤུག་པ་གི་འབྲས་བུ་ནག་རིལ་དེ་རེད་ཟེར། ས་ཐམས་ཅད་དེ་ང་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ས་འདི་ང་རང་ཚོ་གླིང་བཞི་རི་རབ་ཅེས་པའི་ས་ཐམས་ཅད་དེ་ཚུར་ལ་དྲིལ་ནས་དེ་ཡང་ཆེ་ཆུང་དེ་རྒྱ་ཤུག་ཟེར་ནས་ཤུག་པའི་གི་རིལ་བུ་དེ་ག་ཟེར་དྲིལ་ན་ཡང་འདི་ཨ་མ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 ་འདི་རེད་ཟེར་ནས་ཚོགས་པ་མ་རེད། ཡང་ཁ་ཤས་དེ་ལས་ཆུང་བ་རེད་ཟེར། རྒྱ་ཤུག་ཚིག་གུ་ཟེར་མཁན་དེ་དེ་ལས་ཆུང་བ། ད་ལྟ་ང་རང་ཚོ་སྤྲིན་བལ་འདུག་བ། སྤྲིན་བལ་གྱི་ནང་གི་ནང་ལ་ཅིག་གི་དེ་ནས་ཡག་ཏུ་སྐྱ་སིག་སིག་ཆུང་ཆུང་ཅིག་མི་འདུག་ཡུངས་དཀར་ལས་ཆུང་ཙམ་ཅིག་གི་སྐྱ་སིག་སིག་ཅིག་ ཨོ་ཡ་རྒྱལ་སྲིད་ཚུ་གུ་ཟེར་དེ་ཟེར་རེད་ཟེར། ད་དེ་ཡིན་ན་ད་དེ་དེ་ཡང་མང་པོ་འདུག་དེ་ནི་སྐབས་འགར་ཤིན་ཏུ་ཡང་དེ་ནི་གྲངས་མང་པོ་རེད། ཨོ་ད་དེ་དེ་ནི་ཚིག་གུ་ཙམ་རིལ་བུར་དྲིལ་ཀྱང་ས་ཡིས་ལང་མི་འགྱུར་ཞེས་གསུངས། རང་ཉིད་འབུ་སྦྲང་གྲོག་སྦུར་སོགས་ཀྱི་སྐྱེ་བ་བླངས་པའི་ཡན་ལག་རྣམས་སུ་མ་ཉམས་པར་བསགས་ན་རིའི་རྒྱལ་པོ་ལས་ཀྱང་མཐོ་བ་དང་། ཟས་སྐོམ་མ་རག་པར་ངུས་པའི་གི་དེ་ནས་གར་མིག་ཆུ་རྣམས་མ་སྐམ་པར་ཡོད་ན་ཕྱོགས་བཞི་ཡི་རྒྱ་མཚོ་ལས་ཀྱང་རྒྱ་ཆེ་བ་དང་། དམྱལ་བར་སྐྱེས་ནས་ཟངས་ཞུན་ཁོལ་མ་ཟེར་དུས་གང་ཟངས་མིག་གི་དེ་ནས་སྐྱོ་ཟངས་ཞུན་ཟེར་དུས་གང་ད་དེ་གི་ཁྲོ་ཆུ་ཁོལ་མ་ཟེར། ཟངས་ཞུན་ཁོལ་མ་བཏུང་བ་རྣམས་ཀྱང་ཟེར་ཆུ་བོ་ཆེན་པོ་ལས་ཟེར་མང་བར་ཡོད་ཚུལ་གསུངས་པ་དང་། འདོད་པའི་གི་ཕྱིར་ཟེར་མགོ་དང་ཡན་ལག་སྐྱེ་དམན་གྱི་ཆེད་དུ་མགོ་དང་ཡན་ལག་བཏང་བ་དང་། དེ་ནས་ཐོབ་དང་སྙན་གྲགས་ཀྱི་དོན་དུ་མགོ་ཡན་ལག་བཏང་བ་ལ་སོགས་པ་ད་རང་གི་མགོ་བཅད་ནས་དེ་འདྲའི་གི་སྲོག་གི་བརྗེ་པོ་བཏང་ཀྱང་མང་པོ་ཡོད་རེད། འདོད་པའི་གི་ཕྱིར་མགོ་དང་ཡན་ལག་བཅད་པ། བཅད་པ་གྲངས་ཀྱི་ད་དེ་ཚོ་ལོ་རྒྱུས་རེ་རེ་བཤད་ཀྱི་ཡོད། ད་ང་རང་ཚོ་སྤྱོད་འཇུག་ནང་ལ་ཡོད་པ། དགའ་བོ་སོར་ཕྲེང་མཐོང་ལྡན་སྟོན་དོན་བྱེད་ཤིང་ཟེར་གྱི་དེ་ཚོ་རྒྱ་མཚོར་སྦྱར་བ་ལོ་རྒྱུས། དགའ་བོ་དང་སོར་ཕྲེང་དང་མཐོང་ལྡན་བདེ་བྱེད་དང་། ཨོ་ཡ་དེ་ཚོ་ཐམས་ཅད་དེ་ལོ་རྒྱུས་འདི་ནང་སྦྱར་བ་རེད། ད་ཆ་སྦྱར་ཚོད་མི་འདུག་བ། མི་ཤེས་པར་བྱུང་བ་དེ་དག་ཐམས་ཅད་བྱས་པ་དོན་མེད་དུ་སོང་ནས་སྡུག་བསྔལ་གྱི་རྒྱུ་ཁོ་ནར་འགྱུར་བ་དང་། ད་རེས་ཚེ་རབས་མང་པོའི་གི་ཚོགས་བསགས་པ་རྣམས་ཀྱི་འབྲས་བུ་དུས་གཅིག་ཏུ་སྨིན་ནས་མི་ལུས་རིན་པོ་ཆེ་ཐོབ། ད་ཆོས་བྱེད་མཁན་གྱི་མི་ལུས་ཐོབ་ན་མི་ལུས་རིན་ཆེན་ཟེར། འོ་ཡ། ཆོས་དང་བླ་མ་བཟང་པོ་འདི་ལྟ་བུ་དང་འཕྲད་པའི་གི་སྐབས་དེར་ང་རང་འདྲ་བ་ཡིན་ན་བླ་མ་དཔེ་ཡག་པོ་འཕྲད་སོང་། ད་ཁོང་བསོད་ནམས་ཆེན་པོ་རེད་བ། མཁན་པོ་ཆོས་རྒྱལ་རིན་པོ་ཆེ་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་འདྲ་ཞིག་བླ་མ་ཆེན་པོ་ཟེར། གདུང་སྲས་འཕྲིན་ལས་ནོར་བུ་དུང་གུ་མཁྱེན་བརྩེ་རིན་པོ་ཆེ། འོ་ལ་སོགས་པའི་གི་དེ་ནས་ག་རེ་བར་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མཐོ་གྲུབ་ཆེན་ལ་སོགས་པའི་གི་བླ་མ་སྐྱེས་ཆེན་མང་པོ་ཅིག་ད་མཇལ་རེད། ད་ཡིན་ན་ཆོས་ད་ཅིག་སྒྲུབ་ཐུབ་མ་སོང་། བླ་མ་ཁོང་ཚོ་ནི་ཆོས་རེ་ཐོས་ལོ་རེ་གོ་ལོ་ཐོས་ལོ་རེ་གི་ཏག་ཏག་མི་ཚེ་ཤོར་སོང་མ་གཏོགས་གི་དངོས་གནས་མཇལ་རྒྱུ་དེ་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པའི་ད་ཆེ་ཆེ་བསམ་དང་དབྱངས་ཐང་རིན་པོ་ཆེ་མཇལ་འདི་ཚོ་ལ་ཡང་ཆོས་མང་པོ་གསུངས། སྐལ་བ་བཟང་པོ་བྱུང་བ་རེད། ཆོས་དང་བླ་མ་བཟང་པོ་འདི་ལྟ་བུ་འཕྲད་པའི་གི་སྐབས་འདིར་ཟེར། ཆོས་ཡང་དག་པ་ཞིག་ཆོས་ཡང་དག་པ་དང་ཡང་མ་དག་པ་དེ་ཧ་གོ་བ་རེད། ཆོས་ཡང་དག་པ་ཟེར་མཁན་དེ་ཆོས་སྐད་མ་འདྲེས་པ་དེ་ཆོས་ཡང་དག་པ་ཟེར་དེ་ཧ་གོ་བྱེད་ཨ། ཆོས་ཡང་དག་པ་ཟེར་ག་འདྲ་ཞིག་ཟེར་རེད་ཟེར་ཡང་ཁྱེད་ཚོ་མགོ་མི་ཚོས། ཆོས་ཡང་དག་པ་འཇིག་རྟེན་ཆོས་སྐད་མ་འདྲེས་པའི་གི་ཆོས་དེ་ལ་ཆོས་ཡང་དག་པ་ཟེར་རེད། ཆོས་དང་བླ་མ་བཟང་པོ་འདི་ལྟ་བུ་འཕྲད་པའི་གི་སྐབས་དེར་ཆོས་ཡང་དག་པ་ཞིག་བྱས་ནས་སླར་ཡང་དེ་ནས་འཁོར་བའི་གི་བཙོན་དོང་དུ་འགྲོ་མི་དགོས་པ་ཞིག་ཟེར་རེད། ང་རང་ཚོ་ཡིན་ན་བདག་མེད་འདི་ནས་འགྲོ་བ་རྣམ་གྲོལ་ཕྱིར་ཟེར་གྱིན་འདྲ་བ་དང་། ཨོ་ཡ་དེ་ནས་ང་རང་ཚོ་དབུ་མ་འཇུག་པ་ཚོ་ནང་ལ་དེ་གསུངས་ཡོད་པ། སོ་སོའི་སྐྱེ་བོ་རྣམས་ནི་རྟོག་པས་བཅིངས། དེ་རེད་ཅིག་འུར་འུར་ཟེར་མ་རེད། ཅིག་བཟོ་རྒྱུ་འདྲ་མི་འདྲ། འུར་འུར་འུར་ཟེར་གི་འདུག་ཨོ་ཡ་དེ་ལོ་སི་པི་ཀར་གང་འགྲིག་གི་ནི་མཛེས་ཚང་མ་མེད་ན་གང་ཡིན། ཨོ་ཡ་དེ་འདྲ་རེད། ད་དེ་ཡིན་དུས་གང་ལ། ད་སྐད་ཆ་ག་བ་བཤད་སོང་། ཡང་སྐད་ཆ་གོ་དེ་རྫོགས་སོང་གཏོར་སོང་། ཨོ་ཆོས་ཡང་དག་པ་ཞིག་བྱས་ནས་སླར་ཡང་འཁོར་བའི་གི་བཙོན་ཁང་དུ་འོ་དེ། སོ་སོ་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མི་རྟོག་རྣམ་དཔྱོད་པ་ནི་གྲོལ་བར་འགྱུར་ཟེར། རྟོགས་ན་ལོག་པར་འགྱུར་བ་གང་ཡིན་པ་རྣམ་པར་དཔྱོད་པའི་འབྲས་བུ་ཐུབ་པས་གསུངས་གསུངས་རེད། འོ་དེ་ཟེར་གི་ན་ཕྱིན་ཆད་ཀྱི་ད་གང་ཟག་གི་བདག་མེད་ཐོབ་དགོས་རེད། གང་ཟག་གི་བདག་མེད་རྟོགས་ལ་སྟོང་པ་ཉིད་ཀྱི་དོན་དེ་ཧ་གོ་བར་བཙོན་ཁང་དུ་འགྲོ་མི་དགོས་པར་ཞིག་བྱས་པ་ལ་བདག་མེད་དོན་རྟོགས་པར་འཕྲལ་དུ་བྱེད་དགོས་སྙམ་པའི་གི་བློ་ཡང་ཡང་སྐྱེ་དགོས་ཏེ། ཨོ་རྒྱན་ཆེན་པོས། ཨོ། ཐར་མེད་ལས་ཀྱི་རྒྱ་མཚོ་དོང་རིང་འདིར། གཅིག་ནས་གཅིག་ཏུ་ཟོ་ཆུའི་འཁྱུད་མོ་བཞིན། ཐར་མེད་འཁོར་བའི་འགྲོ་རྣམས་སྙིང་རེ་རྗེ་གསུངས། ཞེས་གསུངས་སོ། ད་གཞི་མ་རིག་པ་གཟུང་འཛིན་གྱི་ད་འདི་རྙོག་དྲ་ཞིག་འདུག་གཞི་མ་རིག་པ་གཟུང་འཛིན་གྱི་འཁྲུལ་བ། མ་ལ་གཟུགས་སྒྲ་དྲི་རོ་རེག་བྱ་སོགས་ཞེན་ཡུལ་གྱི་ཕྱི་རོལ་དུ་རྟོག་པ་ནི་གཟུང་བ་དང་། དེ་ལས་མཆེད་པ་མིག་ལ་སོགས་པའི་རྣམ་ཤེས་དང་དབང་པོའི་གི་ཡུལ་རིག་པའི་རྗེས་སུ་ཡིད་ཤེས་དང་ཉོན་ཡིད་དེ་བརྒྱད་ཀྱིས་འཛིན་པ་ཡིན། ད་འདི་དཔེ་ཆ་ཤེས་མཁན་ཅིག་མ་གཏོགས་ད་འདི་དཔེ་ཆ་མི་གོ་ཚུལ་ཅིག་གོ་ས་མ་རེད། མ་གཞི་ད་འདི་ཚོ་གསལ་པོ་གསལ་རྐྱང་ཞིག་ཁྱེད་ཧ་གོ་བསམ་ན་ཡོན་ཏན་མཛོད་ནང་བཏགས་པ་རེད། དེ་ང་རང་ཚོ་མཁན་པོ་ཡོན་དགའ་རིན་པོ་ཆེ་གི་ཡོན་ཏན་མཛོད་ནང་ལ། ཡོན་ཏན་མཛོད་ཀྱི་འགྲེལ་བ་ནང་ལ་ད་འདི་ཚོ་ཐམས་ཅད་གསལ་པོ་ཅིག་གསུངས་བཞག་རེད། གཞི་མ་རིག་པ་ཟེར་གཟུང་འཛིན་གྱི་འཁྲུལ་བ། ད་འདི་གཞི་མ་རིག་པ་ཟེར་ཀུན་གཞི་ལ་གོ་དགོས་རེད། ཨོ་ཡ་དེ་ནི་ཀུན་ནི་གཞི་མ་རིག་པ་གཟུང་འཛིན་གྱི་འཁྲུལ་བ་ལ་རེད། ད་གཞི་མ་རིག་པ་ལ་བརྟེན་པའི་དེ་ནི་གཟུང་བ་ཡུལ་དང་འཛིན་པ་སེམས་ཀྱི་འཁྲུལ་བ། ད་གཟུང་བ་ཡུལ་གྱི་འཁྲུལ་བ་ལ་ཡང་གཟུགས་སྒྲ་དྲི་རོ་རེག་བྱ་ཕྱིའི་ཡུལ་ལྔ། དེ་ལ་དེ་ནས་གཟུང་བ་སྐྱེ། ནང་གི་འཛིན་པ་ལ་མིག་ཤེས་རྣ་ཤེས་སྣ་ཤེས་དང་དེ་ནས་གི་འཛིན་པ་སྐྱེ། རེག་བྱ་སོགས་ཞེན་ཡུལ་ཕྱི་རོལ་དུ་རྟོག་པ་ནི་གཟུང་བ་དང་། དེ་ལས་མཆེད་པའི་སེམས་དབང་ཡུལ་ལ་དེ་ལ་བརྟེན་པའི་གི་དེ་ནས་མིག་གཟུགས་ལ་ཆགས། རྣ་བ་སྒྲ་ལ་ཆགས། སྣ་དྲི་ལ། ལྕེ་རོ་ལ། ལྕེ་རོའི་རེག་བྱ་ལ་སོགས་པའི་གི་དེ་བརྟེན་པའི་གི་མིག་ཤེས། མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལ་སོགས་པའི་གི་ཤེས་པ་སོགས་པའི་གི་རྣམ་ཤེས་དང་། དབང་པོའི་ཡུལ་རིག་པའི་རྗེས་སུ་ཡིད་ཤེས་དང་། ད་དབང་པོ་གི་དེ་ནས་ཡུལ་རིག་ནས་ཡུལ་སྐྱེས་ནས་རིག་པ་རིག་པ་ནི་ག་དེ་ལ་དེ་ནས་ཡིད་ནི་ཀུན་གྱི་ཡུལ་ཅན་ཏེ་ཟེར་ལ། ཡིད་ནི་ཀུན་གྱི་ཡུལ་ཅན་ཏེ། དབང་པོ་སྒོ་ལྔ་ཐམས་ཅད་ཀྱི་ཤེས་པ་ཐམས་ཅད་ཀྱི་ཤེས་མཁན་ཡུལ་གཅིག་སྟེ། དཔེར་ན་མིག་གཟུགས་མཐོང་སོང་། ངས་སྒྲ་ཚོར་གི་འདུག་ངས་རོ་བྱེད་གི་འདུག་ཟེར་གི་དེ། གཟུགས་འཛིན་མཁན་ནི་མིག་ཤེས་རང་རེད་མ་གཏོགས་གི། སྤྱིར་ན་སྐད་སྙན་པོ་རྩ་ཡང་མི་འདྲ་གང་ཡིན་ནམ། ཧིང་ཧིང་ཧིང་ཟེར་ཅུང་སྐད་ཆུང་བ་བཏང་གི་མི་འདུག་གང་རེད། ལོ་སུ་ཀེར་བདག་པོ་རྒྱག་མཁན་སུ་རེད། ཨོ་ཡ། ཨོ་མདང་ཁར་ཉིན་བར་དུ་ཚུར་འགྲིག་པོ་འདུག་ད་དེ་རིང་སང་ཉིན་དེ་ལོ་སུ་ཀེར་དེ་ཚུར་འགྲིག་པོ་མེད་མཁན་དེ་གློག་དེ་ཚུར་མི་འགྲིག་འདྲ་ཞིག་འདུག་ད། ཨོ་ཡ་གཉེར་པ་ཚོ་དང་། ཨོ་ཆང་ཚེ་ཚོ་བསམ་བློ་བཏང་བ་འདུག་ཨོ་ཡ་ད་དེ་རེད། དེ་འདི་གང་ལ་ད་གཟུགས་སྒྲ་དྲི་རོ་རེག་བྱ་ཟེར་དུས་གང་ལ་དབང་པོའི་གི་ཡུལ་གཟུགས་ཡུལ་རིག་པའི་གི་རྗེས་སུ་ཡིད་ཤེས་དང་ཟེར། ད་དེ་གང་ཟེར་ན། ཡིད་དེ་གི་དེ་ནས་ཡིད་ནི་ཀུན་གྱི་ཡུལ་ཅན་ཟེར། ཡིད་དབང་དེ་མི་གཅིག་གི་དཔེར་ན་གཟུགས་མཐོང་གི་ན་མིག་གི་ཤེས་ཀྱིས་མ་གཏོགས་གཟུགས་མཐོང་གི་མ་རེད་བ། དེ་སྒྲ་ཡིན་ན་རྣ་ཤེས་ཀྱིས་མ་གཏོགས་འཛིན་གི་མ་རེད། ཁོ་རང་ཁོ་རང་ཐུན་མོང་མ་ཡིན་པའི་ཡུལ་ཅན་རེད། དེ་ཡུལ་ཅན་ཐམས་ཅད་མི་གཅིག་གིས་ངས་གཟུགས་མཐོང་སོང་། ངས་སྒྲ་ཡང་ཚོར། ངས་དྲི་ཡང་ཚོར་སོང་ཟེར་མཁན་དེ་སུ་རེད། དེ་ཡིད་ཀྱི་དབང་པོ་རེད་བ། ཐམས་ཅད་ཡིད་ཀྱི་དབང་པོ་རེད། ཡིད་ཀྱི་དབང་པོ་དེ་གིས་དེ་ནས་ཕ་རོལ་གྱི་ཡུལ་བཟང་ངན་ཡིད་རྟོག་བཅས་ཤར། ཡིད་རྟོག་བཅས་དེ་གིས་དེ་ནས་གཟུགས་མཛེས་མི་མཛེས། སྒྲ་སྙན་མི་སྙན། རོ་ཞིམ་མི་ཞིམ་ལ་སོགས་པའི་གི་བར་མ་གསུམ་ལ་དེ་ནས་ཆགས་པ་དང་སྡང་བ་དང་། གཟུགས་མཛེས་པ་ལ་ཆགས་པ། རོ་གཟུགས་མི་མཛེས་པ་ལ་སྡང་བ། དེ་བར་མ་ལ་གཏི་མུག་དེ་གསུམ་དེ་སྐྱེ་དགོས། ཆགས་སྡང་གཉིས་གསུམ། དེའི་ཆགས་སྡང་གཉིས་གསུམ་དེ་སྐྱེ་དུས་གང་ལ་དེ་ནས་ལས་འདྲ་མི་འདྲ་མང་པོ་བསགས། ཨོ་ད་ཡག་པོ་བྱུང་སོང་། ད་ག་འདྲས་ནི་དེ་ཕལ་ཆེར་དེ་སྦྲག་དེ་ལ་བསྡད་རྒྱུ་མེད་ཟེར། ཁྱེད་རང་ཚོ་གྲྭ་ཆུང་ཚོ་དེ་བསྡད་ན་དེ་སྦྲག་དེ་ལ་བསྡད་ན་ཏོག་ཙམ་གནོད་སྐྱེལ་བ་རེད། ད་ལྟ་ཡག་པོ་དྲངས་ཏེ། ཨོ་ཡ་དེ་གྲྭ་བ་ཚོ་དེ་ལོ་སྤི་ཀ་སྦྲག་བསྡད་བསྡད་ན་དེ་ནི་སྐད་དེ་གཅིག་གནོད་བྱེད་མཁན་རེད། ཁ་ན་ནིང་ངེད་ལ་དེ་འདྲ་བྱུང་། དེ་རིང་དེ་འདྲ་ཡིན་ནམ་བསམ་སོང་འདུག་ད་ཁྱེད་རང་ལོ་སྤི་ཀ་སྦྲག་ཅུང་མ་བསྡད་རྒྱུ་མི་འདུག་ཁྲུ་རེ་རེ་ཕར་ཚུར་རྒྱང་བྱས་ནས་བསྡད་དགོས་ཟེར། དགེ་བསྐོས་ཚོ་ལ་གཟིགས་དགོས་ཟེར། ཨོ་དེ་རེད། དེ་ནས་དེའི་སྐྱེས་ཚར་བའི་རྗེས་སུ་ཨོ་རེད། ད་ཡང་སྐད་རྒྱབ་ཚར་སོང་། ཨོ་ཡ་དེ་ནས་ཁྱེད་ཚོ་དེ་ཅུང་མ་ནས་སྤོས་དང་དགེ་བསྐོས་ཁ་ལ། འདི་ཚོ་ཕར་ཅུང་མ་ཚོ་ཕར་བཤིག་དང་། ཡིན་ས་མ་རེད། ཡིན་ས་མ་རེད། མར་ཚོ་དེ་འགྲམ་བསྡད་ན་དེ་སྐད་ཅིག་གནོད་རྒྱག་གི་འདུག་ད། ཨོ་ཡ་ད་སྤྲིན་དཀར་པོ་དེ་གིས་གནོད་གི་འདུག་ཕན་གི་དྲག་དེ་སྤྲིན་ནག་པོ་དེ་གིས་གནོད་གི་འདུག་བདེ་ཆེན་འདི་གང་ཟེར། བསམ་གཏན་གྱིས་ཕན་གི་དྲག་དོན་ལྡན་གྱིས་གནོད་གི་དྲག་ཟེར། ངས་ཨ་ཅག་ཡང་སྐད་ཆ་ཨོ་ཅང་འདི་འགྲམ་འདི་གནོད་གི་འབྱོར་བྱེད་འདུག་ད་ཁྱེད་རང་ཀྱང་དྲང་པོ་སྐད་ཆ་བཤད་ན། ཨོ་ཡ་དེ་ཡིན་དུས་གང་ལ་ཡིད་ཤེས་དང་ཉོན་ཡིད་དེ་ཟེར། ད་ཡིད་ཉོན་ཡིད་ཀྱི་ཉོན་ཡིད་དེ་ལ་སྐྱེ་བའི་གི་དེ་ནི། ཨོ་ཡ་དེ་ནས་ཉོན་ཡིད་དེ་དེ་བརྒྱད་ནི་ཟེར། འཛིན་པ་སེམས་སོ་ཟེར། ད་ཉོན་ཡིད་དེ་ནི་སེམས་བརྒྱད་ཟེར། གཟུང་འཛིན་གཉིས། ད་འདི་ཚོ་ཐམས་ཅད་ཡིན། གཟུང་རྟོག་དང་འཛིན་རྟོག་དེ་ལ་ང་རང་ཤེར་ཕྱིན་ནང་དཔེ་མི་རྙོག་དྲ་མང་པོ་ཡོད་རེད། ཨོ་ཡ་ང་རང་གཟུང་རྟོག་དང་འཛིན་རྟོག་གཉིས་བྱས་ཏེ་ཀུན་ཉོན་གཟུང་རྟོག་རྣམ་བྱང་གཟུང་རྟོག་རྟོག་པ་32དེ་དེ་གི་དེ་ནི་འདོད་ཚུལ་དང་། ཨོ་ཡ་རྟོག་བཟོ་ལ་ད་གར་རྐྱང་གི་རྟོག་རྒྱུ་ལ་སོགས་ཤེར་ཕྱིན་ནང་ལ་རྙོག་དྲ་ཚ་ཤོས་ཅིག་ང་ཚོ་དེ་རེད། དེ་ཚོ་ཐམས་ཅད་ཡག་པོ་ཅིག་གོ་བསམ་གི་ན་ཁྱེད་རང་ཚོ་ཐམས་ཅད་ངས་དེ་ཕྱོགས་བསྟན་པ་ཡིན། ཡོན་ཏན་མཛོད་ཀྱི་དེ་ནི་ང་རང་ཚོ་ནང་ལ་ཅིག་ལྟོས་དང་། ང་གི་འོག་ཏུ་ད་དཔེ་དེ་ནས་གཟུང་རྟོག་དང་འཛིན་སྟངས་ངོས་ང་རང་ཚོ་མཁས་པ་མང་པོ་ཅིག་དེ་རྩོད་པ་མང་པོ་བརྒྱབ། འདི་ལ་ཅིག་ཞེ་པོ་ཅིག་ངས་ཇི་ག་བྱས་ཏེ། མཁན་པོ་ཡོངས་དགའ་རིན་པོ་ཆེ་གིས་ཁ་གསལ་ཐག་ཆོད་གསུངས་ཤག་ད་དེའི་ནང་ལ་གཟུང་རྟོག་དང་འཛིན་རྟོག་གི་དབྱེ་བ་རྟོག་དེ་ནས་རྟོག་པ་ཕར་རྐྱང་གཉིས་ཀྱི་དབྱེ་བ་དེ་ཧ་མ་གོ་ན་དེ་གཞན་དག་ནི་ཤེས་ས་མ་རེད། དཔེ་ཡག་པོ་གསུངས་འདུག་ཁྱེད་རང་ཚོ་ཐམས་ཅད་ཡོན་ཏན་མཛོད་ལ་གཟིགས་ནས་རྟོག་པ་ཕར་རྐྱང་གཉིས་གང་རེད། གཟུང་རྟོག་དང་འཛིན་རྟོག་གི་དེ་ནི་དེ་ཚོ་ཐམས་ཅད་ཀྱི་དབྱེ་བ་དེ་དག་མཁན་པོ་ཡོངས་དགའ་རིན་པོ་ཆེ་གིས་དཔེ་ཡག་པོ་གསུངས་ཤག་འོ་ད་དེ་ལ་གཟུང་འཛིན་གཉིས་ཀྱིས་དམ་དུ་བཅིངས་ནས་འཁོར་བའི་གི་ཁམས་དེར་བདེ་སྡུག་ཉེར་ལེན་གྱི་སྡུག་བསྔལ་སྣ་ཚོགས་མྱོང་ཞིང་འཁོར་བ་ནི། ཡུལ་འཁོར་སྐྱོང་གིས་ཞུས་པའི་གི་མདོ་ལས། ཆོས་རྣམས་གང་ལ་རང་བཞིན་འགའ་མེད་དེ། སྒྱུ་མ་སྨིག་རྒྱུ་ཆུ་ཡི་ཟླ་བ་འདྲ། མི་སྐྱེ་བདེན་པར་ཞེན་པས་འཆིང་འགྱུར་ཏེ། རྟག་ཏུ་རྫ་མཁན་འཕང་ལོ་བཞིན་དུ་འཁོར་ཟེར། ང་ཚོ་གང་བྱེད་ཟེར་ན་ཆོས་ཐམས་ཅད་བདེན་པ་མེད་པ་ལ་བདེན་པར་འཛིན་པ་དེ་གིས་འཁྲུལ་སོང་བ་རེད་ལབ། སྒྲ་བདེན་པར་མེད་པ་ལ་སྒྲ་བདེན་པར་འཛིན། གཉེན་བདེན་པར་མེད་པ་ལ་བདེན་པར་འཛིན། གཉེན་གྱིས་ཕན་ཐོགས་སྣང་ཤར། དགྲ་ཡི་གིས་གནོད་སྐྱེལ་སྣང་ཤར། འོ་ཡ་དེ་ལྟ་བུའི་གི་སྒོ་ནས་མཁས་རྣམས་བདེན་པར་ཞེན་པས་འཆིང་འགྱུར་ཞིང་ཟེར། མི་མཁས་བདེན་པར་ཞེན་པའི་མི་མི་མཁས་པ་ཐམས་ཅད་དངོས་པོ་གང་དགྲ་གཉེན་ཉེ་རིང་ཡུལ་མི་ཁྱིམ་མཚེས་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ལ་བདེན་པར་དུ་འཛིན་པའི་དབང་གིས་འཆིང་སོང་བ་རེད། ཨོ་ཡ་དེ་ནི་ང་རང་ཚོ་སྤྱོད་འཇུག་ནང་ལ་གསུངས་ཡོད་དེ། འཇིག་རྟེན་པ་ཡི་དངོས་མཐོང་ཞིང་། ཡང་དག་ལྟ་བུ་མིན་ཡང་དག་སྒྱུ་མ་ལྟ་བུ་མིན་པས་ན། རྣལ་འབྱོར་པ་དང་འཇིག་རྟེན་རྩོད་ཟེར་ཡོད། ང་རང་ཚོ་ད་རྩོད་ས་པ་དེ་ནས་རྩོད་པ་གང་བྱེད་རྩོད་ཟེར་རྩོད་པ་དེ། འཇིག་རྟེན་པ་ཡི་དངོས་མཐོང་ཞིང་། འཇིག་རྟེན་པ་ཡི་དངོས་པོ་ཐམས་ཅད་བདེན་གྲུབ་རེད་ཟེར་མཐོང་འདུག་རེད། འཇིག་རྟེན་པ་ཡི་དངོས་མཐོང་ཞིང་། ཡང་དག་ཉིད་དུ་རྟོགས་བྱེད་པ་བདེན་གྲུབ་ཡིན་ཟེར། ད་དངོས་གནས་ཀྱི་གང་གིས་ཀྱང་རྟག་པ་བརྟན་པ་བདེན་པར་གྲུབ་པ་ཡིན། འཇིག་རྟེན་པ་ཇི་སྲིད་དུ། སྒྱུ་མ་ལྟ་བུ་མིན་པས་ན། རྣལ་འབྱོར་པ་དང་འཇིག་རྟེན་རྩོད་ཟེར། དེ་རྣལ་འབྱོར་པ་ཅི་ཟེར། རྣལ་འབྱོར་པའི་སྒྱུ་མ་རེད་ལ། འཇིག་རྟེན་པའི་གི་བདེན་གྲུབ་རེད་ལ། ཨོ་དེ་ཡང་སྐབས་རྩོད་པ་ཤོར་ཏེ་བདེན་པར་གྲུབ་པའི་གི་འཛིན་པའི་གི་བློ་དེ་གིས་འཁོར་བ་འཁྱམས་དགོས། བདེན་མེད་དུ་འཛིན་པའི་ཆོས་ཐམས་ཅད་སྤྲོས་བྲལ་དུ་མཐོང་བ་དེ་ནི་ཁམས་གསུམ་འཁོར་བ་གཉིས་ལ་མཐའ་གྲོལ་བ། ད་དེ་ཡིན་དུས་ཁྱད་པར་དེ་འདྲ་ཞིག་རེད་གསུངས། ཞེས་གསུངས་སོ། གཉིས་པ་རིགས་དྲུག་སོ་སོའི་གི་བསམ་པ་ནི་ཟེར། དང་པོ་དེ་ནི་ད་རིགས་དྲུག་སོ་སོ་དམྱལ་བ་ཡི་དྭགས་དུད་འགྲོ་ཟེར། དང་པོ་དམྱལ་བའི་གི་སྡུག་བསྔལ་བསམ་དགོས་པར་བཞེད་པས་ཟེར། ད་བཞེད་ནས་དེ་ཡང་ཏི་སེའི་གངས་རི་ཟེར། གངས་རིན་པོ་ཆེ་ཏི་སེ། གངས་ཏི་སེ། ད་གངས་ཏི་སེ་ལ་རྙོག་དྲ་ཡོད་རེད། ད་གངས་ཏི་སེ་དེ་ཡིན་དང་མིན་ལ་སོགས་པའི་མང་པོ་ཞིག་སྐད་ཆ་ཡོད་རེད། ཡང་གང་ཡིན་ན་ཡིན། ད་ཏི་སེ་གངས་རིའི་དེ་ནས་འོག་ནས་ཟེར། འོག་ནས་དཔག་ཚད་20000་ན་ས་དམྱལ་བའི་གི་གནས་དང་པོ། དང་པོ་ཡིན། དེ་ནས་དཔག་ཚད་20000་གི་འོག་ན་ཡང་སོས་ཟེར་མཁན་ཅིག་ཡོད་ཟེར། ཡང་ཤི་ཡང་སོས་ཡང་ཤི་ཡང་སོས་ཡང་སོས་ཟེར། ས་གཞི་ཐམས་ཅད་ལྕགས་དྲེག་དང་། ད་ཡང་སོས་ཀྱི་ས་ཆ་དེ་ལྕགས་ཀྱི་མེ་དྲག་ནས་ངོ་སྐྱ་མིག་གི་དེ་ནས་ཁོ་རང་དམར་ཧ་རེ་ཡོད་དེ་གི་རྐང་པ་ཐུག་པ་ཙམ་གྱིས་ཚིག་འགྲོ་རྒྱུ། འོ་ཡ་དེ་ལྟ་བུའི་གི་དེ་ནས་དྲེག་པ་དང་སོགས། འགྱུར་བྱེད་ཀྱི་ཁྱབ་བྱེད་ཟེར། ད་འདི་ནི་ཁྲོ་ཆུ་ཁོལ་མ་ཟེར། འགྱུར་བྱེད་ཀྱི་ཁྱབ་བྱེད་འདི་སྤྱིར་བཏང་འགྱུར་བྱེད་ཟེར་མཁན་འདི་ཚ་ཆུ་ལ་གོ་གི་འདུག་བ། དེ་ཡིན་དུས་འགྱུར་བྱེད་ཟེར་མཁན་འདི་ཁྲོ་ཆུ་ཁོལ་མ་ཟེར། འགྱུར་བྱེད་ཀྱི་ཁྱབ་ཅིང་ཁྲོ་ཆུ་ཐམས་ཅད་ཀྱིས་ཁྱབ། མེ་ལྕེ་དེ་ནི་ཆུ་གང་ཙམ་མེ་ལྕེ་ཟེར་མེ་ཡི་རླབས་ཟེར། མེ་དམར་ཧ་ལ་ལ་ལ་ནི་ཁོ་རང་སྔོ་ཆུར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 ་ཡོད། ད་ག་ར་ཚོ་གི་དེ་ནི་ལྕགས་རྡུང་ས་ཚོ་ལ་དེ་འདྲ་ཡོང་ང་། མདང་ཙང་ད་ག་ར་ཚེ་ཡོད་མེད་འདི་ལྕགས་མེ་དྲག་ས་སོ་གཅིག་ལྟོས་དང་འཇིགས་ལངས་སུ་བྱུང་ལ་དོ་མེ་ཚོ། རྡོ་སོལ་ནང་ལ་འདི་འདྲ་གི་དེ་ནི་ནང་ལ་དེ་མེ་ཚོ་ལྟར་ནི་གི་ལྕགས་ཚོ་མྱུར་མྱུར་ཆུ་ནང་ཡི་ཤུ་གི་དང་དམྱལ་བ་ཚོ་དེ་འདྲ་འདྲ་མེད་འགྲོ་བསམ་གི། ང་ནི་ད་དེ་ཚོ་ལ་ཅིག་དང་ཚ་ཚག་ཅི་འདྲ་བྱེད་ང་ཚོ་མི་འཇིག་རྟེན་ལུགས་དང་ན་ཚུར་སུ་འཇོག་འགྲོ་ས་རེད་བ། འོ་དེ་རེད། དེ་ཡིན་དུས་གང་ལ་མེ་ལྕེ་ཁྲུ་གང་ཙམ་འབར་བ་ཤིན་ཏུ་ཚ་བའི་གི་རང་བཞིན་ཅན། དེར་སྐྱེ་བར་ལས་བསགས་པའི་གི་བར་དོའི་སེམས་ཅན་རྣམས་གྲང་བའི་གི་སྣང་བ་ཤར་ཏེ་ཚ་བ་ལ་བཀྲེས་པ་དང་ཅིག་ང་ཚ་བ་ཅིག་གྲང་མོ་ཞིག་ཚ་བ་ཅིག་སླེབས་ན་གློ་བུར་དུ་དེ་ལས་ཀྱི་དབང་གིས་དམྱལ་ཁམས་དུ་རུ་དེ་ཚུད་འགྲོ་གི་རེད་གསུངས་པ་རེད། དམྱལ་ཁམས་དུ་རུ་ཚུད་པ་དང་། ཡ་དེ་ནས་བཀྲེས་པ་དང་། འོ་ཡ་བཀྲེས་པ། བཀྲེས་པ་དང་སྐད་ཅིག་ལ་དེར་སྐྱེ་བ་ལེན་ཅིང་དེ་དག་གཅིག་གིས་གཅིག་གིས་མཐོང་བ་དང་བྱེད་པ་རྒྱུ་མཐུན་གྱི་ལས་ཀྱི་ཞེ་སྡང་སྐྱེས་ཏེ། ད་དུ་རུ་འཛོམས་མཁན་ཐམས་ཅད་དགྲ་ཏག་ཏག་ལ་ཐོན་པར་དགྲ། དགྲ་བོ་ཤ་མ་ལྟ་བུ་མཐོང་ནས་དེ་ནས་ཚིག་པ་ཟ་ནས། འཐབ་སྙིང་བྲོ་ནས་འཛིང་སྙིང་བྲོ་ནས། འོ་འཐབ་པའི་གི་གང་རྣམས་ལས་ཀྱི་མཚོན་ཆར་གྱུར་ནས་སུ་ལག་པ་འདི་བ་ཅིག་གློ་བུར་དུ་དེ་ལྕགས་ཀྱི་ཐོ་བ་འདྲ་བོ་དང་མེ་མདའ་འདྲ་བོ་དང་གྲི་འདྲ་བོ་དང་དེ་འདྲ་དང་དེ་འདྲ་ཐོགས་མ་ཐོགས་དེ་ཞེ་སྡང་གི་ཁོ་ལ་རྒྱབ་ཕ་གི་བསད་ཚུར་ལ་རྒྱབ་རང་ཤི། དེ་ནས་ཤི་ཡང་ཤི་ཚར་རྗེས་སུ་ནི་ཁྲག་གསོད། ཤ་རྙོག་འདྲ་བོ་རུས་རྙོག་འདྲ་བོ་བཏང་ནས་མ་ར་ཤི་ཚར་རྗེས་སུ་ཡང་ནམ་མཁའ་ནས་སོས་པར་གྱུར་ཅིག་ལབ་དུས་ཡང་ལས་ཀྱིས་སོས། སོས་མ་སོས་ལ་ལམ་སང་ལུས་ལ་རྨ་ཡི་རྗེས་ཙམ་མེད་པ་ཡང་སོས་ཚར་དུས་གང་ལ་དེ་མ་ཐག་ཏུ་ཡང་ཞེ་སྡང་དྲག་པོ་ཅིག་སྐྱེས། ཞེ་སྡང་དྲག་པོ་སྐྱེས་དུས་གང་ལག་པ་ལ་ག་རེ་ཉམས་ཅིག་ཐམས་ཅད་མཚོན་ཆར་གྱུར་སོང་ནས་ཁོར་གྲི་དང་མདུང་དང་མེ་མདའ་དང་ད་མདང་སང་ཉི་མ་ང་ཚོ་པཱ་ལགས་ཞིག་ཅིག་སོང་། ང་ཚོ་དེ་ཉིན་ཅིག་ག་རེ་སོང་པཱ་ལགས་ཞིག་བ་དེ་ལག་པ་མ་དེ་དཔེ་གང་མ་ཡིན་ས་རེད། ད་མདང་སང་དེ་འཕྲུལ་ཆས་འདྲ་མི་འདྲ་དེ་གའི་དམྱལ་བ་དེ་ཡང་འདྲ་མི་འདྲ་ཆགས་བསྡད་ཡོད་ཀྱི་རེད་གསུངས། ད་འདི་འདྲ་སྐད་ཆ་ཆོ་མེད་སྐད་ཆ་བསམ་གི་འདུག་ད་ད་ལྟ་ཚོ་དངོས་གནས་རེད་འདུག་བ། དེ་ནི་དམྱལ་བ་ཐམས་ཅད་རང་གི་ལས་སྣང་དབང་གིས་འགྲུབ་འོང་རྒྱུ་དེ་དམྱལ་བ་དེ་འདྲ་མི་འདྲ། སྔོན་མ་ཡང་སོས་ནང་སྟ་རེ་དང་གྲི་མ་མེད་ཐོ་བ་མ་ད་མདུང་མ་མེད། ད་དངོས་གནས་མི་སྲིན་ག་ཡོད་འགྲོ། འོ་ཡ་དངོས་གནས་མི་སྲིན་ག་དང་ཕོ་M41དང་སྐད་ཅིག་རེ་བ་གི་མེ་མདའ་དང་འདྲ་མི་འདྲ་ཙམ་ཡོད་ཀྱི་རེད། འདྲ་མི་འདྲ་ལ་ཐོན་ད་ལྟ་རེ་ཚ་གོ་ཀྱི་རེད། དཀོན་མཆོག་ནང་མི་སེར་ཞུ་གོ་འགྲོ། ཡང་སོས་སུ་ནང་དེ་དངོས་གནས་རེད་བ། མི་ཚོགས་སྤུ་གྲི་སུ་ཡོད་ཀྱང་དེ་ཚེ་མི་ཚོགས་ཐམས་ཅད་སྤྱི་ལ་དེ་འདྲ་སྡིག་སེམས་མིན་པ་ཐུབ་ཡོད་སོང་ཟེར། དེ་ཡང་རྒྱལ་མཚན་ཁྱེད་ང་རང་ཚོ་ཞི་བ་ལྷ་ཡི་དེ་ང་རང་ཚོ་སྒྲུབ་བྱེད་ཀྱི་ལུང་ཡོད། དེ་ཡིན་དུས་ལྕགས་མཁྲེགས་ས་གཞི་སུ་ཡིས་བྱས། མི་ཚོགས་དེ་དག་ཅི་ལ་བྱུང་། དེ་དག་ཐམས་ཅད་སྡིག་སེམས་མིན་པ། སྡིག་སེམས་ཀྱི་དབང་གིས་དམྱལ་བ་འཁྲུག་འོང་དུས་ང་ཚོ་པཱ་ལགས་གསུང་རྒྱུ་དེ་བདེན་པ་བདེན་རྐྱང་རེད། ད་དམྱལ་བ་དེ་ཅིག་ཁྱད་མཚར་ཆགས་དུས་འགྲོ་མ་དམྱལ་བ་དང་མ་འདྲ་ཆགས་འགྲོ། ད་དེ་ཅིག་གི་ང་ཚོ་ཅིག་ཆོ་མེད་སྐད་ཆ་འདྲ་མི་འདྲ་གསུང་གི་འདུག་བསམ། ད་མདང་སང་ཙམ་དང་དངོས་གནས་རེད་འདུག་ངོ་དམྱལ་བ་དེ་ཁྲ་འདྲ་མི་འདྲ་འོས་ཀྱི་རེད། ད་མདང་སང་ཅི་ཟེར་ཀྲུ་ཛར་བམ་ཟེར་མཁན་འདྲ་བོ་དང་ཅི་ཅིག་གི་བམ་ཟེར་བམ་སོགས་འདྲ་མི་འདྲ་མང་པོ་འདུག་སྣ་ཁ་མང་པོ་དེ་འདྲ་འོས་ཀྱི་རེད། ཕར་རྒྱབ་ཚུར་རྒྱབ་བསད་ཡང་གཏོར་ཡང་ཤི་ཡང་གསོན་འདྲ་མི་འདྲ་ཅིག་གི་རེད། ད་དམྱལ་བ་ཟེར་ན་རོ་བོར་དེ་འདྲ་འོ་འགྲོ་བྱུང་། ད་ཁྱད་མཚར་ཁྱད་མཚར་དེ་འདྲ་འོས་ཀྱི་རེད། དེ་འདྲའི་ལས་སྣང་གི་མཚོན་ཆར་གྱུར་པ་ནི་གསོད་ཅིང་། བླ་མ་རྟོགས་ལྡན་ཚོ་བཤད་མཁན་ཚོ་སྐད་ཆ་དེ་དོན་དག་གཅིག་ལ་བབས་འགྲོ་རེད་འདུག་བ། ཅིག་བཤད་ལུགས་ཀྱི་འདྲ་མི་འདྲ་ཅིག་སྙན་མི་སྙན་འདྲ་བོ་འདྲ་མི་འདྲ་དོན་དག་གཅིག་ལ་བབས། མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས། མི་རྒན་པོའི་ཆ་འཇོག་དང་ལྷ་བླ་མའི་ལུང་བསྟན་བབས་ས་གཅིག་ལ་བབས་ལབ་རེད། མི་ཚོ་རྒན་ཁོག་ལ་མངོན་ཤེས་མེད་པ་རེད། ཁོའི་སྔོན་མ་གི་ཚོ་ཁ་དེ་ལ་འདི་འདྲ་འདི་འདྲ་འདི་འདྲ་ཏག་ཏག་བླ་མ་གི་ལུང་བསྟན་བཤད་མཁན་མི་རྒན་པོའི་ཆ་འཇོག་གི་གཅིག་པ་བབས་རེད། དེ་ཟེར་མཁན་ནང་བཞིན་བྱེད་མཁན། བླ་མ་རྟོགས་ལྡན་ཚོ་གསུང་སྐྱོབ་ཟེར་ནས་མཚོན་ཆར་གྱུར་ནས་གསོད་ཅིང་ཡང་གསོད་ཡང་གསོད་པར་གྱུར་ཅིག་ཅེས་པའི་གི་སྒྲ་འབྱུང་བ་དང་ཟེར། གསོས་ནས་ཡང་ཡང་ཤི་གསོད་བྱེད་པའི་ཤི་གསོད་བ་རེད། ཤི་བ་དང་གསོད་པ་བྱེད་པའི་ཟེར་སྡུག་བསྔལ་མྱོང་བས་ན་ཡང་སོས་ཟེར་ཟེར། ད་དེ་ཚོ་འགྲེལ་བ་མང་པོ་རྒྱག་ན་མང་པོ་རྒྱག་རྒྱུ་འདུག་དམྱལ་བ་གི་ལོ་རྒྱུས་ཏོག་ཏོག་བཤད་ཀྱི་འདུག་ད་དམྱལ་བ་གི་ལོ་རྒྱུས་བཤད་ཀྱི་འདུག་དེ་ད་དེ་འདྲ་མི་འདྲ་མང་པོ་དུས་ཚོད་མི་འདུག་ཆུ་ཚོད་ཕྱེད་ཀ་11དེ་ཕྱེད་ཀ་ཡོལ་ཚར་སོང་། ད་12ལ་ཡིན་གཅིག་མིན་ཚར་བ་རེད། གཉིས་པ་ཐེག་ད་ང་རང་ཚོ་བཤད་མཁན་དཀའ་ལས་ཀ་ཁྱེད་ཚོ་ཉན་མཁན་ཚོ་ཨ་ད་རིན་པོ་ཆེ་མགྱོགས་སེ་མ་བཤད་བཤད་འདི་ཚོ་མོ་གོ་ཅི་མི་འདི་གང་ནས་ག་ལ་དུས་ཚོད་འཕྲོ་བརླག་བསམ་བསམ་དགོས་འགྲོ། ད་ཁ་ཤས་ཡང་ཁ་ཤས་སྙིང་རྗེ་ཡང་ཅིག་ཉན་ཉན་འདྲ་བོ་བཤད་དགོས་འགྲོ། ད་མདོ་གང་ཡིན་ན་མིན་ན་ཧ་མི་གོ། ང་རང་ཚོ་ལ་ཧ་མི་གོ་ད་ཚོད་མེད་དེ། ད་ང་རང་ག་རེ་ཡིན་ཚོད་ཚོད་ཅིག་བཤད་བཤད་ན་མ་གཏོགས་མེད། ད་གཉིས་པ་ཐིག་ནག་ནི་ཟེར། ས་གཞི་སོགས་སྔ་མ་ལྟར་ལ་ཟེར། ས་གཞི་ནི་གི་དེ་ནས་ཀར་པ་ལྕགས་མཁྲེགས་ཀྱི་ས་གཞི་དེ་ནས་ཁྲོ་ཆུ་ཁོལ་མ་ཡིན་པ། འོ་ཡ་དེ་འདྲ་ཡིན་པ་འདྲ་འདྲ་ལ་ཟེར། ས་གཞི་སོགས་སྔ་མ་ལྟར་དེར་སྐྱེས་པའི་གི་སེམས་ཅན་རྣམས་ཀྱི་ལུས་ལ་ཐིག་ནག་པོ་ 8 དང་16 དང་32ལ་སོགས་པ་བརྒྱབ་སྟེ་སྤང་ལེབ་ནང་བཞིན་བཞག་ནས་ང་རང་ཚོ་མ་ཡུལ་འོག་ནས་མེ་ལྕེ་འབར་བའི་གི་ལྕགས་ལ་ཐོག་ལ་ཡར་བཞག་དེ་ནས་ཐིག་ཆེན་པོ་8 དང་16ལ་སོགས་པ་བརྒྱབ་ནས་དང་པོ་བཞི་བརྒྱབ། དེ་ནས་བརྒྱད་བརྒྱབ་16བརྒྱབ། དེ་ཐིག་བརྒྱབ་ཚར་དུས་གང་དེ་ནས་སོག་ལེ་མེ་རབ་ཏུ་འབར་བ་གི་དེ་ནས་གཏུབ་ནས་ཚར་ཚར་ཚར་བ་དང་ཤ་དང་ལུང་པོ་ཐམས་ཅད་ཀ་ལ་18 36མ་དང་། དེ་ནས་ཁོ་རང་གཟུགས་ལ་བསམ་གྱིས་མི་ཁྱབ་ཚ་བའི་གི་ཟུག་ཅིག་ནང་གི་དམྱལ་བ་ཐམས་ཅད་ཚ་བ་ཡིན་པའི་གི་ཟུག་ཅིག་ཡོད་པ་དེའི་ཐོག་ལ་དེ་ནས་གཏུབ་པའི་གི་སྡུག་བསྔལ་ཡིན། སྡུག་བསྔལ་ནི་ང་རང་ཚོ་ད་ལྟ་ང་རང་ཚོ་སྡུག་བསྔལ་ཡོད་མཁན་ནང་བཞིན་ཚོར་བ་རང་ཚིམ་པའི་སྡུག་བསྔལ་རེད། དེ་ག་འདྲ་ཡིན་ན་དེ་འདྲ་མེ་ཚིག་ས་ཅིག་ལ་ཅིག་མི་གཞན་བསད་ས་མ་རེད་བ་ཟེར། ད་ལས་ཀྱི་དབང་གིས་གསོད་འགྲོ་རེད། ལས་ཀྱི་དབང་གིས་ག་འདྲ་སོང་བ་རེད། དེ་འདྲ་ལས་ཀྱི་དབང་གིས་ཡིན་ན་མེ་ཚ་བོ་དེ་འདྲ་སེལ་སིས་སྟོང་ཕྲག་ཡོད་མཁན་ནང་སུ་གསོན་ཐུབ་ཀྱི་རེད། མགོ་དང་རྐང་པ་ལག་པ་ཐམས་ཅད་གཏུབ་ཚར་ན་ཡང་སྦྱར་དགོས་རྒྱུ་ཅིག་ག་བ་ཡོད་རེད་བ། དེ་འདྲ་བསམ་རྒྱུ་མེད་རེད་ད། དངོས་གནས་ཀྱི་ཡོད་ཐག་ཆོད་རེད་འདུག་ད། ཡ་ང་རང་ཚོ་སྔོན་མ་གསུང་གི་མི་འདུག་དེ་རེད། ཨོ་ཡ། དེང་སང་ཡིན་ན་ད་ངས་དེ་གང་དེ་བཤད་པ་དང་ཚན་རིག་པའི་སྐད་ཆ་བཤད་ན་སེལ་སིས་150་200ནང་ལ་སེམས་ཅན་འདུག་ཟེར་བ། དེ་གི་སེལ་སིས་100དང་གང་འདྲ་ཞིག་ཆུ་ཁོལ་འགྲོ་བ་རེད། སེལ་སིས་200ཡར་འགྲོ་ཅིག་མེ་འབར་འགྲོ་བ་དེ་འདྲ་ཚ་བ་རེད། དེ་ནང་ལ་སེམས་ཅན་འདུག་ཟེར་དེང་སང་ཚན་རིག་པས་ཟེར་གི་བ་རེད། ཡ་ད་དེ་འདྲ་བཟོ་ཐུབ་ས་རེད། རྡོ་བརྐོས་མིག་གི་རྡོ་བརྐོས་ནང་ལ་དེ་ནས་སེམས་རུས་སྦལ་དེ་འདྲ་དང་སྦལ་བ་དེ་འདྲ་དེ་འདྲ་གི་དེ་ནས་ཡོད་རེད། ན་ནིང་གཞེས་ནིང་ཅིག་ང་རང་ལ་ཡར་ལྟ་དུས་གང་ལ་མ་གི་ནི་འདི་ལ་གང་ཟེར་ཡོག་ཟམ་གི་ཕ་གི་བྲག་ཆེན་པོ་ཅིག་ལམ་ཁ་བཟོ་ཅིག་གཏོར་འོང་དུས་གང་ལ་སྦྲུལ་ཁོ་རང་གཉིས་གསུམ་ཅིག་དེ་བྲག་སྒོ་ཁོ་རང་ནང་སྦྲུལ་གྱུར། ད་དེ་ལ་ཨོག་སི་ཇན་ག་བ་ཡོད་རེད། ཟ་རྒྱུ་ག་བ་ཡོད་རེད། བྲག་ཁོ་རང་ནང་འདུག་ད་དེ་འདྲ་ཡང་སེམས་ཅན་སོའི་ལས་ཀྱི་དབང་གིས་ད་ཉི་ཚེ་བའི་དམྱལ་བ་འདྲ་བོ་ཡིན་གྱི་རེད་པ། དེ་འདྲ་ནང་ལ་སེམས་ཅན་དེ་འདྲ་ཡོང་། ན་ནིང་གཞེས་ནིང་ཅིག་ང་རང་བསམ་བཏང་དུས་གང་ལ་ཕ་གི་ནི་ཕྱི་རྒྱལ་གྱི་ལུང་པ་ཅིག་ལ་ནི་དཔེ་མིག་གི་དེ་ནི་ཁོ་རང་རྒྱ་མཚོ་གི་མཐིལ་ལ་ཟུར་ཁ་ཅིག་དཔེ་སྡུག་སྡུག་བཞག་ང་རང་ཚོ་མིག་དེ་ཆུང་མ་དེ་སྣ་ལ་བསྣུན་པ་དང་དེ་འདྲ་ཅིག་ཤི་འགྲོ་རྒྱུ་སོགས་ལ་དེ་རུ་དང་དེ་ནང་སེམས་ཅན་འདུག་ཟེར། དེ་ཁྱད་མཚར་དེ་ལས་སྣང་ཟེར་ན་བསམ་གྱིས་མི་ཁྱབ་པ་མ་རེད། དེ་ཚོ་ཚན་རིག་ལབ་ཡོད་རེད། ཡ་ད་ན་ནིང་རང་རེད། ན་ནིང་ཟླ་བ་བཞི་པ་ལྔ་པ་ཅིག་རེད། ཡུ་རོབ་ཀྱི་ས་ཆ་ཅིག་དབྱར་དགུན་མེད་པའི་གངས་ཡོད་ས་ཉི་མ་མི་ཤར་གངས་ཅིག་ལ་གངས་མར་སྤུག་ནས་ཁོང་ཚོ་གི་མར་སྤུག་དུས་གང་ལ་མི་ཊར་1500དང་དེ་ད་རུང་ཡོག་སེམས་ཅན་འདུག་ད་དེ་གྲང་དམྱལ་མིན་ན་གང་རེད། བསམ་བློ་ཡག་པོ་གཏོང་། དེ་ཚོ་ལ་ཅིག་བསྡད་ཐུབ་ཀྱི་ཡོད་རེད། སེམས་ཅན་བསྡད་ཐུབ། ཨོག་སི་ཇན་ཡོད་མ་རེད། ཁ་ལག་ཟ་རྒྱུ་ཡོད་མ་རེད། འཁྱག་སྣང་ག་འདྲ་ཡོད་རེད། ང་ཚོ་འདི་ནས་གི་མའི་ནས་15་16ཅིག་ལ་ཤི་རེད། སོ་འགྲིག་ག་ཚིག་ཚིག་ཤི་རེད། ང་ཚོ་འོ་ཡ་དེ་དེ་འདྲ་རེད། དེ་དེ་འདྲ་མ་རེད། ད་དཔེ་མིག་གི་དེ་འདྲ་གི་ནང་དེ་ཚོ་ནང་ངས་ལབ་ཡོང་BBCལབ་ཡོང་། ཁྱེད་རང་ཚོ་གསར་བྱེད་དེ་ད་ད་གྲྭ་བ་རྐྱང་ཅིག་ཁྱེད་ལ་ཁྱད་མཚར་རྩ་ནས་མ་རེད། ཅིག་སྐད་ཆ་གསར་ལུས་འཇུག་མི་འདུག་ལམ་སང་གསར་བྱེད་དང་པོ་ང་ལ་ཀུན་བཟང་བླ་མའི་ཞལ་ལུང་ཡ་ང་ལ་དགག་པ་ཅིག་སླེབས་ཚར་འདུག་ཟེར། ཁྱོད་ཀྱིས་དེ་ནས་མི་འགྱུར་ནམ་མཁའི་རྡོ་རྗེ། མི་འགྱུར་རྡོ་རྗེ་དགུང་ལོ་13ལ་གྲོངས་རེད། 13མ་རེད། 21ལ་གྲོངས་རེད། ཁྱོད་ཧ་གོ་མི་འདུག་ཟེར་ཟེར། ད་ལབ་ད་ཅེ་འདི་དེ་དེ་ཡིན་ཅེ་མི་འགྱུར་རྡོ་རྗེ་དགུང་ལོ་13ལ་གྲོངས་རེད་ཟེར་མཁན་ཡོད་ས་རེད། 16ལ་ཤི་རེད་ཟེར་མཁན་ཡོད་ས་རེད། 21ལ་གྲོངས་རེད། ད་བཤད་ཚུལ་མང་པོ་ཡོད་ས་རེད། ངས་གོ་ན་མི་དགུང་ལོ་13གོ་སོང་། དེ་ང་རང་ནོར་ཡིན། ད་དེ་ག་རེ་དེ་ད་སྐད་ཆ་ཅིག་ཅུང་མ་ཅིག་ནོར་བསྡད་མེད། ཅུང་མ་ཅིག་ལྷུང་བསྡད་མ་ལམ་སང་ཐོན་འོང་། ཨ་དེ་ཚོ་ཁྱེད་རང་ཚོ་ཡང་ཐུགས་ཆེ་དང་། ཨོ་མི་ཊར་1500རེད་མི་འདུག་མི་ཊར་3000རེད་འདུག་རིན་པོ་ཆེ་ཁོ་རང་འདུག་ཟེར་ཡང་ང་ལ་བཀའ་མིན་ཅིག་ཧེ་ཅག་ཁྱེད་མི་ལ་སོགས་ཐུགས་རྗེ་ཆེ། ཅེས་ཟེར། ང་རང་ལུང་པ་དཔེ་ཆ་འབུལ་བའི་ས་ལ་འབུལ་བའི་རྟ་ལ་ཡ་སོ་མེད། ཡ་སོ་མེད་ན་ལ་སོ་ཡིན་ཟེར། བཀའ་མིན་དེ་འདྲ་བྱུང་ན་ལ་སོ་ཡིན་མ་གཏོགས་ཅག་དེ་ལ་དགག་པ་ག་གེ་མེད། ང་ཅི་དང་ཐམས་ཅད་ཁྱད་པར་ཅན་མ་རེད། ཅི་བྱེད་ཀ་མི་ཤེས། ང་རང་དང་ཤོས་ཁོ་རང་ཆོས་འགོ་ཚུགས་དུས་དང་ལེན་ཀུན་བཟང་ང་ནི་ཤེས་ཀྱི་མེད་གོ་གི་མེད། ང་རང་གོ་གོ་ཐོས་ཐོས་ཅིག་གི་བར་ལབ་དགོས་པ་མ་གཏོགས་ཅི་ང་ཐམས་ཅད་མཁྱེན་པ་ཡིན། ང་ཐམས་ཅད་ཤེས། ང་དམ་བཅའ་ཡིན། ཁྱེད་རང་ཐམས་ཅད་ཚུར་ལན་རྒྱག་རྒྱུ་ང་ཚོ་ཤོག་ངས་དེ་ལབ་རྒྱུ་མ་བྱུང་། དེ་ཡིན་དུས་གང་ལ་ང་རང་ཤེས་ཚད་དེ་དེ་འདྲ་འདུག་དེ་དེ་ཡིན་དུས་གང་དེ་ཚོ་དམྱལ་བ་མིན་ན་གང་རེད། གྲང་དམྱལ་མིན་ན་གང་རེད། ཚ་དམྱལ་མིན་ན་གང་རེད། འོ་དེ་ང་ཚོ་ད་དངོས་གནས་ཀྱི་དེ་ནས་དེང་སང་ང་རང་ཚོ་ཨོ་ཡ་དེ་ནས་ཨོ་ཡ་ཚན་རིག་པ་གི་དེ་ནས་རྒྱང་ཤེལ་ལྟ། ཨོ་ཡ་ཚ་ཚད་གྲངས་ཀ་རྒྱབ། ཨོ་དེ་འདྲ་བྱས་ནས་ཡང་དམྱལ་བ་ཕལ་ཆེར་གྲུབ་ཀྱི་འདུག་ཨོ་དེ་ཚོ་ལས་སྣང་བ་དེ་དེ་ནས་ཡང་སོས་པར་གྱུར་ཅིག་ཅེས་པའི་གི་ཐིག་ནག་ཟེར། ད་དེ་ནས་ད་དེ་འདྲ་གི་དེ་ནས་ལྕགས་མཁྲེགས་ས་ཞིག་ལ་བཞག་ན་མི་ཤི་གང་རེད། སོག་ལེ་གི་དེ་འདྲ་བཞག་ན་མི་ཤི་གང་རེད། ཨོ་ད་དེ་ལས་ཀྱི་དབང་གིས་ཤི་རྒྱུ་བ་མེད་རེད། ལས་ཀྱི་དབང་གིས་དེ་ནས་ཐར་རྒྱུའང་ཡོད་མ་རེད། ཨོ་ཡ་དེ་ནས་གི་ལ་དེ་མེ་འབར་བའི་གི་ཟེར། དྲ་ཟེར་ན་དྲ་ཟེར་བྱམས་བརྩེ་ནང་བཞིན་དྲ་རྒྱུ་རེད། གཤག་ཟེར་དུས་གང་གཏུབ་རྒྱུ་དེ་དྲ་རྒྱུ་ཟེར་མཁན་དེ་བྱམས་བརྩེ་གི་དྲ་རྒྱུ་རེད། གཤག་ཟེར་དུས་གང་སྟ་རེ་གི་གཤག་རྒྱུ་དང་གྲི་གི་མ་གཤག་རྒྱུ་རེད། དྲ་གཤག་བྱེད་པའི་གི་བཅད་ཟིན་པ་རྣམས་ཟེར། སྔར་ལྟར་སྦྱར་བ་ཡང་ཡང་དེ་ནས་ཤོག་ཟེར་ཏེ། ཅི་ཅིང་ཟེར། གཤག་ཅིང་གཅོད་པར་སྡུག་བསྔལ་བ། ཡང་ངས་ལོ་རྒྱུས་ཅིག་བཤད། སྔོན་མ་དེ་ནས་ཐང་སྟོང་རྒྱལ་པོ། གྲུབ་ཆེན་ཐང་སྟོང་རྒྱལ་པོ་རེད་བ། ཨོ་ཡ་དེ་འདི་གང་ལ། ཐང་སྟོང་མ་རེད་མ་རེད། ངོར་མཁན་ཆེན་དཔལ་ལྡན་ཆོས་སྐྱོང་གིས་དེ་ནས་སྡེ་དགེ་ལ་བཞུགས་བསྡད་ཡོད་རེད་ཟེར། ངོར་མཁན་ཆེན་དེ་ས་སྐྱ་ལ་དཔེ་མི་གི་བླ་མ་རྟོགས་ལྡན་བྱུང་འདུག་མཁས་པ་ཡིན་པ་མཁན་པོ་ཡིན་ཟེར། མཁས་པ་ཡིན་གྱི་རེད་བ། ཨོ་དེ་ངོར་མཁན་ཆེན་དེ་ནས་གར་པར་ཆོས་སྐྱོང་དེ་ནས་དཔལ་ལྡན་ཆོས་སྐྱོང་སྡེ་དགེ་ལ་བཞུགས་དུས་གང་ལ་དེ་ནས་ཁོ་རང་སློབ་མ་གྲྭ་པ་20ཙམ་ལབ་རེད། ད་དེ་རིང་འདི་ནས་ཆུ་ནང་གཅིག་ཐོན་འོང་གི་རེད་ཟེར། ཆུ་ནང་གཅིག་སླེབས་འོང་གི་རེད། འོ་ཆུ་དེ་སླེབས་འོང་ན་དེ་ཐམས་ཅད་མར་བཙགས་ནས་གང་བྱུང་བྱུང་ན། དེ་རིང་ཆུ་ནང་ལ་ག་རེ་སླེབས་བྱུང་བཙགས་མ་བཏང་ང་ལ་ཟེར། གྲྭ་པ་རྒྱ་གི་དེ་སྲིན་ཆུ་ནང་ཚུར་བཏོན་ཤོག་གསུངས་པ་རེད་ཟེར། དེ་ནས་གྲྭ་པ་ཐམས་ཅད་གཅིག་གུ་སྔ་རོ་སྔ་བོ་ཅན་གཅིག་གུ་གུ་གུ་ད་ གཅིག་ག་སླེབས་རྒྱུ་མི་འདུག་གཅིག་ག་སླེབས་དགོང་དག་ཉི་མ་ལ་དེ་ཤིང་དུམ་དུམ་ཅིག་འདུག་ཅིག་ང་རང་ཟེར་ན་ཨམ་ལོ་ར་ནི་མུ་ར་ཡིན་ཅིག་ཟེར་མ་རེད། ཨོ་དུམ་ཟེར་དུ་ད་ཅིག་གཞན་ཅག་སླེབས་རྒྱུ་མེད། ད་དེ་ནི་སྟོན་ཤར་སྐབས་དེ་གྲྭ་པ་དམ་ཆུ་ནང་ག་དེ་སྟོན། དེ་དུས་ཕྱི་ལོགས་གཡུག་དེ་ནས་ཡར་རྫོང་ཡར་འོང་རེད་ཟེར། དེ་ངོར་མཁན་ཆེན་དེ་ནས་ཀར་པར་དཔལ་ལྡན་ཆོས་སྐྱོང་དེ་ཅི་འདུག་ཟེར་དུས། ད་དེ་རིང་ཅི་ཡང་མིན། ཉིན་གང་ལ་ཅང་ཡིན། ཁོང་ཚོ་བསམ་ན་ཅིག་གསེར་དངུལ་འདྲ་དར་འདུག་དེ་ཁོང་བསམ་ཡིན། ཡང་ན་ཅིག་དུར་ཅིག་མ་འདྲ་བ་ཅིག་དངོས་གནས་ཅིག་རྐང་ལག་འོག་དེ་ག་ཅིག་ཐོན་འོང་བསམ་འདུག་དེ་ཅིག་ཐོན་རྒྱུ་མིན། ཤིང་དུམ་དུམ་ཅིག་ཐོན་ཞིང་དེ་ཀུན་ཕྱི་ལ་ཐོན་ཞིང་ཤེས་བྱ་ཐོན་རྒྱུ་ཅིག་དེ་རིང་ཉིན་གང་ང་ཚོ་གཅིག་ག་གཅིག་མ་ཁྱེད་ཚོ་གཟབ་གཟབ་བྱས་ནས་གཅིག་ག་མ་འགྲོ་མ་བཅུག་ང་ཚོ་གཟབ་གཟབ་བྱས་ཏེ་གཅིག་ག་མི་འདུག་ལབ་ཟེར། འོ་ད་དེ་རང་རེད། དེ་གཅིག་ག་ད་ཁྱེད་རང་མ་ཕེབས། ཁོང་རང་མ་ཕེབས། ཡ་ད་དེ་ཁྱེད་སྟ་རེ་གི་ཤོག་སྟ་རེ་གི་ཁ་བཞག་དུས་གང་ལ་རུས་སྦལ་འདི་ག་ཟེར། ཆེ་སུ་ཐམས་ཅད་རྡོ་ཐམས་ཅད་འབུ་གི་ས་ནས་ཁ་དང་སྣ་ཐམས་ཅད་ད་རུང་ཤི་ནི་མ་ཤི་ཁ་གདངས་གདངས་གདངས་ཅིག་གི་ཅིག་དེ་ནི་རུས་སྦལ་ཅིག་ང་རང་ཚོ་སྦལ་པ་ཅིག་འོ་དེ་དེ་ནང་ཡོད་རེད། དེ་ནི་ཁོང་གི་དེ་ཡ་དེ་ནི་དེ་ལ་དེ་ནི་ཁྲུས་ང་རང་ཚོ་ནི་ཁྲུས་མཛད། གནས་འདྲེན་མཛད་ནས་གནས་འདྲེན་མཛད། དེ་ནི་སྨོན་ལམ་རྒྱ་ཆེན་པོ་བཏབ། དེ་ནས་ཀྱི་གནས་འདྲེན་མཛད་ནས་ཉི་མ་མང་པོ་བར་གནས་འདྲེན་མཛད་ནས་དེ་དག་པའི་ཞིང་དུ་དྲངས་རེད། དེ་དེ་སུ་རེད་ལབ་དུས་གང་ལ། འོ་ད་དེ་ནི་སྡེ་དགེ་གི་དེ་ནི་རྒྱ་ལུགས་ཀྱི་དེ་ནི་ང་རང་ཚོ་གཉེར་པ་བོ་རྒྱལ་ཟེར་མཁན་དེ་རེད་ཟེར་ལ། བོ་རྒྱལ་ཟེར་མཁན་དེ་སྔོན་མ་མི་མང་ལ་དཔེ་མེད་ཀྱི་སྡུག་པོ་མང་པོ་བཏང་། ཨོ་ཡ་དེ་ནས་ཨོ་འདི་བྲོ་བརྡུང་སྤྲུལ་སྐུ་ཚོ་བཤད་རྒྱུ་དཔེ་ཡོད་ཀྱི་རེད་ཁོང་། ཨོ་ཡ་དེ་ཡིན་དུས་གང་ལ་སྡེ་དགེ་བ་ཡིན་དུས་གང་། དེ་ནས་དེ་དེ་ནས་སྐོར་མང་པོ་ཟེར་གང་ཟེར་མི་མང་གི་སྐོར་པར་མི་མང་ལ་གཉའ་གནོན་མང་པོ་བྱས། དེ་ནས་མི་མང་གི་རྒྱུ་མང་པོ་ཟས་ནས། འཕྲོག་གསོད་མང་པོ་ཟེར་གྱི་དེའི་རྣམ་སྨིན་དེ་གི་དེ་སྐྱེར་ཏེ་ཁོང་དང་འབྲེལ་བ་ཅུང་ཟད་ཡོད་པའི་རྒྱུ་མཚན་གྱིས་ད་ནི་ཁོང་གིས་དེ་ནི་ཁོ་གི་ཚུར་ཟིན་ད་ཁོ་དེ་ནས་ངན་སོང་འགྲོ་མ་དགོས་ཡར་བཏང་བཞག་ཡོད་གསུངས་རེད་ཟེར། ད་དེ་ཡིན་དུས་གང་ལ་གནས་སྟངས་དེ་ཚོ་ཡག་པོ་བྱེད་དགོས་ས་འདུག་བ། འོ་ནི་སྡེ་དགེ་རྒྱལ་པོ་གཉེར་པ་ཟེར་མཁན་དེ་ཁྱེད་ཨ་ཡི་དེ་དག་ན་མ་བྱན་གྱི་ཆ་ཙ་ཙ་པ་བརྡབ་མཁན་དེ་འདྲ་མ་རེད། ད་དེ་གཉེར་པ་ཟེར་དུས་ཨར་ཐ་མི་འདི་རེད། དང་པོ་སྔོན་མ་སྡེ་དགེ་རྒྱལ་པོ་གཉེར་པ་ཟེར་དུས་གང་དཔེ་མི་གི་ཆེན་པོ་རེད། ད་སྒོར་མོ་འབུམ་མང་པོ་ང་རང་དྭངས་ས་ནེ་པཱལ་གྱི་ཆ་ཨར་ཐ་མ་འདིར་ཟེར་མཁན་རེད། ཨོ་དེ་འདྲ་རེད། དེ་འདྲ་ད་མིང་ལ་གཉེར་པ་ཟེར། ཕྱག་མཛོད་ཟེར་མཁན་ཚོ། ཨོ་དེ་ཟེར་ཏེ་དེ་གཉེར་པ་དེ་གི་སྐོར་གང་ཟེར་མི་སྦྱིན་བདག་མི་མང་མང་པོ་གི་དེ་ནི་རྒྱུ་ཐམས་ཅད་དེ་ནི་སྐོར་པ་འཕྲོག་བཅོམ་བྱས། མི་མང་གི་རྒྱུ་ལྐོག་ཟ་མང་པོ་ལྐོག་ཟ་རུལ་སུངས་མང་པོ་བྱས། དེའི་རྣམ་སྨིན་གྱི་དབང་གིས་དེ་ནི་སྐོར་རུས་སྦལ་དེ་ལ་སྐྱེས་ནས་སྐྱེ་བ་ལོ་ག་ཚོད་ཅིག་བསྡད། བརྒྱ་ཕྲག་བསྡད་ཡོད་ཀྱི་རེད། ཤིང་སྡོང་པོ་སྦོམ་པོ་དེ་ག་ཚོད་བྱས་དེ་དེ་ནི་སྐོར་ནང་ལ་ད་ལོ་ག་ཚོད་ཅིག་བསྡད་ཡོད། ཉུང་མཐའ་ལ་ལོ་50་60་ཅིག་ནི་དེ་ནང་བསྡད་ཡོད་ཀྱི་དེ་འདྲ་གི་དེ་ནི་ཅང་དེ་གནས་སྟངས་ཐམས་ཅད་ཡང་སྔ་དྲོ་དགུ་མང་པོ་ཞིག་ཟས་ནས། ཨོ་ཡ། དགུ་ཟ་ཡི་འཆར་གཞི་ཡོད་འགྲོ། ད་ང་པར་མུག་ལང་ཨུ་པ་པར་མུག་ཨ་ད་ཤི་ལ་དེ་ང་ཨུ་པ་པག་ད་བྱས་ཟེར། ད་དེ་ཟ་གིན་ད་དེ་ཚོ་མུ་གུམ་ཀར་ང་རོང་ཨམ་ལ་རོང་ཟེར་ཁང་དེ་ཟེར། ཨོ་ཡ་དེ་དེ་ཚོ་ཐམས་ཅད་དེ་འདྲ་ཟ་དེ་ན་སྔ་དྲོ་དེ་ནས་ཀར་པར་བོ་ཙོག་ནང་བཞིན་བྱས་འོང་། དེར་གི་དེ་ནས་ཀར་པར་ཨ་ཡ་དེ་ནས་ཀྱི་རྒྱ་ལུགས་ཀྱི་གཉེར་པ་བོ་ཙོག་ཟེར་མཁན་ཚོ་དེ་འདྲ་ཟེར་ནས་དེ་ནས་ང་རང་ཚོ་དེ་ནས་ས་སྐྱ་ངོར་མཁན་ཆེན་དཔལ་ལྡན་ཆོས་སྐྱོང་གི་དེ་ནས་འདྲེན་དགོས། ད་ཡང་དེ་འདྲ་བླ་མ་ཐུག་གི་རོ་ཡིན། དེ་བླ་མ་གོ་ཐུག་རྒྱུ་མ་འདུག་ག་ལ། བླ་མ་ཁོ་རང་ས་འཇུག་འཇུག་ལྡོག་རྒྱབ་མེད། དེ་ནས་དེ་འདྲ་རྣམ་ཤེས་གཤིན་པོ་གི་རྣམ་ཤེས་ཤེས་འདུག་མཁན་ཅིག་འོ་མ་རེད། འོ་དེ་ཡིན་དུས་གང་ང་རང་ཚོ་གནས་ལྟ་ཚོ་ཡིན་ན་དེ་ཚོ་སྒྲུང་བཤད་དགོས་འདུག་ནས་གནས་ལྟ་ཚོ་ལ་ཉི་མ་དེ་འདྲ་བྱུང་འདུག་བ། ཀུན་བཟང་བླ་མའི་ཞལ་ལུང་དེ་འདྲ་གསུངས་འདུག་ངོར་མཁན་ཆེན་དེ་ནས་ཀར་པ་དཔལ་ལྡན་ཆོས་སྐྱོང་གི་དེ་ནས་མི་དགུ་ཟ་མཁན་དགུ་ཟས་ཟེར་ནས་པ་ལ་ཡིན་ན་ད་དེ་ནས་ལྐོག་ཟ་རུལ་སུངས་བྱེད་མཁན་ཚོ་དེ་འདྲའི་གི་དེ་ནས་རྣམ་སྨིན་སྡུག་པོ་སྐྱེས་ནས་དེ་འདྲ་བྱུང་འདུག་ཟེར་དེ་ཚོ་ལབ་དགོས་འདུག་འོ་དེ་ཡིན་དུས་གང་ད་དེ་ཚོ་ཐམས་ཅད་ཤིང་ནང་ལ་ཨོག་སི་ཇན་ནི་མེད། ཤིང་ནང་ལ་འགྲོ་ས་ནི་མེད། ཤིང་ནང་ལ་ཁ་ལག་ཟ་ས་ནི་མེད། འདུག་ས་ནི་མེད། དེ་ཤིང་སྡོང་ནང་ལ་དེ་འདྲ་ཞིག་ནི་དེ་འདྲ་ཆགས་ཡོད། དེ་དེ་ག་འདྲ་རེད་བསམ་པ་ལས་ཀྱི་དབང་མ་ན་གང་རེད། འོ་ཡ་དེ་ཡིན་དུས་གང་ལ་དམྱལ་བ་ཟེར་མཁན་དེ་མེད་རེད་ཟེར་རྒྱུ་མེད་རེད། ཤིང་གི་ནང་ལ་བྲག་གི་ནང་ལ་དེ་འདྲ་ཡོང་གི་མེའི་ནང་ལ་དེ་འདྲ་ཡོང་གི་རེད། ད་ལྟ་ང་རང་ཚོ་བལྟས་ན་ཡང་མཐོང་རྒྱུ་ཡང་ཡོད་རེད། ཨོ་དེ་ཡིན་དུས་གང་ལ་དེ་ཡང་བྱེད་ཅིང་སེམས་པའི་གི་སྔར་ལྟར་སྦྱར་བ་ཡང་ཡང་ཤོག་ཤོག་ཅིག་སྤྱོད་པར་སྡུག་བསྔལ་བའོ། ཡ། ད་གསུམ་པ་བསྡུས་འཇོམས་ཟེར། བསྡུས་འཇོམས་ནི་ཟེར་འདི་ཡང་ལྕགས་གཏུན་ཆེན་པོ་ཟེར་ཞིང་ཡང་དུ་སུ་མ་ཟེར་ལྕགས་གཏུན་ཟེར་བ་གཏུན་ཟེར་ན་ང་རང་མདོ་རང་གཏུན་རང་ཟེར་ཤིང་གཏུན་ཟེར་གྱི་བ་རྡོ་གཏུན་ཟེར་གྱི་བ་རྡོ་གཏུན་ཟེར་ན་ང་རང་ཚོ་ཙི་ཙི་དང་ཙི་ཙི་དང་ང་རང་ཚོ་འདྲེ་ཤོབ་ས་དེ་འདྲ་ཡོང་བ། ཤིང་གཏུན་ཟེར་མཁན་དེ་ནང་ལ་དེ་ནི་ང་རང་ཚོ་གཅིག་ད་ནས་འདྲ་བོ་རྩམ་པ་འདྲ་བོ་ནས་འདྲ་གྲོ་འདྲ་བོ་དེ་འདྲ་ཡོད་ངོ་དེ་གང་ཤུགས་ས་ད་གཏུན་དེ་ནི་གའུ་ལྟ་ཞབས་ཀྱུ་གཏུན་ན་གཏུན་རེད། ཡང་འདིར་ལྕགས་གཏུན་བྲིས་ཤག་གང་ཟེར་དྲན་གྱི་ཤེས། ང་ཡང་དེ་ནི་ད་འདི་ཚོ་ཞུ་དོགས་མང་པོ་བྱས་རེད། ད་ཅག་ཁོ་ཞུ་ཆོད་མི་འདུག་འོ་དེ་ཡིན་དུས་གོ་ཆོད་དེ་འོ་དེ་ཆ་དེ་གཟབ་གཟབ་དེ་བལྟས་དགོས་ཟེར་མགོ་འདྲ་ཞིག་ཁྱུག་ཁྱུག་བྱས་བྱས་ཏེ་མིག་ཤ་ཚ་ཡ་ཁེར་ཁེར་འདྲ་བྱས་ནས་ད་ཡང་དེ་འདི་ཆོས་གོ་མ་ཆོད་འདུག་དེ་དང་། ལྕགས་གཏུན་དེ་ཚོ་མི་ཤེས་མ་རེད། དེ་གོ་ཤག་ཤག་དེ་རེད་བ། མི་གོ་སྐྱེ་ནི་ད་གང་ཡིན་ཅིག་དེ་ཡིན་དུས་གང་ལྕགས་གཏུན་ཆེན་པོ་ཡུལ་ལྗོངས། ཡུལ་ལྗོངས་ཙམ་གྱིས་ཡིན་ན་ཡུལ་ལྗོངས་སུ་དཔེ་མཐོང་མང་པོ་ཟེར་འདི་ལུང་པ་ནང་བཞིན་དེ་འདྲའི་ནང་དུ་དེ་འདྲའི་སྐྱེས་པའི་སེམས་ཅན་ད་ཁོ་རང་ང་ལ་དེ་བསྡུས་འཇོམས་ནང་སྐྱེ་དགོས་སྙམ་ད་ཐམས་ཅད་ཁོ་རང་དངོས་གནས་ཀྱི་རྒྱ་མཚོ་ནང་གི་དེ་ནི་ཁོ་རང་སེམས་ཅན་ནང་བཞིན་ཐམས་ཅད་བསྡུར་འདུག་གཏན་ནི་ལྕགས་ཀྱི་དེ་ནི་ཁོ་རང་ང་རང་སོ་ན་འདི་ཟེར། ལྕགས་ཀྱི་གཏུན་ནང་ལ་དེ་ནི་ང་རང་སྨུག་སོལ་ཟེར། ང་ཚོ་ད་སྨུག་སོལ་ཟེར་ཅོ་བ་དེ་ནི་ལྕགས་ཀྱི་སྨུག་སོལ་ཆེན་པོ་རི་ནང་བཞིན་དུ་དེ་ནི་འཇོབ། འཇོབ་སེ་མར་མར་རྩ་དུམ་པའི་ནང་གཅིག་གཏོང་དང་ཤ་ཉོག་རུ་ཉོག་དང་གཅིག་ག་མེད་པ་ཆགས། དེ་འདྲའི་ཆ་ལ་ཡང་བར་སྐབས་དེ་ནས་ལས་ཀྱི་དབང་གིས་དེ་ཤིང་གདུང་དེ་གི་ནང་ནས་ད་ནི་ང་རང་ཚོ་ཡིན་ན་དབུགས་སུལ་དེ་ཡར་སྡུག་གུ་ཡར་བཀྱག་འོང་དུས་སྒང་ལ་ཡང་མི་ཐམས་ཅད་སུ་ཡར་གསོས་ནས་ཡང་དགྲ་ཡིག་གི་རང་བཞིན་སྔོན་མ་ནང་བཞིན་ཤོད་འགྲོ། ཡང་ཅིག་ཚོར་བ་རང་ཡང་གདུང་ད་དེ་འདྲ་བྱས་ལ་དེ་ལ་བསྡུས་འཇོམས་ཟེར། དེ་ལ་གཉིས་ཟེར་གྱི་འདུག་གཅིག་དེ་དུས་ང་ལ་གཅིག་ཡང་ང་རང་ཚོ་རི་དྭགས་དེ་འདྲ་དཔེར་ན་རི་དྭགས་ཟེར་མཁན་འདྲ་བོ་ད་ཤ་བ་ཟེར་མཁན་གནའ་ཟེར་མཁན་གཙོད་ཟེར་མཁན་དགོ་བ་ཟེར་མཁན་གླ་ཟེར་མཁན་དེ་རི་དྭགས་མང་པོ་ཟེར་མཁན་ཚོ་དེ་དེ་ལ་བསྡུས་འཇོམས་ཀྱི་དམྱལ་བ་སྐྱེ་གི་ཟེར། དེ་ནས་རང་གང་ཟེར་ཀྱོག་པའི་གནའ་ཡིན་ན་གནའ་ཕོ་དེ་འདྲ་གཉིས་དེ་འདྲ་གི་མགོ་དེ་འདྲ་ཟེར། དེ་ནས་དེ་ཨ་ཀར་ང་རང་ཚོ་སེམས་ཅན་ཐམས་ཅད་དེ་དེ་ནས་གང་སེམས་ཅན་རི་དྭགས་ཟེར་མཁན་ཐམས་ཅད་དེ་ཁོང་དེ་ནས་རྒྱང་ནས་དེ་འདྲ་ར་ཅོ་དང་ན་མེ་མོ་ཚུབ་ཚུབ་ཚུབ་བང་དེ་ནས་ཐག་ཅིག་རྡོ་རེ་བ་དེ་ནས་ང་རང་དེ་ཨར་ཀར་ལ་དམྱལ་བ་སྐྱེ་གི་མི་དེ་ཤ་ཉོག་རོ་ཉོག་དང་ནག་ཆེམ་སེ་བཏང་ཡར། ཡང་འདི་འདྲ་ཡར་ཁ་སང་དུ་ཡང་ངོ་མ་ནང་ཡར་སོང་དེ་དེ་འདྲའི་གི་དེ་ལོ་མ་རེད་ཟླ་བ་མ་རེད་བསྐལ་པའི་བར་དུ་སྡུག་བསྔལ་མྱངས་དེ་ཁྱེད་ར་དེ་མ་འཇམ་དགའ་ས་ར། ཁྱེད་ར་རྒྱབ་ན་དེ་འདྲའི་གི་བསྡུས་འཇོམས་ཀྱི་དམྱལ་བ་སྐྱེ་གི་རེད་གོ། ཨོ་དེ་འདྲའི་གི་དེ་ནས་ནི་ནས་ཡང་ཐོ་བ་མེ་འབར་བར་དེ་ནས་གདུང་བའི་གི་ཐམས་ཅད་ངུ་ཅོ་དི་རི་རི་ཟེར། ཨུ་ཟེར་ངུ་ཅོ་དི་རི་ཟེར་དེ་ཟེར་དེ་ནས་ཤི་ཟེར། དེ་ནས་ཐོ་བ་བཏེག་པ་དང་ཟེར་གསོས་ནས་ལ་སྔར་ལྟར་དེ་ནས་ཐག་པ་སོགས་དག་གི་གཏུན་ནང་ལ་བརྡུང་བ་དང་དེ་ནས་བཙིར་བ་ལ་སོགས་པའི་དེ་ལྟ་བུའི་གི་སོགས་དང་། ཡ་ཡང་རེད། རིའི་ར་ལུག་ཟེར་མཁན་དང་རིའི་ར་ལུག་གི་གདོང་པ་དང་འདྲ་བའི་གི་བར་དུ་སེམས་ཅན་གྲངས་མེད་པ་གྲངས་མེད་པ་ཟེར་བསྡུས་ནས་ཟེར། གདུང་བས་ཐམས་ཅད་ཤི་ཟེར། ཡང་གསོས་ནས་ཟེར་བཅོམ་པ་སོགས་སྡུག་བསྔལ་བའོ། བཞི་པ་དེ་ནས་ངུ་འབོད་ཀྱི་ཟེར་ལྕགས་དྲེག་གི་ཁང་པ་སྒོ་དང་གྲུ་མེད་པའི་གི་ནང་དུ་སོང་ནས། འདི་ལས་ཐར་བའི་གི་དུས་མི་ཡོང་སྙམ་དུ་ངུ་ཞིང་། ད་ང་ལྕགས་དྲེག་ཁང་པ་དེ་ལྕགས་ཁང་པ་ཞུན་མ་དེ་ཚོ་ཐམས་ཅད་སྒོ་དང་གྲུ་མེད་མཁན་དེ་འདྲ་ཁང་པ་ནང་དེ་ནས་སྐྲག་འགྲོ་རེད། དེ་སྐྲག་འགྲོ་འདི་གང་ད་ང་ངུ་ནས་འདི་ནས་ཙང་ཐར་ས་མ་རེད་བསམ་ནས་དེ་ནས་ངུ་ནས་དེ་ནས་དེ་ལ་ངུ་འདོད་ཟེར། ད་ཚ་བ་སང་ལུས་དང་ཕ་གིའི་ཁང་པ་གཉིས་ཀྱི་སྐྲག་ཆ་དང་སྐྲག་ཆ་གཉིས་ཀ་དབྱེར་མེད་དུ་དེ་མེ་ཡི་གོང་བུ་གཅིག་ཏུ་གྱུར་འགྲོ་རེད། ད་དེ་འདྲ་གི་ཚ་བ། དེ་ལས་ཐར་བའི་གི་དུས་མི་ཡོང་སྙམ་དུ་ངུ་ཞིང་འབོད་པའི་གི་སྡུག་བསྔལ་དེ་ཚ་བ་ཆེ་དྲགས་ང་ཚོ་ཡིད་མི་ཆེས་ར། དེ་འདྲ་ལྟ་བ་སྐྱེ་མ་རེད། དེ་འདྲ་དམྱལ་བ་བྱས་ན་མི་དེ་གསོན་གི་ཡང་མ་རེད། ད་ལས་ཀྱི་དབང་གིས་གསོན་མཁན་བྱུང་འདུག་ད་ལྟ་ད་གི་ན་ནིང་ཟེར་མཁན་ནང་བཞིན་དེ་ཡུ་རོབ་ཀྱི་ས་ཆ་ཅིག་ལ་དེ་ནས་མི་ཊར་1500་གི་རྒྱུད་ལ་དེ་འདྲའི་གི་ནང་སེམས་ཅན་དེ་འདྲ་གནས་བསྡད་བསྡད་པ་དེ་འདྲ་ཡང་མིག་གིས་མཐོང་གི་ཡོད་རེད། ཨོ་ཡ་དེ་ནས་སྔོན་མ་ང་ཚོ་ལ་དགེ་འདུན་ཆོས་འཕེལ་མཁས་པ་དེ་གང་མ་ཚད་དེ་དེ་དགེ་འདུན་ཆོས་འཕེལ་སྐུ་ཕུ་དེ་གའི་ཁ་ཤས་ཁ་ཤས་འདུག་དགེ་འདུན་ཆོས་འཕེལ་གྱི་གངས་ཀྱི་སེང་གེ་ཟེར་ཡོད། གངས་ལྗོངས་བོད་ཀྱི་ནགས་ཀྱི་སེང་གེ། གངས་ལྗོངས་ནགས་ཀྱི་སེང་གེ། གངས་ལྗོངས་ནགས་ཀྱི་སེང་གེ་ལབ་ན་འགྲིག་མ་ཐག་གངས་ཀྱི་སེང་གེ་ཟེར་མཁན་དེ་སྐྱག་རྫུན་རེད། གངས་ལ་སེང་གེ་སྐོར་འོ་མ་རེད། ད་སྐོར་འོ་མ་རེད་ཟེར་གོང་དེ་ལ་ཐག་བཅད་ཡོད་དེ། གངས་ལ་སེང་གེ་འདུག་ཟེར་ད་མཐོང་འོང་ཟེར་ད་རང་སོང་། གངས་ལྗོངས་ད་ཁ་སེམས་ཅན་ཁྱེད་ཚོ་དེ་གངས་ལ་འདུག་ཟེར་དེ་དེ་ག་དེ་དགེ་འདུན་ཆོས་འཕེལ་རྐུབ་གཅིག་གི་ཆིག་སང་ཟེར་ས་རེད། ཡ། མཆོད་རྟེན་ཐམས་ཅད་ཀྱི་དེ་སེང་ཁྲི་བཞག་རྒྱུ་ནི་བོད་ཀྱི་རེད་མ་གཏོགས། རྒྱ་གར་ལ་ཤོར་སེང་ཁྲི་མི་འདུག་ཟེར། ཁོང་མང་པོ་སོང་ཡིན་ནི་བོད་དེ་ཁྲི་ལ་དགའ་བོ། བོད་དང་རྒྱ་མི་གཉིས་ཁྲི་མཐོན་པོ་དགོས་བསྡད་ཀྱི་དགའ་བོ། དེ་མཆོད་རྟེན་ཐོག་ལ་རེད་ཁྲི་བརྒྱབ་ནས་སེང་ཁྲི་ཤོར་རྒྱུ་ནི་བོད་ཀྱི་ལུགས་སྲོལ་རེད་དེ་མོ། དེ་རྒྱ་གར་ལ་མི་འདུག་ཟེར། དེ་ཁོང་མཆོད་རྟེན་མང་པོ་དང་ཐམས་ཅད་མ་འོས་བ་གདན་གཅིག་བྱས་གདན་གཅིག་ཐོག་ལ་ཡར་མཆོད་རྟེན་བཞེངས་ཆོག་ཁ་རྐྱང་མ་གཏོགས་མི་འདུག་འདུག་མི་འདུག་འདུག་ཝ་ར་ཎ་སི་རྡོ་རྗེ་གདན་ག་བ་སོང་དེ་འདྲ་ཁ་རྐྱང་འདུག་འདི་སྔར་བོད་ཀྱི་རང་སྲོལ་རེད་ཟེར། ཡང་དེ་ཡང་ཁོ་བོད་དུ་ང་ན་ནིང་ཨུ་རི་ས་ལ་འགྲོ་དུས་ཨུ་རི་ས་ལ་དུར་དེ་ནས་ཅན་དྲ་གི་རི་རེད་པ། ཨུ་ཏི་གི་རི་ཟེར་ཟེར་ནང་དུ་འགྲོ་ང་ཁྱེར་དུར་ཅིག་འགྲོ་འདུག་ཨོ་ད་དུར་དངོས་གནས་ཀྱི་སེང་ཁྲི་ལོ་སྟོང་ཕྲག་འགྲོ་མཁན་གྱི་མཆོད་རྟེན་རེད། ཨོ་སེང་ཁྲི་ང་རང་བོད་ཀྱི་སེང་ཁྲི་ཨ་ན་མ་ན་ཨ་ན་མ་ན་ས་ཁམས་སྐད་ཆ་ད་གཅིག་པ་གཅིག་སང་། ཨོ་ཡ་དེ་འདྲ་མཆོད་རྟེན་འདུག་ཡང་ངས་དགེ་འདུན་ཆོས་འཕེལ་རྐུབ་གཉིས་པ་དུར་ཕུལ་སོང་ཟེར་ཡ། ད་ད་རུང་ཡིན་དོན་སོང་རྐུབ་གསུམ་པ་བཞི་པ་དུ་ཕུག་གི་འདུག་ད་ངས་ཡོད་ཤོག་དེ་འདི་ག་ང་རང་ཡང་དགེ་འདུན་ཆོས་འཕེལ་གྱི་དཔེ་རྗེས་འབྲང་ལྟར་ཡང་ང་ལ་ཚོགས་པ་རྒྱབ། ང་རང་མི་ཉམ་ཆུང་ཁ་ཚུམ་བསྟན་ན་དགའ་རེད། ཡང་ཁྱོད་གཅིག་འགྲིག་མི་འདུག་གཉིས་མི་འགྲིག་ཟེར་ལ། འོ་ད་གདམ་ས་སྐད་ཆ་བཤད་ས་མི་འདུག་ལྷག་པར་དུ་ང་ཚོ་འོ་བློ་དེ་ཕུག་རྒྱག་དགོས་ཅེས་ཞུ་ཞུ་ལབ་མཁན་ཡོད་ཀྱི་མ་རེད། ཁྱེད་རྣམ་པ་རྒྱ་ནི་ང་ལ་ཅང་ལབ་མི་ཡོང་། གཞན་དག་གིས་དེ་ནས་ཅང་འདི་ག་ད་ཅང་སོ་མར་བབ། ད་ང་ནི་བལ་ཡུལ་འདྲ་བོ་ཅིག་ཏིག་ལའིབ་ཅིག་བཏང་བཞག་ན་ད་ལམ་སང་ལམ་སང་ཀ་མེན་སླེབས་ནས་མཚན་གཉིད་ཤོར་འགྲོ་ས་མ་རེད། དེ་འདི་ག་ངུ་འབོད་དེ་ད་དགེ་འདུན་ཆོས་འཕེལ་ལ་ཁྲོ་ཐག་ཁྲོ་ངའི་དགག་པ་ང་ཐུག་ཅིག་འདུག་འོན་པ་དེར་ས་དོ། དེ་ཡིན་དུས་གང་ལ་མ་གཞི་ཁོང་དཔེ་མཁས་པ་ཆེན་པོ་རེད། ང་ཁོང་དཔེ་དངོས་གནས་དགའ་བོ། ཁོང་ནང་བཞིན་མཁས་པ་དང་ཁོང་ནང་བཞིན་ཟུར་ནུས་པའི་མཁས་པ་དེ་བོད་གངས་ཅན་དཀོན་པོ་རེད། ཁ་ཤས་རྙིང་མ་གི་ཕྱོགས་ཁ་རྐྱང་བཤད་ནས་ཁ་ཤས་ས་སྐྱ་གི་ཕྱོགས་ཁ་ཤས་དགེ་ལུགས་ཀྱི་ཕྱོགས་ཁ་རྐྱང་ད་དེ་འདྲའི་སྐད་ཆ་བཤད་དགོས། ཁོང་དེ་འདྲ་མ་རེད། ད་དངོས་གནས་དྲང་པོ་དྲང་བཞག་ཀླུ་སྒྲུབ་དགོངས་རྒྱན་ཚོ་ན་བཤད་དེ་ག་ཁོང་རང་གི་མཐོང་རྒྱུ་ཁོང་རང་གི་ཚོར་རྒྱུ་དུ་བཤད་བཞག་རེད། དེ་ནང་ཀླུ་སྒྲུབ་དགོངས་རྒྱན་ནང་ལ་བརྒྱ་ཆ་རེ་ནས་80%་90%་དཔེ་འཐད་པ་ཡང་འདུག་སྟེ་ཡང་བརྒྱ་ཆ་10་11་ང་རང་ཚོ་རྙིང་མ་དེ་མི་འཐད་པ་ཡང་འདུག་ཐམས་ཅད་ཀྱིས་ཁོང་གི་དེ་ཅིག་རང་ལུགས་ཡིན་ཟེར་མགོ་སྐོར་ཅིག་སྐོར་དེ་ཡང་རང་མགོ་ལ་རང་ཐལ་བཏབ་མཁན་འདྲ་བོ་ཆགས་ཆགས་ས་རེད་ད། དེ་ཡིན་དུས་གང་ལ་ང་རང་ཚོ་ཆུང་མ་ཆུང་མ་ལྟ་བ་རུ་མ་གཏོགས་གི་ཡ་ད་དེ་ལབ་ན་གང་ཅི་ཨ་ད་ཡོད་ཤོག་ལྔ་པ་ངུ་འབོད་ཆེན་པོ་ནི་ཟེར་ལྕགས་དྲེག་གི་ཁང་པ་ངས་ཟེར་ན་དམྱལ་བ་འདུག་ཟེར་རེད་ད། དམྱལ་བ་མི་འདུག་ཟེར་གི་ཡོད་མ་རེད། ད་དམྱལ་བ་དེ་རྟག་ཅིང་དོན་འཇམ་དོན་དཔྱོད་ཚིམ་པའི་གི་རྟགས་ཅན་བྱས་ན་གྲུབ་གི་མ་རེད། དེ་ག་བ་གྲུབ། དམྱལ་བ་གྲུབ་མ་རེད། ཞིང་ཁམས་ཡང་གྲུབ་གི་མ་རེད། ང་རང་ཚོ་འདི་ནང་ལ་ལྟོས་དང་། ང་རང་ཚོ་དབུ་མ་རྩ་ཤེས་ནང་ལ་འཁོར་བ་མྱང་འདས་མ་གྲུབ་ལ། དེ་འཁོར་བ་མ་གྲུབ། འཁོར་བ་མ་གྲུབ། མྱང་འདས་མ་གྲུབ། འཁོར་འདས་གཉིས་ཀ་ལྟོས་བཅས་ལྟོས་བཅས་སྒོ་ནས་མ་གྲུབ་པ་རེད། འཁོར་བ་དེ་མ་གྲུབ་པ་ཅིག་དང་མྱང་འདས་གྲུབ་པ་ཅིག་དང་མྱང་འདས་མ་གྲུབ་པ་ཅིག་དང་འཁོར་བ་གྲུབ་པ་ཅིག་ཡོད་མ་རེད། གཉིས་ཀ་མཉམ་ཆ་མཉམ་རེད། དེ་ཡིན་དུས་གང་མགོ་སྙོམས་ཀྱི་རིགས་པ་དགག་པ་རེད། དཔེ་དེ་ཟེར་མཁན་ནང་བཞིན་དོན་དམ་རིགས་པའི་གི་རྟགས་ཅན་བྱས་ན་དམྱལ་བ་གྲུབ་ཀྱི་མ་རེད། ཨོ་ཡིན་ཡང་དེ་དམྱལ་བ་མ་གྲུབ་མོ། ད་ལྟ་ང་རང་ཚོ་གྲུབ་ཀྱི་མ་རེད་ཡ། ང་འདི་ནས་ཡར་ཆོས་བཤད་མཁན་གྲུབ་མ། ཁྱེད་ཚོ་ཉན་མཁན་གྲུབ་མ། རྟགས་ཅན་བྱས་པ་ཞིག་ག་བ་གྲུབ་ཀྱི་རེད་ཡ། ཆོས་འཆད་ཉན་བྱས་ན་ཡང་ཉན་སྟངས་དང་ཉན་ལུགས་ག་འདྲས་འཆད་མཁན་འཆད་ཉན་ག་འདྲས་ཞིག་འཕྲད་ནི་རེད་དམ་མ་འཕྲད་ནི་རེད་ཟེར། རྟགས་ཅན་བྱས་ན་རིགས་པ་རྟགས་ཅན་བྱས་ན་འདྲ། ཡང་ན་དེ་དབུ་མའི་གི་གཏན་ཚིགས་ཆེན་པོ་བཞི་ལ་སོགས་པའི་གི་རིགས་པའི་གི་རྟགས་ཅན་བྱས་ན་ད་ལྟ་མ་གྲུབ། ད་ལྟ་མ་གྲུབ་ན་ད་འདི་ལར་གི་འདི་སྨྱོ་དེ་དུ་ཡ་གི་ནས་སྨྱོ་ལབ་རྒྱག་ཟེར་གི་རེད་ཁྱེད་ཚོ་ང་ལ། དངོས་གནས་རྟགས་ཅན་བྱས་ན་མ་གྲུབ། མ་གྲུབ་བཞིན་དུ་འདིར་ང་ཚོ་སྣང་རྒྱུ་ཡོད་དོ། དེ་ལ་འཁྲུལ་བ་ཟེར། ཡ་ད་ཡང་འཁྲུལ་བ་རེད། སྣང་རྒྱུ་ཐམས་ཅད་འཁྲུལ་བ་མ་རེད། ད་ཡང་རང་སྣང་ཟེར་མཁན་བཤད་རྒྱུ་རེད། ཡང་ང་ཚོ་རྫོགས་པ་ཆེན་པོ་དཔེ་སྐད་ཆ་ཚིག་པོ་རང་སྣང་རིས་མེད་ཀྱི་རྣལ་འབྱོར་ཆེན་པོ་ཟེར་མཁན་འདྲ། རང་སྣང་དག་པ་ཟེར་མཁན་འདྲ། བདེ་བ་ཅན་དུ་ཟབ་རྟོགས་པ་རེ་སྣང་རྒྱུ་ཟེར། ཡང་དེ་སྣང་བ་ཐམས་ཅད་མ་དག་པ་ཁྱབ་པ་ཁ་ཤས་དག་པའང་ཡོད། དེ་ཡིན་དུས་གང་ལ་ད་སྣང་བ་ཡིན་ཚར་བ་ཞིག་དག་དང་མ་དག་གང་ནས་མ་གྲུབ་པ་དེ་གཏན་འཁེལ་བ། དེ་ཡིན་དུས་གང་ལ་དོན་དཔྱོད་རིགས་པའི་དབང་དུ་གྲུབ་པ་བྱ་འོ། དེ་ཡིན་དུས་གང་ལ་ད་ང་རང་ཚོ་ཡང་སྣང་བ་དེ་དག་པ་ལ་སྦྱངས་མ་ཚར་བར། སྣང་བ་དེ་བདེན་མེད་ཡིན་པར་མ་རྟོགས་པའི་བར་དུ་དམྱལ་བ་མྱང་རྒྱུ་ཡོད་རེད། ཡི་དྭགས་ཡོད་རེད། དུད་འགྲོ་ཡོད་རེད་ཟེར། དེ་ཡིན་དུས་གང་ལ་ང་ཚོ་ཡི་དྭགས་མེད་དུད་འགྲོ་མེད་ཟེར་དེ་ནི་ཁ་བོ་བཤད་ནས་མ་སྡོད་མ་གཏོགས་པ་སྡུག་བསྔལ་བསམ་གྱིས་མི་ཁྱབ་པའི་མྱོང་རྒྱུ་ཞིག་རེད། ཉི་མ་གཅིག་རང་སྣང་རིས་མེད་ཀྱི་རྣལ་འབྱོར་གྱི་ངོ་བོ་ཆོད་ནས་ཆོས་ཐམས་ཅད་སྣང་བ་བདེན་མེད་དུ་རྟོགས་ནས། ལྷག་པར་དུ་ང་རང་ཚོ་དེ་འདྲའི་བཀོད་པ་སྒྱུ་འཕྲུལ་ཆེན་པོའི་གི་དགོངས་པ་ལ་བརྟེན་ནས་དག་མཉམ་བདེན་པ་དབྱེར་མེད་ཀྱི་སྟོང་གསལ་དེ་གང་ད་དམྱལ་བ་ནང་ལ་ཚ་རྒྱུ་གཅིག་མེད། ཞིང་ཁམས་ནང་ལ་སྐྱེ་རྒྱུ་གཅིག་མེད། ཐམས་ཅད་ད་ཡང་རོ་སྙོམས་ཆེན་པོ་བྱུང་སོང་ན་ད་ཁྱེད་རང་མེད་ཟེར་ན་དེ་ཕོ་ཁྱོ་ག་རེད། ཁྱོད་རིན་པོ་ལབ་ན་འགྲིག་གི། དེ་འདྲ་མ་བྱུང་གི་བར་དུ། ཆོས་ཅན་རྒྱུ་འབྲས་བསླུ་བ་རྩ་བ་ཉིད་ནས་ཡོད་མ་རེད། རྟེན་ཅིང་འབྲེལ་འབྱུང་མ་ཡིན་པ། ཆོས་འགའ་ཡོད་པ་མ། དེ་ཕྱིར་སྟོང་ཉིད་མ། ཆོས་འགའ་ཡོད་པ་མ་ཡིན་ཟེར་གི་རྟེན་ཅིང་འབྲེལ་འབྱུང་གི་སྣང་བ་དེ་བསླུ་བ་མེད་པ་ཞིག་རེད་དོ། དེ་ཡིན་དུས་གང་ལྟར་རྟེན་འབྱུང་གི་དོན་དུ་མ་རྟོགས་པའི་བར་དུ། བདེ་སྡུག་གི་དབྱེ་བ་དང་རྒྱུ་འབྲས་ཀྱི་དབྱེ་བ་དེ་ཡང་དེ་བསླུ་བ་མེད་པ་རེད། དེ་ང་ཚོ་ཧ་གོ་བ། དེ་ཡིན་དུས་གང་ལ་ཆོས་པ་ཚོ་རྫིག་པོ་ཚོ་ལ་བཤད་རྒྱུ་དེ་ཡིན། ཡ་དེ་ཡིན་དུས་གང་ལ་ཡང་ང་རང་ཚོ་འཇིག་རྟེན་ཚོ་བསམ་བློ་བཏང་ན། འོ་ད་ཆོས་ཐམས་ཅད་མ་གྲུབ་པ་རེད་འདུག་ཟེར། མ་གྲུབ་པ་ཡིན་པ་དེ་ལ་དང་པོ་དངོས་གནས་ལྟ་བ་ཐག་ཆོད། གོམས་པའི་གི་ངང་བསྐྱངས་ནས། གྲུབ་པའི་གི་གདེང་ཅིག་ཐོབ་པ་ཡིན་ན་ཡང་དངོས་གནས་མེད་ཟེར་ན་ཡང་འགྲིག་རེད། ཡ་ལྔ་པ་ངུ་འབོད་ཆེན་པོ་ནི་ཟེར། ལྕགས་སྲེག་གི་ཁང་པ་གཉིས་རིམ་དུ་ཚུད་ནས་ཀྱི་སྒོ་རྣམས་ལྕགས་ཞུན་གྱིས་ཞལ་བ་བྱས་ཤིང་ནང་མ་ལས་ཐར་ཀྱང་ཕྱི་མ་ལས་མི་ཐར་སྙམ་དུ་ངུ་ཞིང་འོ་དོད་ཆེན་པོར་འབོད་པའོ། ཡ་ད་དེར་འགྲེལ་བ་ད་མ་རྒྱག་ཡ། དྲུག་པ་ཚ་བ་ད་གནས་གང་ལ་བཤད་ས་ཡིན། དྲུག་པ་ཚ་བ་ནི་ཟེར། ཁྲོ་ཆུ་ཁོལ་མ་ཡུལ་ལྗོངས་ཙམ་གཅིག་གི་ནང་དུ་དམྱལ་བའི་གི་སེམས་ཅན་གྲངས་མེད་པ་ལྷུང་ནས་ཚོས་ཅིང་ཟེར། ཚོས་ཟེར་བཙོས་ཟེར་ང་ཚོ། སྟེང་དུ་ཐོན་པ་ན་ཟེར། ལས་མཁན་རྣམས་ཀྱིས་ལྕགས་ཀྱུ་གིས་བཟུང་སྟེ་མགོ་ལ་ཐོ་རླུང་གིས་ཟེར་མགོ་ལ་ཐོ་བ་བརྒྱབ་ནས། བསྣུན་པའི་གི་དྲན་པ་ཉམས་པ་ཙམ་བདེ་བར་བསྒོམ་དགོས་པ་སོགས་ཀྱི་སྡུག་བསྔལ་བའོ། བདུན་པ་རབ་ཏུ་ཚ་བ་ནི་ལྕགས་སྲེག་གི་ཁང་ཁྱིམ་ནང་དུ་ལས་མཁན་རྣམས་ཀྱིས་ཀྱི་ལྕགས་ཀྱི་གསལ་ཤིང་རྩེ་སོགས་པ། གསལ་ཤིང་ཟེར་ན་དེ་འདྲ་སྔོན་མ་རྒྱ་ལུགས་ཀྱི་ཁྲིམས་སུ་གསལ་ཤིང་བཙུགས་མཁན་བྱུང་འདུག་ཡ་ལ་དེ་ནས་གསལ་ཤིང་ཟེར་ཏེ་གསལ་ཤིང་རྩེ་གཅིག་པ་ཅིག་དང་རྩེ་གསུམ་པ་བྱུང་། རྩེ་ནི་གཅིག་པ་ཡིན་དུས་སྐབས་རྐུབ་ནང་ཡར་བཙུགས་ནས་ཀླད་པ་མགོ་ཡར་འདོན་ཆོག་ཅེས་པ་དེ་འདྲ་གསལ་ཤིང་མེད་འགྲོ། དེ་ནི་ཡང་དེ་འདྲ་མི་མང་པོ་ནང་དེ་འདྲ་བསད་ནས་སྔོན་མ་རྒྱ་ལུགས་ཀྱི་ཁྲིམས་དེ་འདྲ་བཏང་མཁན་བྱུང་། དེ་ཡིན་དུས་གསལ་ཤིང་རྩེ་གསུམ་པ་ཟེར་མཁན་དེ་དེ་ནི་མི་གི་རྨོག་ཀོང་ནང་བཙུགས། དེ་ནི་བརླ་ཤ་གཉིས་ནས་བྱས་ཡར་དེ་ཡར་བརྒྱངས་ནས་དེ་འདྲ་ཟེར་མཁན་དེ་ཟེར་མཁན་བྱུང་། བརླ་ཤ་ནས་ཡར་དེ་འདི་ལག་པ་གཉིས་ཀ་ནས་སོག་པ་ལ་ཡར་དེ་ནི་དེ་འདྲ་བྱས་ནས་དེ་འདྲ་རྩེ་གསུམ་པ་གི་ནང་གྲངས་ལ་དེ་འདྲ་ཞིག་ཟེར་མཁན་བྱུང་། འོ་དེ་རྒྱ་ལུགས་ཀྱི་ཁྲིམས་ནང་ལ་སྔོན་མ་དེ་འདྲ་རེད་འདུག་ད་ལྟ་ཚོ་རྒྱ་གར་གྱི་སྔོན་མ་དེ་པན་ཇབ་དང་དེ་འདྲ་མང་པོ་དེ་ནི་ང་རང་ཚོ་གང་ཟེར་དེ་རྒྱ་གར་གྱི་ད་ལྟ་ཨབ་གྷ་ནི་ཟེར་རོ། དེ་ཚོ་འཁྲུག་པ་ཤོར་རྒྱུ་ནང་དེ་འདྲ་ཉན་རྒྱུ་དེ་འདྲ་འདུག་དེབ་ནང་ལ་འདུག་ད་གོ་རྒྱུ་དེ་འདྲ་འདུག་ཁ་ལི་སི་ཐན། ཁ་ལི་སི་ཐན་དང་དེ་འདྲ་གི་རྒྱ་གར་ལ་མང་པོ་དེ་རྒྱ་གར་མངའ་འོག་ཟིན་འགྲོ་བ་དང་། ད་དེ་ཚོ་དབྱིན་ཇི་གི་དམག་དཔོན་ཚོ་ལ་དེ་འདྲ་མི་འདྲ་ད་དེ་ཚོ་ནང་ཅི་ཟེར་བ་ཧ་ལ་ལི་ནས་ཅིག་ཟེར་སྐད་ཐུབ་རྒྱུ་དེ་ཚོ་ད་དེ་ཚོ་གི་དེ་ཚོ་སྔོན་མ་དེ་རེད། ད་དམྱལ་བ་ཡང་དེ་ནང་བཞིན་རེད་བ། པ་ལ་ཤིང་པའི་གསུང་ཡང་དམྱལ་བ་དེ་ལ་ད་ལྟ་གི་སྡུག་བསྔལ་ལ་ཚད་ཅིག་འདྲ་གི་ནང་བཞིན་མི་སིན་གན་དེ་འདྲ་དང་བམ་དེ་འདྲ་དང་ཨེ་ཊམ་བམ་དེ་འདྲ་དེ་དག་འདྲ་མི་འདྲ་ཡོད་ཀྱི། ཨོ་ཡ་དེ་ཚོ་འོང་གི་རེད་ཟེར། བདེན་པ་བདེན་རྐྱང་རེད་འདུག་ད་དེ་ལ་ཤེས་ང་རང་ཚོ་དེ་གསལ་ཤིང་གི་རྩེ་གསུམ་བཙུགས་ཟེར་རྒྱ་ལུགས་ཀྱི་མི་ལ་ཁྲིམས་གཙང་རྒྱུ་གི་དེ་འདྲ་རེད། ཨི་ཇིབ་ཚོ་གི་ཁྲིམས་དེ་འདུག་ག་ལ་དེ་དམྱལ་ཁང་ནང་མ་ཆུད་གང་རེད་ཤེས་དེ། ཨི་ཇིབ་ཀྱི་མི་གཅིག་རྒྱ་ལུགས་ལ་ངོ་ལོག་བྱེད་མཁན་ཅིག་མགོ་ལ་ཞྭ་མོ་བསྐོན་ལྕགས་ཞྭ་མོ་ཅིག་མིག་དེ་གིས་ཟེར་ཏེ་ཁ་དེ་ལ་མ་མཐོང་རྒྱུ་མེད། ཁ་ནང་ལ་སྟོབས་ཆེ་འདུག་དེ་ཟ་རྒྱུ་བྱས། མིག་དེ་གིས་མཐོང་རྒྱུ་བྱས། ལྕགས་ཀྱི་མགོ་དེ་ཞྭ་མོ་འདིར་བསྐོན་ཞིང་དེ་ནས་དེ་གི་ལག་པ་ཐམས་ཅད་བཅག་དེ་ནས་མགོ་ལ་ཤིག་བརྒྱབ། དེ་ནས་སྐྲ་སྐྱེས། དེ་ནས་རྩ་ཨ་མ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 ་འདུག་ད་དེ་འདྲ་ཅིག་ག་ང་ཚོ་ནི་ཆུ་ཚོད་1་ག་ཅང་བཟོ་ས་མ་རེད། ད་དེ་ནས་མགོ་དེ་བརྡབ་མང་པོ་ཅན་ཅི་ད་ཁོ་ཆག་རྒྱུ་ལྕགས་ཀྱི་ལྕགས་མགོ་དེ་དེ་འདྲ་གི་འདུག་གོ་དང་དེ་གཤམ་ནས་མགོ་ཡར་འཕེན་འོང་དུས་གང་སྐྲ་དང་ཤིག་དང་ད་སྐོར་བྱེད་ཚོད་དེ་ཚོད་མེད། ད་དེ་སྔོན་དེ་འདྲ་དང་དེ་དེ་ཡང་ལོ་མང་པོ་བར་དུ་དེ་སྡུག་པོ་བཏང་གི་ཞིག་འདུག་ད་ཨི་ཇིབ་དེ་དེ་དཔེ་དམྱལ་བ་བཙོན་ལ་སྡུག་པོ་བཏང་སྟངས་ཅིག་དེ་ནང་བཞིན་གྱི་སྡུག་ཅུག་བཙོན་ཁང་ཅིག་ཡོད་ས་མི་འདུག་དེ་ལག་པ་ཐམས་ཅད་རྐང་ལག་དང་ལྕགས་ཐམས་ཅད་ཀྱིས་བསྡམས་ནས་ཡར་ལངས་རྒྱུ་བོར་རྒྱུ་མེད། དེ་འདྲ་བྱས་ནས་མི་དེ་ཤི་ནས་ཤི་དགོས་བསམ་ན་དཀོན་མཆོག་སྣང་བ་མཐའ་ཡས་མཁྱེན། དེ་འདྲའི་ལོ་རྒྱུས་དེ་ཁྱེད་ཚོས་ཨིན་ཇི་པིག་ཅར་དེ་ར་བལྟས་ཡོད་རེད། ངས་ཨིན་ཇི་པིག་ཨི་ཇིབ་ཀྱི་བཙོན་ལ་བཏང་རྒྱུའི་ལོ་རྒྱུས་ཌོ་ཀུ་མེན་ཊི་ཅིག་དེ་འདི་ནང་དེ་ར་འདུག་དངོས་གནས་སེམས་འདར་འོང་གི་འདུག་དེ་ཚོ་དེ་ཡང་འདི་ཀུན་བཟང་བླ་མའི་ཞལ་ལུང་དང་འདི་མངོན་པ་མཛོད་ནང་ལ་མ་རག་ཡིན་ས་རེད། དེ་ཚོ་བཙོན་ཁང་ནང་ཅིག་ཡང་ནི་ཉལ་བའི་རྣམ་པ་ཅིག་ཁྲིད་དགོས་འདྲ་ཞིག་འདུག་སེམས་མི་བཟོད་པའི་སྡུག་བསྔལ་ཅིག་འདུག་འོ་དེ་བདུན་པ་རབ་ཏུ་གསལ་བ་ནི་ལྕགས་མཁྲིག་གི་ཁང་ཁྱིམ། ཁང་ཁྱིམ་ནང་དུ་ལས་མཁན་རྣམས་ཀྱིས་ལྕགས་ཀྱིས་སྲ་ཞིང་རྩེ་སོན་པ་མེ་འབར་བ་འོག་སྒོ་ནས་ཟེར། ད་ཡ་རྐུབ་ནས་ཡར་འཛུགས་ཤིང་ཟེར། ཕྲག་པ་དང་སྤྱི་བོ་ནས་ཐལ་མར་འབྱིན་ཅིང་ནང་ཁྲོལ་གློ་སྙིང་རྣམས་བྲེགས། གཞན་ཡང་ཟེར་འགྱུར་བྱེད་ཁར་ཟེར། འགྱུར་བྱེད་ཟེར་ན་ཁྲོ་ཆུ་ཟེར། ཁར་ལྡུད་ཁར་ལྡུག་ཟེར་ནས། ལྡུག་ཟེར་དུས་ད་ལྡུད་ཟེར། ད་དེ་ཁ་ནང་ལྡུག་ཟེར་ལ་བླུགས་ན་ཟེར། བླུགས་པའི་གི་ལུས་རྡུལ་དུ་རྡུལ་དུ་བུན་བུན་ཟེར། ལུས་རྡུལ་དུ་བུན་བུན་བསྲེགས་པ་སོགས་སོ། ད་དེ་ག་གོག་ད་ནང་བཞིན་དང་བསྲེགས་པ་སོགས་ཀྱི་སྡུག་བསྔལ་བཟོད་གླགས་མེད་པའོ། ད་བརྒྱད་པ་མནར་མེད་པ་ནི་ལྕགས་མཁྲིག་གི་མགལ་དུམ་རི་ཙམ་དེ་ནས་བསྐལ་པ་སྤུངས་པའི་གི་དབུས་སུ་དམྱལ་བའི་གི་སེམས་ཅན་གྲངས་མེད་པ་བཅོམ་ནས། སྟག་གཟིག་གི་འབུད་པ་ཟེར། ད་ཁྱེད་འབུད་པ་ཟེར་ཧ་གོ་གི་མི་རེད། ལོ་ཆུང་ང་ཚོ་སྔོན་མ་ནི་མང་པོ་མཐོང་བ་རེད། མགར་ཚོ་ནང་ལ་འབུད་པ་རྒྱག་རྒྱུ་ང་ཚོའི་པགས་པ་ནང་ཕུ་ཟུ་ཕུ་ཟུ་ཟེར་རྒྱག་རྒྱུ་ཅང་ད་དེང་སང་དེ་གློག་གི་འཕྲིན་དེ་གི་དེ་གི་པ་ཊན་ཟེར་ལ་ང་ཚོ་འགྲོ་དེ་གང་ད་གློག་གི་དེ་གི་གང་ཟེར་རང་འདྲ་འབུད་པ་རང་ནི་གཅིག་ཕུ་ཟེར་ལབ་ལུང་སྐོར་སྐོར་བཏང་ཤེས་འདུག་སྔོན་མ་ང་རང་ཚོ་ནི་དེ་ནས་དེ་ཡང་རྒྱག་ཤེས་མི་ཤེས། ཁ་ཤས་དེ་ལ་འབུད་པ་དེ་ལ་ཤིང་གཉིས་འདོན་ཞིག་ཡོད། ཁ་ཐུག་ཅིག་ཕེག་ཁ་ཤས་དེ་རླུང་མེད་མཁན་ཚོས་འབྲོག་པ་ཚོ་འདུག་ཕུ་ཕུ་ཕུ་ཟེར་རྒྱག་ད་དེ་ཚོ་འབུད་པ་ཟེར། ད་ཁྱེད་ཚོ་སྙིང་རྗེ་འདི་ཕྲུ་གུ་ཆུང་ང་ཚོ་ཅང་མཐོང་མྱོང་མེད་འགྲོ། འདི་ལོ་ཆུང་ང་ཚོ་རྒད་པོ་ཚོ་ཐམས་ཅད་མཐོང་རྒྱུ། ད་ང་ཚོ་མུ་གུམ་སྐར་མ་རོང་ཚོ་ལོ་རྒན་པོ་ཚོ་གི་མཐོང་མྱོང་། འབྲོག་པ་ཚོ་དེ་རྒྱག་སྟངས་ཁྱད་ཅིག་ལ་ཁྱེད་ཆུང་ཕུ་ཕུ་ཟེར་ལབ་ན་ཅོ་བ་མི་ཚུར་ཚུར་པར་དང་། ཨོ་དེ་ལ་འབུད་པ་ཟེར། ད་དེ་པགས་པོ་དེ་ཡང་དེ་ནས་སྟག་གི་པགས་པོ་དང་གཟིག་གི་པགས་པོ་འབུད་པ་དེ་འདྲ། དེ་ནས་གཟིག་གིས་འབུད་པའི་གི་ཨོ་སྒྲ་འབྲུག་ལྟར་སྒྲོགས་ཤིང་གཟིག་གིས་བུ་བུ་ཟེར་དེ་གང་འབྲུག་སྒྲ་ནང་བཞིན་རྒྱབ། མེ་ཆེ་བོ་ག་འདྲ་ཅིག་ལུང་པ་གང་འགྲོ་གི་མེ་ཆེ་བོ་ཟེར་བ། ཨོ་སྒྲོགས་ཤིང་མེ་དང་ལུས་གཉིས་སུ་མེད་པའི་གི་བསྲེགས་ཤིང་འོ་དོད་དྲག་པོའི་གི་སྒྲ་ཙམ་ལས་ལུས་ལྟར་མི་མངོན་པ་དང་། སྐབས་རེར་ཟེར་མེ་སྒོ་ཅུང་ཟད་རེ་ཕྱེ་བའི་གི་གྲོལ་བར་སེམས་པ་ན་གཤིན་རྗེ་གི་སྐྱེ་བོ་རྣམས་ཀྱི་གི་ཐོ་བའི་གི་བརྡུང་བ་སོགས་ལས་སྣ་ཚོགས་པ་དང་། ལྷག་པར་ལྕགས་མཁྲིག་གི་ཐག་པ་ལེབ་ལེབ་མོས་ཟེར་མགོ་མཇུག་མེད་པར་དཀྲིས་ཤིང་ལྕགས་ལེབ་ལེབ་ཀྱི་དེ་ནས་དཀྲིས་ནས་ང་རང་ཚོ་ཨོ་ཡ་མར་ཐག་དཀྲི་མཁན་ནང་བཞིན་དཀྲིས་ནས། ད་མར་ཐག་ཟེར་ནས་ཧ་གོ་མི་རེད། ཡང་ང་ཚོ་ཡ་གི་ཡང་རིགས་ཚོ་ལ་སྔོན་མ་མར་ཁུ་བཙིར་མཁན་ད་དེང་སང་མི་འདུག་ཟེར་ར། ཐམས་ཅད་ཁོ་ཆ་ལ་བཙིར་མཁན་ཚོ་ན་ནི་ད་དེང་སང་ཡང་རིགས་ཁོ་རང་ལ་མར་ཁུ་བཙིར་མཁན་གྱི་མི་སེམས་སྐྱ་བྱས་ནས། སྔོན་མ་ཡིན་ན་མར་ཐག་ཟེར་ཡུངས་དཀར་འཐག་དེ་ནས་བརྡུང་བཙོས། དེ་ནས་ཕ་གི་སྒྱེའུ་ནང་བླུགས། དེ་ནས་མར་སྒྱེ་ནང་དེ་ནས་ཐག་པ་མགོ་ནས་ཤུགས་ཏུ་བསྡམས། དེ་ནས་ཏག་ཏག་བཟོས། དེ་ཡི་མགོ་ལ་རྡོ་མནན། དེ་ནས་མར་བརྡུང་མནན། དེ་ནས་སྣུམ་ཚར་ཚར་ཐོན། འོ་ད་དེ་ནང་བཞིན་དཀྲིས་ཟེར་མཁན་དེ་འདྲ་ཟེར། ད་མགོ་ནས་ཤུགས་ཏུ་བར་ལྕགས་ལེབ་ལེབ་ཀྱིས་དཀྲིས་ནས། དེ་ནས་བཅིངས་ཤིང་ཟེར། ཁྲོ་ཆུ་ཁར་ལྡུད་པ་སོགས། ཁ་ནང་ལྡུད་པ་ཁར་བླུགས་ཟེར་རེད། ཁར་ལྡུད་ཟེར་གི་འདུག་དེ་ཡ་གི་ཁར་ལྡུག་ཟེར་ལབ། འདི་ལྡུག་འདི་མིན་འགྲོ་བསམ་འདུག་ལྡུད་ཡིན་འགྲོ་བསམ། ལྡུད་ཟེར་ན་ཁ་ནང་བླུགས་པའི་དོན། ཁ་མིན་པ་ཟེར་ཇ་ལྡུད་ལྟར་ཟེར་ལ། ཇ་ལྡུད་ཟེར་ན་ཁ་བླུགས་ཟེར། འདི་ཁར་ལྡུག་ཟེར་བྲིས་འདུག་འདི་ཅི་ད་འདི་སོག་པོ་ཟེར། ཡ་འདི་སོ་ཤུ་ད་ཡིན་གོ་ད་ཡིན་ལབ་སོང་། ཡིག་ཡིན་གྲངས་དང་པོ་ལ་ལྡུག་ཟེར་གྱི་འདུག་འདི་ལྡུད་ཡིན་འགྲོ་བསམ། ད་ཡིན་ན་དག་ཡིག་ལྟ་རོགས་བྱེད་མཁན་ཚོ། གཅིག་བྱས་ན་ལྡུག་ཟེར་མཁན་དེ་ཡང་གཅིག་པ་ཡིན་འགྲོ་གོ་དོན། མར་ད་ལྡུད་ཟེར་མཁན་དེ་རེད། ཁ་ནང་ལྡུད་ཟེར་ན་ཁ་ནང་བླུགས་པའི་དོན་རེད། ལྡུད་པ་སོགས་སྡུག་བསྔལ་དེ་ལྷག་མནར་ཐབས་མེད་པས་ན་མནར་མེད་པའོ། དེ་དག་གི་ཚེ་ཚད་ནི་མཛོད་ལས་ཟེར། ཡང་སོས་ལ་སོགས་དྲུག་རིམ་བཞིན། དྲུག་རིམ་བཞིན་ཟེར། མདོ་ལས་ཚེ་དང་ཉིན་ཞག་མཉམ་ཟེར། འོག་མ་རྣམས་ནི་བདུན་འགྱུར་རོ། ཞེས་གསུངས་སོ་ཟེར། ད་འདི་ཚོ་ལ་ཅིག་སྐད་ཆ་བཤད་དེ་ན་མང་པོ་འགོར་འགྲོ་ས་རེད་ཡ། ད་དེ་རིང་ཐུར་བཞག་བྱས་ན་དགའ་ས་རེད་བ། ད་དེ་མ་རྒྱབ་མ་ཚར་མ་སོང་། དེ་ནས་དེ་འདྲ་བྱས་ཤིང་། ད་འདི་ཚེ་ཚད་ཀྱི་ཟེར་ན་ཡང་སོས་ལ་སོགས་པའི་གི་དྲུག་རིམ་བཞིན་མདོ་ལས་ཚེ་དང་ཉིན་ཞག་མཉམ་ཟེར་མཁན་འདི་དེ་སྐད་ཆ་བཤད་མཁན་ཡིན་ན་ཡང་ཏོག་ཙམ་ཅིག་མངོན་པ་མཛོད་ནང་འགྲོ་དགོས་ཀྱི་འདྲ་ཡོད་རེད། མངོན་པ་མཛོད་ནང་ལ་ང་རང་ཚོ་གི་མིའི་ལོ་50་ཐམ་པ་དེ། ཨོ་ཡ་དེ་ནས་གང་ཟེར་འདོད་ལྷ་རིགས་དྲུག་གི། ཨོ་ཡ་དེ་ནས་གི་ནང་ལ་ཞག་གཅིག་དེའི་ཞག་30་ལ་ཟླ་བ་གཅིག་ཟླ་བ་12་ལ་ལོ་12། ལོ་གཅིག་དེའི་ལོ་500། དེ་ནས་ཁར་ཁར་ཨོ་ཡ་བརྒྱ་བྱིན་བདེ་གཤེགས་ཀྱི་ཞག་གཅིག་རེད། ཨོ་དེའི་ཞག་གཅིག་དེ་དེ་ནས་ཡང་ཉི་མ་30་ལ་ཟླ་བ་གཅིག་ཟླ་བ་12་ལ་ལོ་གཅིག་དེའི་དེ་ནས་ལོ་500་ཐམ་པ་ལ་དམྱལ་བ་ཡང་སོས་ཀྱི་ཞག་པོ་གཅིག་རེད་ཟེར། ད་འདི་མངོན་པ་མཛོད་ནང་དེ་འདྲ་གསུངས་བཞག་ཡོད། ལྷག་པར་དུ་ཁྱེད་རང་ཚོ་རྒྱས་པ་ཞིག་བལྟས་སོང་ན་ཡིད་བཞིན་མཛོད་ནང་གསལ་ལ་དེ་ལོ་ཡི་རིམ་པ་ཐམས་ཅད་ན་རེད་ཟེར། དེ་ནས་ཡང་སོས་ཀྱི་ཞག་པོ་གཅིག་ལ་ང་རང་ཚོ་ལོ་སྟོང་ཕྲག་མང་པོ་ཞིག་རེད། དེ་ ཞག་གི་ཞག་པོ་མ་རེད། ད་ཡང་སོས་ཀྱི་ཞག་པོ་གཅིག་ལ་ང་རང་ཚོ་ལོ་དེ་འདྲ་གི་དེ་ནི་དམྱལ་བ་ཡང་སོས་ཀྱི་དེ་ལོ་ཚེ་ལོ་500་བར་དུ་བསྡད་དགོས་ཟེར། ད་དེ་ནི་དེ་ན་ད་ཡང་སོས་ལས་དེ་ནི་ཀར་ཀ་ར་ང་ཚོ་ཡིན་ན། ཐིག་ནག་ཐིག་ནག་ལ་དེ་ནས་དེའི་གི་དེ་བདུན་འགྱུར་གྱི་ལོ་བྱས། ཐིག་ནག་ལས་དེ་ནས་ཀར་པ་ངུ་འབོད་དེ་ནས་ལོ་དུས་དེ་འདྲ་དེ་འདྲ་ལ་དེ་དམྱལ་བ་གཅིག་གི་སྐྱེས་སོང་ཕལ་ཆེར་ང་ཚོ་ཐར་པའི་གི་དུས་མེད་མཁན་འདྲ་ཆགས་འགྲོ་ས་རེད། འོ་ད་དེ་ཚོ་ཐམས་ཅད་ནི་མདོ་ཡི་དགོངས་པ་རེད། སངས་རྒྱས་དགོངས་པ་རེད། ཁྱེད་རང་ཚོ་གཟིགས་བསམ་ན་ཡིད་བཞིན་མཛོད་ཀྱི་ནང་ལ་ཡོད་ས་ཡོད། མངོན་པ་མཛོད་ལ་གཟིགས། ད་མངོན་པ་སེམས་དང་ང་ཚོ་དེ་འདྲ་ཁྲིད་བཞིན་པ་རེད། དེ་ཚོ་ནང་ཡོད་ཀྱི་རེད། དེ་ཡིན་དུས་དེ་འདྲ་ཟེར་རོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས།